དེ་གི་དེ་རིང་ཕྱི་དྲོ་གི་འཆད་ཁྲིད་ཡིན་ན་མཁན་པོ་རབ་ལྡན་ལགས་རེད། ཁོང་ཡིན་ན་གསེར་ཐང་བླ་རུང་ལྔ་རིག་ནང་བསྟན་སློབ་གླིང་གི་མཁན་པོ་དང་། སྤྱིར་བཏང་གི་བོད་ཀྱི་བཅུ་ཕྲག་རིག་པའི་གནས་ལ་མཁྱེན་རྒྱ་ཡངས་པ་མ་ཟད་ཀྱི་ཁྱད་པར་དུ་ཅིག་རྩོད་པ་ར་དེ་ནས་ཅིག་སྟོན་པ་ཚད་གྲུབ་ཀྱི་ཕྱོགས་ནས་ཁྱད་ཆོས་འབུར་དུ་དོད་པ་ཡོད་ནི་གི་དེ་མོ་གི་མཁས་དབང་ཆེན་པོ་རེད། དེས་ན་དེ་རིང་འདི་ནས་ཁ་བྱང་ང་ནང་ཆོས་དང་འབྲེལ་བའི་བཀའ་སློབ་ཟེར་རྒྱུ་ཁོང་གི་དེ་གི་བཀའ་སློབ་གནང་རྒྱུ་རེད། སྤྱིར་བཏང་གི་ད་ནང་ཆོས་ནི་འུ་ཚོའི་བོད་ཀྱི་མི་རིགས་ཀྱི་ད་རིག་གནས་ཀྱི་མ་ལག་གལ་ཆེན་ཟིག་ག་ཆགས་ཡོད་ནི་གི་མི་ཚད་གི་ཁ་སང་དེ་རིང་ཅིག་སྤྱི་ཚོགས་ཀྱི་ཐོག་ནས་ད་ཅིག་སེམས་ཁྲལ་ར་ཅིག་གནོན་ཤུགས་ལ་སོགས་པ་གི་མྱི་ཚང་མ་གི་ཅིག་བདེ་སྐྱིད་ད་ཅིག་ད་འབུར་འཇོམས་བྱེད་དགོས་ནོ་སྐབས་འདི་མོ་ཟིག་ག་ད། ལྷག་ཏུ་དེ་གི་ད་ནང་ཆོས་གི་ཅིག་བཀའ་སློབ་ད་ནང་ཆོས་གི་དེ་གི་རིག་གནས་འདི་ཞིག་གི་གལ་ཆེ་ནི་དོན་སྙིང་ལྡན་ནི་འདི་མོ་ཟིག་གི་ལོག་གོ་ནོ་རྒྱུ་མཚན་གི། ད་ངི་ཆོ་གི་ཅིག་འདི་མོ་གི་བསམ་པའི་ལོངས་སྤྱོད་དྲ་བསམ་པའི་ཅིག་གཟེབ་མཆོག་འདི་མོ་རྨད་དུ་བྱུང་བ་རེ་གོ་སྐབས་ཡོད་རྒྱུ་ཞིག་གི་དགའ་སྤྲོ་དང་ལྡན་པ་རེད། དེ་གི་བསམ་ནས་མཁན་པོ་རབ་ལྡན་ལགས་ཀྱིས་འུ་ཆོ་ལ་ནང་ཆོས་དང་འབྲེལ་བའི་བཀའ་སློབ་ཞེས་པའི་འཆད་ཁྲིད་ཀྱི་འགོ་འཛུགས་རྒྱུ་རེད། ཚང་མས་དགའ་བསུ་གནང་རོགས། ཐོག་མར་ཕྱོགས་སོ་སོ་ནས་ཕེབས་པའི་དེ་ནས་ད་སློབ་མ་རྣམ་པ་ལ་ངས་དགོང་མོའི་ཆ་འདིར་དེ་ནས་ད་འཚམས་འདྲི་དང་དེ་ནས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་ཚོགས་འདུ་འདིའི་ཟེར་གོ་ནས་ནི་འདྲ། དེ་ནས་མཐོ་སྒང་གི་དར་སྐུད་ཟེར་གོ་རྒྱུ་འདིའི་བགྲོ་གླེང་འདིའི་དེ་ནས་ད་མགོ་མཇུག་བར་གསུམ་དུ་དེ་ནས་ད་བརྩེ་གཟིགས་བྱམས་སྐྱོང་མཛད་པའི་མཁན་ཆེན་དམ་པ་བསོད་དར་རྒྱས་མཆོག་ལ་གུས་འདུད་དང་བཅས་ཏེ་སེམས་གཏིང་ནས་ཐུགས་རྗེ་བླ་ལྷག་ཏུ་ཆེ་ཞུ་བ་ཡིན། གཤམ་ནས་ནི་ངས་དེ་གི་རྣམ་པ་ལྷན་རྒྱས་ལ་དེ་རིང་ད་ནང་ཆོས་ཀྱི་སྐོར་ནས་ཁ་བརྡ་ཟེར་གོ་ནས་ནི་འདྲ། ད་མདོ་དེ་ཕྱོགས་ནས་དེ་ནས་ཁ་བརྡ་ཉུང་ཙམ་ཞིག་བྱེད་རྒྱུ་ཡིན། དེས་ན་དེ་ནས་ད་སྤྱིར་ཡིན་ན་ཁ་རྩང་ངས་རྣམ་པ་ལྷན་རྒྱས་ལ་ཁ་བརྡ་ཡེད་རྒྱུ་འདི་ཅིག་ཐར་བའི་ངོ་བོ་ཐར་ལམ་རིགས་པས་སྒྲུབ་ཚུལ་གྱི་ཐོག་ནས་ཁ་བརྡ་ཟིག་བྱས་ན་འདོད་ནས་འདི་ད། ཡིན་ནའང་རྣམ་པ་སོ་སོ་དེ་ནས་ད་སློབ་གྲྭའི་དེ་མོ་ར་བ་ནས་འཚར་ལོངས་བྱུང་བ་ཡིན་པའི་སྟབས་ཀྱིས་དེ་ནས་ད་ནང་ཆོས་ཀྱི་རྒྱུན་ཤེས་ཡང་དེ་ནས་ད་ཧ་ཅང་དེ་ནས་ཚད་མཐོན་པོའི་སྒང་སླེབས་མེད་ནི་དེ་མོ་ཟིག་རེད། དེ་ཡིན་དང་དུས་དེ་ངས་ཁ་བྱང་འདི་དང་འབྲེལ་བའི་སྒོ་ནས་གཏམ་བཤད་ཟིག་བརྒྱབ་ན་རྣམ་པ་ཚོ་ལའང་དེ་ནས་བློ་སྐྱེད་ཡོད་རྒྱུ་མེད་རྒྱུ་དེ་ཙམ་ཟིག་ཡིན་རྒྱུ་རེད་བསམ། དེའི་རྒྱུ་མཚན་གྱིས་ན་དེ་ནས་ད་དེ་རིང་ངས་དེ་གི་རྣམ་པ་ཚོ་ལ་བཤད་རྒྱུ་བོ་འདི། ཐར་ལམ་རིགས་པས་སྒྲུབ་ཚུལ་ཟེར་རྒྱུ་བོ་འདི་མིན་ནས་དེ་ནས་ད་སེམས་དེ་ནས་རྣམ་ཤེས་ཀྱི་ངོ་བོ་དང་དེའི་གྲུབ་ཚུལ་ཟེར་གི་འདུག་རྒྱུ་བོ་ད་འདི་མོ་ཟིག་གི་ཐོག་ནས་ངས་རྣམ་པ་ཚང་མ་ལ་དེ་ནས་ད་དེ་རིང་འདི་སྒང་ནས་ཁ་བརྡ་ཟིག་བྱས་ན་འདོད་གི་ཡོད། འདི་རྒྱུ་མཚན་ཆི་ག་རེད། རྣམ་ཤེས་ཀྱི་ངོ་བོ་དང་རྣམ་ཤེས་ཀྱི་གྲུབ་ཚུལ་ཟེར་གི་འདུག་རྒྱུ་བོ་འདིའི་ཐོག་ནས་གླེང་དགོས་རྒྱུ་གི་རྒྱུ་མཚན་འདི་ཆི་ཟིག་རེད་ཟེར་ཁྱེར་སོང་ནི་ན་ད། སྤྱིར་བཏང་དུ་ནི་ད་ནང་ཆོས་ཀྱི་ད་རྩ་བའི་གནད་འགག་འདི་ནི་ད་སེམས་སམ་རྣམ་ཤེས་ཀྱི་ངོ་བོ་འཇོག་སྟངས་དང་། དེའི་རྫས་རྒྱུན་གྲུབ་སྟངས་དེ་ལ་དེ་ནི་ད་ཧ་ཅང་གི་འབྲེལ་བ་དམ་པོ་ཆེ་བོ་ནི་དེ་མོ་གི་དེ་ནི་ད་འདི་གལ་ཆེན་གི་དེ་ནི་དེ་གནས་ཟིག་རེད། དེའི་རྒྱུ་མཚན་གྱིས་ན་ངས་རྣམ་པ་ཚོ་ལ་དེ་ནི་ད་རྣམ་ཤེས་ཀྱི་ངོ་བོ་དང་དེའི་གྲུབ་ཚུལ་ཟེར་གི་འདུག་རྒྱུ་བོ་འདུག་ད། ཁ་བྱང་ང་དེ་མོ་ཟེར་གྱི་བགྲོ་གླེང་ཟིག་བྱས་ན་འདོད་ཁོ་ནི་ཡིན། ད་འདིའི་བཤད་ཡོང་དུས་རྣམ་པ་ཚོའི་ཡིད་ངོ་ལའང་དེ་ནི་རང་རྣམ་ཤེས་ཟེར་བཞག་ནས་ན། རྣམ་པ་ཚོའི་ཡིད་ངོར་ན་གཅིག་བྱས་ན་ཡིག་འབྲུ་གཉིས་ཙམ་ཟིག་མ་གཏོགས་ཅི་ཡང་འཆར་རྒྱུ་མེད་ཤས་ཆེ་རེད་ཡ། འོ་དེ་ནི་གཅིག་བྱས་ན་ཁྱེད་རྣམ་པ་ལ་ཅང་ཁེ་རེ་ཤེས་རབ་ཞན་སོང་ནི་ཟིག་ད་རིག་པ་རྟུལ་སོང་ནི་ཟིག་གི་རྐྱེན་གྱིས་ཅང་མ་རེད། ཁྱེད་རྣམ་པ་དེ་ནི་ད་ལྷག་ཏུ་དེ་ནི་ད་རྒྱུན་པར་དེ་ནི་ད་སློབ་གྲྭའི་དེ་ནི་ར་བ་ལས་ནར་སོན་པ་དང་། དེ་ནི་རྒྱུན་དུ་ཁྱེད་རྣམ་པས་དེ་ནི་ད་དཔེ་ཀློག་བྱེད་དགོས་ཀྱི་དཔེ་ཆ་དེ་ཚོ། རྣམ་ཤེས་དང་དེ་ནི་དེ་འབྲེལ་བ་ཡོད་ནི། རྣམ་ཤེས་ཀྱི་ངོ་བོ་འཇོག་སྟངས་དང་བྱེད་ལས་དང་རྫས་རྒྱུན་དང་འདིའི་དེ་ནི་ད་དབྱེ་བ་འདི་ཚོ་བཤད་ཡོད་སྲིད། དེ་ནི་ད་རིག་གཞུང་ཞིག་ཏུ་ཆགས་ཡོད་ནི་མ་རེད། དེའི་སྟབས་ཀྱིས་རྣམ་པ་ཚོ་ལའང་དེ་ནི་ད་རྣམ་ཤེས་ཀྱི་ཟེར་ཁྱེར་ཡོང་དུས་ད་འདིའི་ཐོག་གི་དེ་ནི་ད་རྒྱུན་ཤེས་འདྲ་འདྲ་བོ་ཕྲ་མོ་ཟིག་དེ་ནི་ད་ལོག་བསྡད་ཡོད་ནི་རེད། དེ་མོ་རེད། སྤྱིར་བཏང་མི་སུ་དང་སུ་ཡིན་ན་རེད་ནི་འདྲ་འདྲ་ཡིན་ནི་རེད་ད། རང་ཉིད་ལ་དེ་ནི་ད་ཅིག་འབྲེལ་འདྲིས་མེད་པའི་དེ་ནི་ད་དེ་མོ་གི་དཀའ་གནད་ཡིན་ན་ར་འདྲ། མ་ཡིན་པའི་དེ་ནི་ད་ཅིག་རང་གི་དེ་ནི་ད་དཔྱད་པ་སྔོན་དུ་སོང་མེད་སའི་དེ་མོ་གི་དཀའ་གནད་ཟིག་ག་ཐུག་དུས་ལམ་སང་ལམ་སང་གནད་འགག་དེ་ཚོ་དེ་ནི་དེ་འདི་རེད་ད་འདི་མ་རེད་ཅེས་ཁ་མཚམས་གཅོད་མི་ཐུབ་རྒྱུ་བོ་དེ་ཀུན་པོ་གཅིག་མཚུངས་ཉིད་དུ་ཆགས་བསྡད་ཡོད་ནི་རེད། མྱི་ཀུན་པོ་དེ་ནི་ད་གཅིག་མཚུངས་ཡིན་ནི་རེད། རེད་དེ་ཡིན་ན་ཡང་དེ་རིང་ཁ་རྩང་ཅིག་གི་བོད་ཀྱི་དེ་ནི་ད་ན་གཞོན་ཤེས་ཡོན་པའི་སྡེ་ཁག་འདི་མོ་ཟིག་ག་མཚོན་ཁྱེར་དང་ཅི་མཚོན་ན་དེ་ནི་ད་དཀའ་གནད་གང་ཞིག་དང་དེ་ནི་ད་ཐུགས་རྗེ་ཅན་ཟིག་ཡིན་ནའང་རང་ཉིད་ཀྱི་སྔོན་ཆད་ཀྱི་དེ་ནི་ད་ཅིག་དཔྱད་པ་ཟེར་དགོས་ནི་ཡིན་ན་འདྲ། དེའི་ཕྱོགས་ཀྱི་དེ་ནི་དེ་འབྲེལ་འདྲིས་ཀྱི་སྦྱང་བ་དེ་ཚོ་སྔོན་དུ་སོང་མེད་རྒྱུ་ཅན་ཟིག་ཡིན་ནའང་རང་ཉིད་ཀྱི་ཡིད་ངོར་མ་འཆར་བ་ཙམ་ཟིག་ད་རང་ཉིད་ཀྱི་དེ་ནི་ད་བློ་ཡུལ་ར་དེ་ནི་དེ་མ་འཆར་བ་ཙམ་ཟིག་རྒྱུ་མཚན་འདི་ཤེས་ད་དེ་འོ་ད་གཅིག་རེད་བདག་གི། གཉིས་རེད་བདག་གི། གཅིག་ཟིག་མ་ཟིག་ཁས་མི་ལེན། གཉིས་ཟིག་མ་ཟིག་ཁས་མི་ལེན། དེ་མོ་ཟིག་ད་ཆི་ཟེར་རུང་དེ་རིང་ཁ་སང་དེ་མོ་གི་དེ་ནས་ད་དེ་རིང་ཁ་སང་དེ་མོ་གི་ཕྱོགས་གཉིས་སུ་འགྱོ་གོ་ནི་དེ་མོ་གི་སྒང་འདྲ་འདྲ་ཟིག་ག་ཐོན་འདུག་ནི་ད། འདི་དཔེར་བཏང་ན་མཁས་བླུན་དགེ་འདུན་ཆོས་འཕེལ་གིས་འདི་མོ་ཟིག་གསུངས་ཡོད་མོ། རང་རེའི་མི་རིགས་འདི་རྩད་གཅོད་པ་ལས་དགག་པ་རྒྱག་རྒྱུར་དགའ་ཟེར། འདི་མོ་ཟིག་གསུངས་ཡོད་ནི་རེད། ད་ངོ་མ་ངོ་མ་བཤད་ཡོང་ནི་ན་ད་ཁོང་གི་གསུང་འདི་ཚོ་གདམས་ངག་མཚང་ཐོག་ཏུ་རྒོལ་བ་ཟིག་རེད། དེ་རིང་ཁ་སང་གི་མི་ཆ་ག་ནི་འདི་ཕྱོགས་ག་དེ་ནས་ད་རྩད་གཅོད་རྒྱུ་ལས་དགག་པ་རྒྱག་རྒྱུ་ལ་ཧ་ཅང་དགའ་མོ་ཟིག་རེད་ད་འོ་གི་བསམ་འདི་ཁྱེར་རུང་ཡིན། དེ་མོ་གི་དེ་ནས་ད་ང་རང་གི་རང་གི་སེམས་ན་ཡིན་ན་འོ་ད་ཁོ་མཁས་དབང་དགེ་འདུན་ཆོས་འཕེལ་གི་གསུང་རྒྱུ་འདི་ངོ་མ་བདེན་ཟིག་བསམ་གྱི་འདི་མོ་གི་དེ་ནས་ད་ཚོར་སྣང་ཟིག་ཡོང་གི་ཡོད། རྒྱུ་མཚན་དེ་མོ་ཟིག་གི་ན་ད་ཐུག་དོ་ནི་རྒྱུ་མཚན་གི་ན་འུ་ཅག་གི་བོད་རང་གི་ཕ་ས་འདི་ནས། ཤེས་ཡོན་པའི་སྡེ་ཁག་དང་སློབ་གྲྭའི་ཁོངས་ནས་འཚར་ལོངས་བྱུང་བ་དང་དགོན་པའི་ཕྱོགས་ནས་འཚར་ལོངས་བྱུང་བའི་ད་འདི་མོ་གི་དེ་ནས་ད་དགེ་རྒན་རྣམ་པ་དང་བླ་མ་དགེ་བའི་བཤེས་གཉེན་རྣམ་པ་མཉམ་གཅིག་ཏུ་འཛོམས་ནས་མི་དང་མི་ངོ་གཏུགས་ཏེ་རིག་པ་དང་རིག་པ་དེ་ནས་ད་བསྒྲིམས་ཏེ། རྣམ་རིག་བསྒྲིམས་ནས་ཤེས་རབ་བསྐྱེད་དེ་ཆི་ཟེར་རུང་ཕན་ཚུན་བགྲོ་གླེང་བྱེད་རྒྱུའི་གོ་སྐབས་གཅིག་ཀྱང་འུ་ཅག་གི་བོད་རང་གི་ཕ་ས་འདི་ནས་ཆོས་རིག་དང་དེ་ནས་ད་ཚན་རིག་བར་གྱི་བགྲོ་གླེང་ཕར་ཞོག་སྤྱིར་བཏང་གི་དེ་ནས་ད་བགྲོ་གླེང་ཟིག་འུ་ཅག་ད་དུང་ཡིན་ན་ར་ཚུགས་ཐུབ་ཡོད་ནི་མ་རེད། འདི་ང་ཚོ་མཚོན་ན་ངོ་མས་བཤད་སོང་ན་ནི་ང་ཚོའི་མི་རིགས་འདི་མཚོན་ན་ཧ་ཅང་གི་དེ་ནས་ད་གྱོང་གུད་ཟིག་གི་གནས་སུ་རེད་བསམ་གྱི་རང་ཉིད་ལ་དེ་མོ་གི་ཚོར་སྣང་ཡོད། གང་ལྟར་ན་འུ་ཅག་གིས་དགག་པ་རྒྱག་ན་ར་ཆོག་གི། དཔྱད་པ་བཏང་ན་ར་ཆོག་གི། མི་དང་མི་ངོ་གཏུགས་ནས་རིག་པ་དང་རིག་པ་རྒྱ་བསྐྱེད་དེ་ཁྱེད་རང་འུ་ཅག་གིས་བགྲོ་གླེང་བྱེད་པ་ཅིག་ཅན་ཟིག་ཡིན་ན་རང་གཞན་གཉིས་ཀ་ལ་དེ་ནས་ད་ཕན་ཁེ་ཡོད་ནི་རེད། དགག་སྒྲུབ་གང་ཟིག་ཡིན་གྱི་ཆ་མཚོན་ན་དགག་སྒྲུབ་ཀྱི་སྙིང་བོ་འདི་དགག་སྒྲུབ་ཀྱི་མཇུག་འབྲས་འདི་ཆི་ཟིག་ཡོད་གི། ཁེ་ཕན་ཆི་ཟིག་ཡོད་གི། ཕན་གནོད་ཆི་ཟིག་ཡོད་གི། འདི་ཕྱོགས་ལ་བསམ་བློ་བཏང་ངས་དགག་སྒྲུབ་བརྒྱབ་ན་དགག་སྒྲུབ་ཀྱི་མཇུག་འབྲས་ཡོད་འདྲ་མ་གཏོགས་དེ་རང་ང་མ་ཡིན་པར། ད་ཅིག་མྱི་ཟིག་རང་གིས་ཅིག་དེ་ནས་ད་ཚད་བརྩི་གི་ཡོད་ནི་འདྲ་འདྲ། སྐྱོག་ལོག་བྱ་གི་ཡོད་ནི་འདྲ་འདྲ། རིག་པ་དེ་ཚོ་སྐྱོག་ད་ཆི་ཟེར་རུང་རང་གིས་དེ་ནས་ད་ཐོད་གཏུགས་ནས་སྐད་ཆ་བཤད་གོ་ནི་འདྲ་འདྲ། འདི་མོ་ཡེད་རྒྱུ་བོ་འདི་སྤྱིར་བཏང་བགྲོ་གླེང་གི་རྣམ་གཞག་མ་ཆགས་པ་དང་ཤེས་རིག་གི་དེ་ནས་ད་ད་རུང་ནར་མ་སོན་པའི་རྟགས་ཀྱིས་དེ་ནས་ད་འདི་མོ་ཟིག་ག་ཆགས་བསྡད་ནི་རེད། དེ་མོ་ཟིག་ཡིན་པའི་སྟབས་ཀྱིས་འོ་དེ་ནས་ད་ངས་དེ་རིང་འདིའི་སྒང་ནས་འུ་ཅག་གི་དེ་ནས་ད་རྣམ་ཤེས་ཀྱི་ངོ་བོ་དང་རྫས་རྒྱུན་འཇོག་སྟངས་འདི། བཤད་གཏོང་དུས་དེ་འུ་ཅག་གིས་འདིའི་སྒང་ནས་འུ་ཅག་གིས་དེ་རིང་དད་པ་གཙོ་བོ་ཡེད་རྒྱུ་མ་རེད། བྱང་ཆུབ་ཀྱི་སེམས་གཙོ་བོ་ཡེད་རྒྱུ་མིན། སྙིང་རྗེ་གཙོ་བོ་ཡེད་རྒྱུ་མིན། གང་ལྟར་ན་རྒྱུ་མཚན་དང་གཏན་ཚིགས་ཀྱིས་དྲངས་པའི་ཤེས་རབ་ཀྱི་རྗེས་སུ་འབྲངས་ཏེ་ཁྱེད་རང་ཡང་དག་པའི་གནས་ལུགས་འཚོལ་རྒྱུ་བོ་འདི་དེ་རིང་གི་འུ་ཅག་གི་བགྲོ་གླེང་གི་དོན་སྙིང་ཟེར་དགོས་ནི་ཡིན་ན་འདྲ། ལྟ་བ་ཟེར་དགོས་ནི་ཡིན་ན་འདྲ། འོ་དེ་དེ་མོ་ཟིག་གི་སྒང་ནས་གླེང་རྒྱུ་ཡིན། རྣམ་པ་ཚང་མ་ལ་གཞུག་ནས་ཡིན་ན་ར་རྣམ་པ་ཚང་མ་ལ་བགྲོ་གླེང་གི་མཇུག་རྫོགས་མ་ཐག་ཏུ་རྣམ་པ་ཚང་མ་ལ་དྲི་བ་ཆི་ཟིག་ཡོད་ན་འདྲ། གང་ལྟར་དེ་ནས་དེ་ཆོས་རིག་དང་ཚན་རིག་བར་གྱི་དྲི་བ་ཡིན་ན་ར་འདྲ། འོ་མ་ཡིན་པར་དེ་ནས་ཚེ་སྔ་ཕྱིའི་བར་གྱི་འབྲེལ་བ་ཡིན་ན་ར་འདྲ། ལས་རྒྱུ་འབྲས་བར་གྱི་དེ་ནས་དེ་དོགས་པ་ཡིན་ན་ར་འདྲ། གང་ལྟར་རྣམ་པ་ཚོ་དོགས་པ་ཡོད་ན་ལམ་སང་ཤོད་དང་། དེ་ནས་ད་རང་ཉིད་ཀྱིས་ཤེས་ན་ཐད་ཀར་དུ་ཁྱེད་རྣམ་པ་ལ་ལན་རྒྱག་རྒྱུ་ཡིན། མ་ཤེས་ཀྱི་ཅན་ཟིག་ཡིན་ན་འོ་ད་རང་གིས་མི་ཤེས་གི་ཟེར་དེ་ཆི་ཟེར་རུང་ངས་དེ་ནས་ད་རྣམ་པ་ཚང་མ་ལ་དགོངས་དག་ཞུ་རྒྱུ་བོ་འདི་མོ་གི་དེ་ནས་ད་འཆར་གཞི་གི་འོག་ནས་ངས་དེ་རིང་འདི་ནས་ད་བགྲོ་གླེང་འདི་བྱེད་གི་ཡོད་ནི་ཡིན། དེ་སོང་དུས་རྣམ་པ་ཚང་མ་གིས་དེ་ནས་ད་དེ་ལུགས་དེ་ནས་ད་ཐུགས་ལ་འཇགས་རྒྱུ་བོ་དེ་ནི་ཧ་ཅང་གལ་ཆེ་པོ་ཟིག་རེད། སྤྱིར་བཏང་དེ་ནས་ད་རྣམ་ཤེས་ཟེར་གི་འདུག་རྒྱུ་དེ་ད་ཅིག་ཀུན་སྤྱོད་དང་ཆོས་ཉམས་ལེན་དང་བདེ་སྡུག་བླང་དོར་བྱེད་པའི་ཐབས་ལམ། མི་ཚེའི་རིན་ཐང་། འཚོ་གནས་ཀྱི་སྙིང་བོ། ད་གང་དང་གང་ཟིག་ཡིན་གྱི་ཅན་ཟིག་སོང་ན་རྣམ་ཤེས་ཀྱི་ངོ་བོ་འདི་ཡག་པ་ཟིག་ངོས་མ་ཟིན་ན། རྩ་བ་ཉིད་ནས་དེ་ནས་ད་ཡག་པོ་ཟིག་ཧ་གོ་དོ་ནི་མ་རེད། ངོ་མ་བཤད་ན། བགྲོ་གླེང་གང་ཟིག་ཡིན་ན་ཁྱོད་ཚེ་སྔ་ཕྱི་མེད་ཟེར་བསམ་ན་ར། ཁྱོད་རྣམ་ཤེས་ཀྱི་ངོ་བོ་ཟེར་འདུག་རྒྱུ་དེ་འཇོག་མ་ཤེས་ན་ཚེ་སྔ་ཕྱི་མེད་ཟེར་ན་ར་ཁྱོད་ཟེར་ཤེས་ནི་མ་རེད། ཡོད་ད་ག་བ་ཟེར་ཤེས་རེད། འོ་དེ་རེད། ཚེ་སྔ་ཕྱི་ཡོད་ཟེར་དགོས་ན་ར་རྣམ་ཤེས་ཤེས་དགོས་ད་དགོས་རེད། རྣམ་ཤེས་ཟེར་གི་འདུག་རྒྱུ་དེ་གང་འདྲ་ཟིག་ག་ཡོང་གོ། ཅི་མོ་ཟིག་ག་ཡེད་གོ། དེ་མོ་ཟིག་ཡིན་པའི་རྒྱུ་མཚན་གྱིས་སྟོན་པ་ཐུགས་རྗེ་ཅན་གྱིས་ལོ་2500་ལྷག་གི་ཡར་སྔོན་ནས་རྣམ་ཤེས་ཀྱི་ངོ་བོ་ཟེར་གི་འདུག་རྒྱུ་འདི་དང་རྣམ་ཤེས་ཀྱི་རྫས་རྒྱུན་ཟེར་གི་འདུག་རྒྱུ་འདིའི་ཐོག་ཕྲ་ཞིང་རིག་པའི་དེ་ནས་ད་ཤེས་རབ་ཀྱི་སྒོ་ནས་འདིའི་ཐོག་ཏུའང་དེ་ནས་ད་དཔྱད་པ་གཏིང་མཐར་ཕྱིན་པ་མཛད་ཡོད་ནི་རེད། དེ་མོ་ཟིག་ཡིན་པའི་རྐྱེན་གྱིས་བོད་ཀྱི་ཤེས་ཡོན་པའི་སྡེ་ཁག་དག་གིས་དེ་ནས་ད་རྣམ་ཤེས་ཀྱི་ངོ་བོ་འདི། སྡོམ་ཚིག་གཉིས་ཀྱི་སྒང་ནས་དེ་ནས་ད་རྣམ་ཤེས་ཀྱི་ངོ་བོ་དེ་བཟུང་ཡོད་ནི་རེད། འདིའི་སྡོམ་ཚིག་གཉིས་པོ་འདི་ཆི་ཟིག་བཞག་ཡོད་ནི་རེད་ཟེར་བཏང་ན། ད་རྒྱ་གར་གྱི་བསྟན་བཅོས་དེ་དག་རྣམས་ལ་ཁུངས་བཅོལ་ནས། དཔེར་བཏང་ན་དེ་ནས་ད་དབུ་མ་མཁན་ཆེན་ཞི་བ་འཚོ་གི་དབུ་མ་རྒྱན་གྱི་ནང་རྣམ་ཤེས་བེམ་པོའི་རང་བཞིན་ལས་རྟོག་པ་རབ་ཏུ་སྐྱེ་བ་སྟེ་ཟེར་བཏང་ནི་ལྟ་བུ་དེ་དང་། དཔལ་ལྡན་ཆོས་གྲགས་ཀྱི་དེ་ནས་ད་ཚད་མ་རྣམ་འགྲེལ་གྱི་སྐབས་སུ། རྣམ་ཤེས་ཡུལ་འཛིན་པ་ཡི་ཆོས་ཞེས་པའི་གཞུང་འདི་སོགས་ལ་ཁུངས་གཏུགས་ནས་བོད་ཀྱི་ཤེས་ཡོན་པའི་དག་གིས་རྣམ་ཤེས་ཀྱི་དེ་ནས་ད་ངོ་བོ་དེ་གསལ་ཞིང་རིག་པ་ཞེས་ཟུར་གཉིས་དང་ཚང་བའི་དེ་མོ་གི་ཆོས་ཟིག་གི་སྒང་ནས་རྣམ་ཤེས་ཀྱི་ངོ་བོ་འདི་ངོས་བཟུང་ཡོད་གི། དེ་རིང་རྣམ་པ་ཚང་མས་ན་ར་འདིའི་ཟུར་གཉིས་ལྡན་གྱི་རྣམ་ཤེས་ཀྱི་ངོ་བོ་འཇོག་བྱེད་ཀྱི་ཟུར་གཉིས་ལྡན་གྱི་སྡོམ་ཚིག་འདི་གཅིག་བྱས་ན་རྣམ་པ་ཚང་མའི་བློ་ན་ཡོད་ཤས་ཆེ། ད་ལྟ་ཧ་གོ་གི་བློ་རིག་གི་ནང་ཡོད་གི། ཡིན་ནི་རེད། གྲྭ་ཆུང་ཆ་གིས་ར་འདི་བློ་བླངས་ནས་རྩོད་པའི་དེ་ནས་འདི་སྡིངས་ཆ་གི་སྟེང་ནས་འདི་ཕྱོགས་ག་རྩོད་པ་བརྒྱབ་པའི་མང་འཇོག་གོ་ནི་རེད། རེད་དེ་ཡིན་ན་ཡང་། འདིའི་རྒྱབ་ལོགས་སུ་ཡོད་པའི་མཚན་ཉིད་རིག་པའི་དཀའ་རྙོག་མང་བོ་ཟིག་འདིའི་རྒྱབ་ན་ཡོད་ནི་རེད་ད། གསར་བཞེངས་རིག་པ་ཟེར་གི་འདུག་རྒྱུ་བོ་འདིའི་དེ་ནས་ད་རྒྱབ་ལོགས་ན། སྡོམ་ཚིག་འདིའི་རྒྱབ་ལོགས་ན། ཧ་ཅང་གི་དེ་ནས་ད་དཀའ་རྙོག་ཅན། དངོས་གཙོ་དང་སྨྲ་བ་དང་སེམས་གཙོ་སྨྲ་བའི་བར་གྱི་དེ་ནས་ད་རྩོད་པ། འཇིག་རྟེན་དེ་ནས་ད་ཚེ་ཕྱི་མ་ཡོད་པར་འདོད་པ་དང་མེད་པར་འདོད་པའི་བར་གྱི་རྩོད་པ། དབང་རྩའི་ཚན་རིག་སྨྲ་བ་དང་དེ་ནས་ད། འདིའི་སྟེང་གི་དེ་ནས་ད་ཚན་རིག་སྨྲ་བ་རྣམ་ཤེས་མེད་པར་འདོད་པའི་དེ་དག་རྣམས་དང་དེ་ནས་ད་རྣམ་ཤེས་ཡོད་པར་འདོད་པའི་བར་གྱི་རྩོད་པ། ཡོངས་སུ་རྫོགས་པ་ཐམས་ཅད་པོ། གསར་བཞེངས་རིག་པ་ཟེར་གི་འདུག་རྒྱུ་ཐོག་ནས་ཡོང་གི་ཡོད་ནི་ད། དེ་མོ་ཟིག་གི་རྐྱེན་གྱིས་རྣམ་པ་ཚང་མས་སྡོམ་ཚིག་འདི། ཡིད་ལ་མེད་ནི་ཚོས་ཡིད་ལ་འཇོག་རྒྱུ་དང་། ཡིད་ལ་ཡོད་ནི་ཚོས་དེ་ནས་ད། འདིའི་རྒྱབ་ལོགས་ཀྱི་མཚན་ཉིད་རིག་པའི་དཀའ་རྙོག་འདི་ཆི་ཟིག་ཡིན་ན། འདི་དཔལ་ལྡན་ཆོས་གྲགས་ཀྱིས་བསམ་པ་ཆི་ཟིག་བཏང་ཡོད་ནི་ཡིན་ན་བསམ་མི་བསམ་གཞིག་རེ་བཏང་རྒྱུ་བོ་འདི་ཧ་ཅང་གི་གལ་ཆེ་པོ་ཟིག་རེད་བསམ་གི་ཡོད། ཡིན་ན་དེ་ནས་ད་འདིའི་དེ་ནས་ད་ཚིག་སྦྱོར་གཉིས་པོ་དེ་གཉིས་ཀྱི་དོན་དེ་ཉིད་མགོན་པོ་ཀླུ་སྒྲུབ་སྐུ་མཁྱེན་འདི་མོ་ཟིག་གསུངས་ཡོད་ཡ། ཆོས་དོན་མདོ་དང་ཐར་པ་ཡི། འབྱུང་གནས་ཆེན་པོ་རིག་པ་ཡིན། དེ་ལྟས་དང་པོར་གུས་པ་ཡིས། ཤེས་རབ་ཡུམ་ཆེན་གཟུང་བར་བྱ། དེ་གསུངས་པ་ནང་བཞིན་དུ་ཤེས་རབ་ཀྱི་སྒོ་ནས་བཤད་དགོས་ཀྱི་ཟིག་ཡིན་མ་གཏོགས། ངས་ད་ལྟ་གོང་ན་བཤད་པ་ནང་བཞིན་དུ་ཅིག་དད་པ་ཟེར་གོ་ནི་འདྲ་འདྲ། བྱམས་སྙིང་རྗེ་ཟེར་གོ་ནི་འདྲ་འདྲ། དེ་མོ་གི་སྒང་ནས་འདི་ནས་ལྟ་དགོས་ཀྱི་ཟིག་མ་རེད་འདི། ཤེས་རབ་ཀྱི་སྒོ་ནས་རྗེས་སུ་འཛིན་དགོས་ཀྱི་ཅིག་རེད། ཡིན་ན་ད་གོང་དུ་བསྟན་པའི་གསར་བཞེངས་རིག་པ་ཟེར་བའི་ཟུར་གཉིས་པོའི་སྒོ་ནས་ཆི་རིགས་ལྟ་དགོས་གི་ཟེར་ན། གོང་དུ་དེ་ནས་གསལ་ཟེར་གི་འདུག་རྒྱུ་བོ་དེ་ཤེས་པའི་ངོ་བོ་བསྟན་གི་ཡོད་གི། ཤེས་པ་ཟེར་གི་འདུག་རྒྱུ་དེ་ངོ་བོ་དེ་གསལ་ཟེར་གི་འདུག་རྒྱུ་བསྟན་གོ་གི། རིག་པ་ཟེར་གི་འདུག་རྒྱུ་བོ་དེ་ཤེས་པ་གི་བྱེད་ལས་བསྟན་གོ་གི། ཁུར་གི་བྱེད་ལས་འདྲ་འདྲ་བོ་ད་བསྟན་གོ་གི། གསལ་ཟེར་ཁྱེར་སོང་ན་ཆི་མོ་ཟིག་ཡིན་ནི་རེད་ཟེར་ཁྱེར་སོང་ན་ར། ཤེས་པ་འདི་སྤྱིར་བཏང་རྡུལ་རྫས་ལས་གྲུབ་པའི་གཟུགས་ཐམས་ཅད་ལས་འདས་ཡོད་ནི། དབྱིབས་དང་ཁ་དོག་དང་ཐོགས་རེག་གི་དེ་ནས་དེ་བཀོད་པ་གང་ཡང་མེད་ནི། ཤེལ་དྭངས་མོ་གི་འགྲམ་དུ་རས་སྔོན་པོ་བཞག་རྒྱུ་ཅན་ཟིག་སོང་ན། ཤེལ་གྱི་མདོག་དེ་ཉིད་ལམ་སང་སྔོན་པོའི་ངོ་བོ་ཉིད་དུ་འགྱུར་འགྲོ་གི། དེ་ནང་བཞིན་དུ། རྣམ་ཤེས་གང་ཞིག་ཡུལ་དང་ཉེ་བར་བཅར་བའི་ཚེ་ན། རྣམ་ཤེས་དེ་ཉིད་ཡུལ་གྱི་རྣམ་པའི་ངོ་བོར་ལམ་སང་འགྱུར་འགྲོ་ནི། དེ་མོ་གི་གསལ་ཏང་ཏང་གི་རང་བཞིན་ཅན་ཟིག་གི་མྱིང་ང་ད་རྣམ་ཤེས་ཀྱི་ངོ་བོ་ཟེར་ཏེ་ཁྱེད་རང་འཇོག་གི་ཡོད་ནི། ཧ་གོ་ག། རིག་དེ་ཁྱེར་སོང་ན་ཡུལ་གང་ཞིག་དང་ཉེ་བར་བཅར་བའི་ཚེ་ན། དེ་འདྲའི་ཡུལ་གྱི་རྣམ་པ་དེ་ཉིད་རྣམ་ཤེས་དེ་ཉིད་ཀྱི་ངོ་བོར་འཕོ་ཆོག་པའམ། དེའི་ངོ་བོ་ཉིད་དུ་འཆར་ཆོག་པའི་ཆ་ནས་རིག་ཟེར་གོ་ནི་རེད། ཆི་ཟིག་རིག་བཞག་ནི་རེད་ཟེར་ན། ཡུལ་གྱི་ངོ་བོ་དེ་རྣམ་ཤེས་ཀྱི་ངོ་བོ་ཉིད་དུ་ཇི་བཞིན་པ་འཆར་སོང་བའི་སྟོབས་ཀྱིས་རྣམ་ཤེས་དེ་ཉིད་ཀྱི་ཡུལ་གྱི་ངོ་བོ་དེ་ཉིད་རིག་སོང་ནི་རེད། དེའི་མྱིང་ང་ད་རིག་ཟེར་བཤད་གོ་ནི་ཤེས་ག། དེ་རིགས་ཡོང་དང་དུ་ད་རྣམ་ཤེས་ཀྱི་ངོ་བོ་དང་རྣམ་ཤེས་ཀྱི་བྱེད་ལས་གཉིས་ཀ་གསལ་ཞིང་རིག་པ་ཟེར་གི་འདུག་རྒྱུའི་ཐོག་ནས་དེ་ནི་ད་འཇོག་གི་ཡོད་ནོ་ད་གོ་དགོས་ནི། དེ་རིང་ཀུན་པོ་གི་ནི་ཆ་ཟེར་ན་ཨ་ཅག་གི་འདི་ནས་ར་སྒྲ་སྙན་ནི་ཡིན་ན་ར། སྒྲ་སྙན་མོ་ཟིག་གྲག་གི་ཡོད་ནོ་གོ་འདུག་ཅེས་ཟེར་ད། སྒྲ་མི་སྙན་ནོ་གྲག་གི་ཡོད་ནོ་གོ་འདུག་ཅེས་ཟེར་ད། གཟུགས་ཡག་པ་ཟིག་ཡོད་ན་དེ་རིག་ཅེས་ཟིག་ཡོད་ནོ། ཤེས་ཅེས་ཟིག་ཡོད་ནོ། དྲི་བཙོག་པ་དང་དེ་ནས་དྲི་ཞིམ་པོ་གང་དང་གང་ཡིན་ན་དེ་ཚོ་ཆ་ག་དེ་ནས་ད་སྣོམ་ཅེས་ཟིག་ཡོད་ནོ། ཀུན་པོ་ལ་དོགས་པ་ཡོད་ནི་མ་རེད། རེད། དེ་ཡིན་ནའང་དེ་གང་རེད་ཟེར་མཛུབ་ཁ་མཛུབ་མོ་ཚིག་ཁ་འཇུག་ན་ཙིག་ཤེས་ནི་མ་རེད་དང་། དེ་མི་ཤེས་ཟེར། དེ་ཆི་ཟིག་འཇོག་དགོས་ནི་མི་ཤེས་གི་ཟེར། དེ་མོ་མི་ཤེས་ནི་ཡིན་པའི་རྒྱུ་མཚན་ཅུང་ཟད་ལྐོག་ཏུ་གྱུར་པ་ཟིག་ག་ལོག་དོན་རེད་འདི། དེ་ནས་ད་ཅུང་ཟད་ལྐོག་གྱུར་ཟིག་ག་ལོག་དོན་རེད། འདི་མོ་ཟིག་ཡིན་པའི་རྐྱེན་གྱིས་ཆ་གི་འདིའི་ཐོག་ནས་ད་བཤད་པ་བཏང་ཁོ་ནི། དེ་རིང་ཁ་རྩང་གི་བཤད་པ་རྒྱག་ནི་ཆ་ག་ཆི་མོ་ཟིག་ཡིན་རེད་ཟེར་ན་ཆ་གི་དགེ་བསྐོས་ཟིག་གི་ཚོགས་གཏམ་བཏང་ནས་སྐད་ཆ་ཟིག་ཡོད་ཁོ་ཡ། ཏང་གི་སྤྲུལ་སྐུ་ཆ་ག་མཛངས་ནི་རེད་ཟེར་ནི་རེད་ད། མངོན་གྱུར་མི་ཤེས་ནི་ཆ་ག། ལྐོག་གྱུར་མི་མཁྱེན་ནི་ཆ་ག། ཤིན་ཏུ་ལྐོག་གྱུར་ཐོགས་པ་མེད་ནི་ཆ་ག་ཨ་ཙི་མཛངས་ནི་རེད་ཟེར་ནི་རེད། འོ་དེ་འདྲ་འདྲ་བོ་དེ་རིང་ཁ་རྩང་གི་དགག་པ་རྒྱག་ནི་ཆ། མངོན་གྱུར་མི་ཤེས་ནི། ལྐོག་གྱུར་མི་མཁྱེན་ནི། ཤིན་ལྐོག་གི་གནས་ཐུག་དུས་ཐོགས་པ་མེད་ཏག་ཏག་ལོག་དོན་ནི་རེད་ད། དེ་མོ་ཟིག་ཡིན་ནི་རེད། ཚེ་སྔ་ཕྱི་མེད་ཟེར་མཁན་ཅིག་དུས་ལས་རྒྱུ་འབྲས་ཕྲ་བ་ཅན་མེད་ཟེར་མཁན་ཅིག་དུས་ཁ་བྲོས་ཡོང་ནི་རེད། ལྕེ་རིང་ཡོང་ནི་རེད། རེད། དེ་ཡིན་ནའང་ཡ་དེ་ནི་ངི་ཅག་གི་དངོས་སྟོབས་རིགས་པས་གྲུབ་པའི་བདེན་བཞི་དང་བདེན་གཉིས་ཀྱི་རྣམ་གཞག་མཆོག་གསུམ་གྱི་རྣམ་གཞག་འདི་ཚོ་ཆ་ག་ཆི་མོ་རེད་ཟེར་དུས་གཅིག་ཀྱང་བཤད་རྒྱུ་ཡོད་ནི་མ་རེད། དེ་ད་ཆི་རེད་ཟེར་དུས་ཤིན་ལྐོག་ག་སྐྱབས་བཅོལ་བསྡད་དུས། འོ་དེ་ནི་ད་འདི་ཤིན་ལྐོག་ག་ཐུག་དུས་སུ་ཡིན་ན་ར་ནི་དགག་པ་ལམ་སང་ལམ་སང་དགག་གི་ཁ་བཅག་རྒྱུ་མེད་ནི་ཟིག་ཡེད་རྒྱུ་ཡོད་ནི་མ་རེད། དཔལ་ལྡན་ཆོས་གྲགས་ཀྱིས་ར། འདི་སྐབས་གསུམ་པ་ནི་འཕོས་པ་ན་བསྟན་བཅོས་ལེན་པ་རིགས་ལྡན་ཡིན་གསུངས་དང་གོ་མོ། སྐབས་གསུམ་པ་རུ་འཕོས་པའི་གནས་སྐབས་འདི་ན་བསྟན་བཅོས་ལེན་ཆོག་རིགས་པ་དང་ལྡན་པའི་འགྲོ་ཚུགས་ཡིན་ཟེར་དེ་མོ་བཤད་དོན་ཆེ། མ་གཏོགས་སྐབས་གསུམ་པ་དེ་ཉིད་དངོས་སྟོབས་ཀྱི་རིགས་པའི་ལམ་ནས་སྒྲུབ་འཇོག་དགོས་ཟེར་ན་དེ་ཁ་རོག་རེད། དེ་རིང་ཁ་རྩང་དེ་མོ་ཅིག་དགག་པ་རྒྱག་ན་ཆ་ག་སུ་ཡིན་ན་ར་ནི་སེམས་ན་ཁ་ཡི་ཤིན་ལྐོག་གི་གནས་ཐུག་དུས་ཅིག་བཤད་དགོས་གི་མི་བཤད་དགོས་གི་རིགས་པས་སྒྲུབ་དགོས་གི་བསམ་དུས་དེ་ཁ་རོག་རེད། སུ་ཡིན་ན་ར་ནི་དཀའ་ལས་བཟོ་དགོས་ནི་རྐྱང་ང་རེད་མ་གཏོགས་དེ་མི་ཅང་ཡོད་མ་རེད། སྒྲུབ་རྒྱུ་ནི་མ་རེད། དེ་སྒྲུབ་རྒྱུ་མེད་རྒྱུ་དངོས་པོའི་ཆོས་ཉིད་ཀྱི་སྟོབས་ཀྱིས་ཁུར་གེ་དངོས་སྟོབས་ཀྱི་རིགས་པས་སྒྲུབ་མི་ཐུབ་པ་ལོག་སོང་ནི་མ་གཏོགས། དེ་ནས་དེ་ཁེ་རེ་རིགས་པ་གཞན་སོང་བའི་རྐྱེན་ཟིག་མ་རེད་དོ། དེ་མོ་ཟིག་རེད། དེ་ཡིན་སོང་དུས་ད་རྣམ་ཤེས་ཀྱི་ངོ་བོ་དེ་ཅུང་ཟད་ལྐོག་གྱུར་ཟིག་ཡིན་ནི་རེད་ཤེས་ག། ཡིན་ན་ཡང་གཏན་ཚིགས་རིགས་པའི་སྒང་ནས་བཞག་ན། རྩ་བ་ཉིད་ནས་གཞལ་རྒྱུ་མེད་པ་འཇོག་མི་ཐུབ་པ་ཟིག་ཨེ་རེད་ཟེར་ན་དེ་ཡིན་གི་ཡོད་མ་རེད་གོ། གོ་ག་དེ་གཞལ་ཐུབ་ཀྱི་ཡིན་ཐུབ་གོ་ནི། ཞིག་ཨང་། འོ་དེ་མོ་ཟིག་ཡིན་ཁྱེར་སོང་དུས་ནི་ཨ་ཅག་གི་དེ་ནི་ད་རྣམ་ཤེས་ཀྱི་ངོ་བོ་ཟེར་འདི་ཅི་ད་སྤྱིར་བཏང་དེ་མོ་ཟིག་སྒང་ནས་འཇོག་ཅི་ཅི། ད་རྣམ་ཤེས་ཀྱི་གྲུབ་སྟངས་བླངས་ཀྱི། རྣམ་ཤེས་དེ་གྲུབ། རྣམ་ཤེས་དེ་གྲུབ་དགོས་ན། ད་ཕལ་ཆེར་དེ་རིང་འདིའི་ནང་དུ་ན་འདུ་བྱེད་ཡིན་ནས་བཟུང་སྟེ་རྒྱུ་མེད་ལས་སྐྱེ་བ་ཡིན་ཟེར་ནི་ཡོད་རྒྱུ་མ་རེད། ཕལ་ཆེར་རྒྱུ་ཟིག་ལས་སྐྱེ་ཟེར་དགོས་ཀྱི་རེད། རྒྱུ་ཟིག་ལས་སྐྱེ་ན་ཡང་། ད་དེ་ནས་ད་སྟོན་པ་ཐུགས་རྗེ་ཅན་གྱིས་ལོ་2500་ལྷག་གི་ཡར་སྔོན་ནས་དངོས་པོའི་གཞི་ལ་སྡོམ་ཚིག་ཅིག་བརྒྱབ་ཡོད་ནི་ཡང་དངོས་པོའི་གྲངས་ལ་སྡོམ་ཚིག་ཅིག་བརྒྱབ་ཡོད་ནི། ད་དངོས་པོའི་གྲངས་ཟེར་རྒྱུ་འདི་རེད། གཞི་ཟེར་རྒྱུ་འདི་མ་རེད། གྲངས་ལ་སྡོམ་ཚིག་རྒྱག་རྒྱུ་ཆི་ཟེར་ཟེར་དོན་ནི་དངོས་པོའི་རིགས་ཡོངས་སུ་དག་པ་ཐམས་ཅད་པོ་རིགས་གསུམ་གྱི་ནང་བསྡུས་བཞག་གོ་གི། གཅིག་གང་རེད་ཟེར་དང་ན་བེམ་པོ་ཟེར་གོ་གི་འདི་མྱིང་ང་། ད་ཆི་རེད་ཟེར་དང་ན་རྡུལ་དུ་གྲུབ་པའི་ཆོས་ཆ་གི་མྱིང་ང་བེམ་པོ་ཟེར་གོ་གི། གཅིག་གི་མྱིང་ང་ཤེས་པ་ཟེར་གོ་གི། ད་ལྟ་གོང་ནས་བཤད་རྒྱུ་བོ་ལྟར། ཡུལ་གང་ཞིག་དང་ཉེ་བར་བཅར་བའི་ཚེ་ན། ཡུལ་གྱི་རྣམ་པའི་ངོ་བོ་ཉིད་དུ་ལམ་སང་འཕོ་རུང་རུང་བའི། གསལ་ཏང་ཏང་གི་རང་བཞིན་ཅན་གང་ཡིན་པ་དེ་མྱིང་ང་ཤེས་པ་ཟེར་འཇོག་གི་ཡོད་ནི་ལྟར། དེ་ལས་གཞན་ག་ཅིག་ལ་ལྡན་པ་མ་ཡིན་པའི་འདུ་བྱེད་ཟེར་རྒྱུ་ཡོང་གོ་གི། ལྡན་པ་མ་ཡིན་པའི་འདུ་བྱེད་ཟེར་གི་འདི་ཅོ་ཆི་མོ་ཟིག་གི་ནི་རེད་ཟེར་དང་ན། རྡུལ་དུ་གྲུབ་པའི་དངོས་པོ་དང་རྣམ་ཤེས་ཀྱི་གཡོ་རྩོལ་དང་བྱེད་ལས་དང་འཕོ་འགྱུར་གྱི་ཆ་ལ་བཞག་པའི་དེ་ནི་བཏགས་ཡོད་ཀྱི་ཆོས་ཟིག་གི་མྱིང་ང་ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་ཆོས་ཟེར་གོ་ནི་རེད་ག། དེ་གསུམ་མ་གཏོགས་དངོས་པོའི་དེ་ནི་དེ་གྲངས་ལ་ཡོད་ནི་མ་རེད། དངོས་པོའི་གཞི་རྩའི་གྲངས་ལ་སྡོམ་ཚིག་རྣམ་པ་གསུམ་ཟེར་རྒྱག་གོ་ནི་རེད་ག། དེ་ཡོང་དུས་ངི་ཆ་གི་དེ་ནི་ད་རྣམ་ཤེས་དེ་གྲུབ་ཟེར་ན་དེ་གསུམ་པོ་གང་རུང་ཟིག་ལས་གྲུབ་པ་ལས་འཇོག་ས་ཡོད་གོ་ནི་མ་རེད། ཤེས་ག་ཅི་རྣམ་པ། དེ་མི་སྲིད་ཟེར་ནས་གྲུབ་ནི་རེད་ཟེར་དང་ན་ད་གྲུབ་འོང་རྒྱུ་ནི་མ་རེད། མི་འདུག་རྟག་པའི་རྒྱུ་ལས་སྐྱེ་ཟེར་གོ་ནི། མི་འདུག་རྒྱུ་མེད་ལས་སྐྱེ་ཟེར་གོ་ནི། དེ་ཧ་ན་འཇོག་རྒྱུ་གོ་ནི་མ་རེད་ད། ད་རེད། དེ་ཡིན་སོང་དང་དུས་ད་དེ་གསུམ་པོ་གི་ནང་གི་ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་ཆོས་ཟེར་གི་འདུག་རྒྱུ་བོ་དེ་སྤྱིར་བཏང་ཁོ་རང་རང་ཚུགས་ཐུབ་ནི་ཟིག་མ་རེད། ཁོ་རང་ད་ལྟ་རྡུལ་དུ་གྲུབ་པའི་ཆོས་དང་། དེ་ནས་ད་རྣམ་ཤེས་ཀྱི་ཆོས། འདི་མོ་གི་དེ་ནས་ད་ཆོས་གཉིས་ཀྱི་དེ་ནས་ད་གཡོ་རྩོལ་དང་འཕོ་འགྱུར་གྱི་ཆ་ལ་བཞག་བཞག་ཙམ་ཟིག་མ་གཏོགས་དངོས་པོ་རང་རྐྱ་བ་མིན་ཟེར་ནི་རེད་ཤེས་ག། དངོས་པོ་རང་རྐྱ་བ་ཟིག་ག་རང་རྐྱ་བ་ཟེར་ན་ཆི་ཆི་གི་གོ་མི་ཤེས་ད། རང་རྐྱ་བ་ཟེར་ན་རང་གི་ཚུགས་ཐུབ་སོང་ནི་མྱིང་ང་རང་རྐྱ་བ་ཟེར་ནི། འུ་ཅག་གི་མྱིང་ང་དེ་ནས་ད་ཅིག་རང་མགོ་ཐོན་ཟེར་རྒྱུ་ཟིག་ཡོད་ཀ། འུ་ཅག་གི་ཅིག་བཤད་ཡ་ར་ཅིག་བཤད་མ་ར་ཅིག་བཤད་ན་རང་མགོ་རང་ཐོན་དགོས། ཅི་ན་རང་གི་མགོ་ཐོན་དགོས། རང་ཉིད་རང་གི་སྐྱབས་དགོས། དེ་མ་གཏོགས་གཞན་ན་མི་མཁྱེན་ཟེར་ག། འོ་ཐུ་ཚོ་ཟེར་ནི་ཡ་བ་རེད། རྡུལ་གྲུབ་ཀྱི་ཆོས་ཆ་གན་སོང་ན་རང་མགོ་ཐོན་མཁན་དེ་རེད། རྣམ་ཤེས་ཀྱི་ཆོས་དེ་ན་རང་མགོ་ཐོན་མཁན་དེ་རེད། ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་ཆོས་ཟེར་གི་འདི་ཅི་ད་རང་མགོ་ཐོན་མཁན་དེ་མ་རེད། རང་མགོ་ཐོན་ནི་མ་རེད། ཁོ་ངེས་པར་དུ་རྡུལ་གྲུབ་ཀྱི་ཆོས་དང་རྣམ་ཤེས་ཀྱི་ཆོས་ལ་གཏུགས་ནས་བཞག་དགོས་ནི་ཅིག་རེད། དེའི་རྒྱུ་མཚན་གྱིས་ན་དེ་ལས་ཀྱང་བྱུང་རྒྱུ་མེད་ནོ་གོ་གི་ཟེར་ན་དོགས་པ་ར་ཡོད་ནི་མ་རེད། སྔ་ནས་ད་བར་དུ་དེ་ལས་བྱུང་ཡོང་བ་ཟེར་ནས་དེ་ནས་འདི་རིགས་པའི་གཞུང་ལུགས་ཕྱི་ནང་ཀུན་ནའང་མེད་གི། དེ་སོང་དུས་ད་རེད། ད་ལྟ་ན་བྱུང་ཚུལ་གཉིས་མ་ཧར་ཐོག་ཡོད་མེད་གི་མོ་ད་རེད། ད་རྣམ་ཤེས་ཀྱི་ངོ་བོ་དག་ཅིག་བྱུང་དགོས་ན། ཁོ་རང་རྒྱུ་རྐྱེན་གྱིས་མངོན་པར་གྱི་འདུ་བྱས་པ་ཅན་གྱི་ཆོས་ཟིག་ཡིན་པའི་སྟབས་ཀྱིས། ཁོ་རང་རྒྱུ་རྐྱེན་ཟིག་གིས་སྐྱེ་དགོས་གི། རྒྱུ་རྐྱེན་དེ་ལ་རིགས་གཉིས་མ་གཏོགས་མེད་གི། རྣམ་ཤེས་ལས་སྐྱེས་པའམ། རྡུལ་ལས་སྐྱེས་པ་གང་རུང་ཚ་ན་འཇོག་ས་ཁོ་ན་མ་རེད། དེ་ཤེས་ག་ཅི་ཅི། དེ་རེད། རྣམ་ཤེས་ལས་སྐྱེས་སོང་དུས་ད་ཚེ་སྔ་མ་གི་ཕྱི་མའི་རྣམ་ཤེས་ཀྱིས་ཕྱི་མ་གི་ཕྱི་མའི་རྣམ་ཤེས་ཀྱིས་དུས་སྐྱེ་བ་ཕྱི་མ་ཡང་དག་པ་ཟིག་གྲུབ་ཚར་ནི་རེད། དོགས་པ་མེད་ག། ད། རྡུལ་ལས་སྐྱེས་ཡོང་བ་ཟེར། ཡ། རྡུལ་ལས་སྐྱེས་དེ་ཆ་སོང་ནས་ན་དཔལ་ལྡན་ཆོས་གྲགས་འདི་ལ་བརྟག་པ་གསུམ་བརྒྱབ་པ་ནི་ད། ཁྱེད་ཚོ་འདི་ཚོ་ཆ་ག་དེ་ནས་དེ་ཞིབ་ཏུ་དེ་ནས་ཅིག་ལྟ་རྒྱུ་བོ་དེ་ཞིག་ང་ཡིན་ཕྱིར་སོང་ནས་ནི་དེ་རིང་འདིའི་སྒང་ཙམ་ཟིག་ནས་རང་ང་བཤད་སྟངས་ཙམ་ཟིག་མ་ཡིན་པར་གཞུག་ཕྱོགས་ན་ར་ཁྱེད་རྣམ་པས་འདིའི་སྡོམ་ཚིག་ཟེར་རྒྱུ་རེད། འདིའི་དཔལ་ལྡན་ཆོས་གྲགས་ཀྱི་བཤད་ལུང་འདིའི་སྒང་ང་ཞིབ་མོ་ཟིག་ལྟ་རྒྱུ་བོ་དངོས་གནས་སེམས་ནས་རེ་བ་ཆེན་པོ་ཡོད། རེ་བ་ཆེན་པོ་དེ་ཆི་ཟིག་ཡོད་དེ་ཕྱིར་སོང་ནས་ན། ལྷག་པར་ཁྱེད་རེ་ཁྱེད་རྣམ་པ་གི་འདི་དུས་བཞག་གི་ཚེ་སྔ་ཕྱི་ལ་ཡིད་ཆེས་ནས་ཆོས་སྒྲུབ་ནས་སངས་རྒྱས་འགྱོ་རྒྱུ་བོ་དེ་ཕྱོགས་ཀྱི་རེ་བ་ཨེ་རེད་ཅེས་དང་ན། ད་དེ་ཕྱོགས་ག་དེ་ནས་དེ་སྤྱིར་བཏང་ད་ཁྱེད་རྣམ་པས་ཆོས་སྒྲུབ་ལས་རྒྱུ་འབྲས་སྒྲུབ་ན་ལུས་དགའ་ད་དགའ་ད། ཡིན་ནའང་དེ་རིང་ཁ་རྩང་གི་བཤད་པ་ཆ་ག་གཏིང་མཐར་ཕྱིན་ཁོ་ནི་མ་རེད། ཁྱེད་རྣམ་པ་ཆ་གི་རྣམ་གཞག་ཁུ་ཆུང་ཟིག་ཆགས་འགྱོ་ནི་རེད། ཕྱིན་ཆད་རིགས་པའི་གཞུང་ལུགས་ལ་བགྲོ་གླེང་ཟིག་ཡེད་དགོས་ནི་ཡིན་ན་ར་འདྲ། རང་ཉིད་ལ་བློ་རྩེ་ཟིག་གཏོད་ས་ཡོད་འགྱོ་ནི་རེད། ཡོད་ཟེར་ན་ར་བློ་རྩེ་ཟིག་གཏོད་ས་ཡོད་ནི་རེད། མེད་ཟེར་ན་ར་བློ་རྩེ་ཟིག་གཏོད་ས་ཡོད་ནི་རེད། བློ་རྩེ་གཏོད་ས་རྩ་བ་ཉིད་ནས་མེད་ནི། རང་གར་རང་གར་ཁ་རོག་དེ་ནས་ད་ཅིག་ཡོད་ཉིག་མེད་ཅིག་སྐད་ཆ་བཤད་ན་ད་སྐད་ཆ་མ་གཏོགས་ཅང་མེད་གི་མོ། དེའི་རྒྱུ་མཚན་ན་ངས་རེ་བ་བཅོལ་ཁོ་ནི་ཡིན། དཔལ་ལྡན་ཆོས་གྲགས་ཀྱི་རྡུལ་ལས་སྐྱེས་ཆ་སོང་ནས་ན་རྣམ་པ་གསུམ་ཞིག་དང་གི། ད་རེད། འདི་དེ་ནས་དེ་རྡུལ་ལས་སྐྱེས་ཟེར་ན་དེ་སྔར་འདྲ་འདྲ་ཅིག་འདང་བརྒྱབ་ན་ལོ་2800 ལོ་2800་ལྷག་གི་ཡར་སྔོན་རེད། འདི་ནས་ཡར་བརྩིས་ནས་ལོ་2800་ལྷག་གི་ཡར་སྔོན་ན། ཕྱི་རོལ་མུ་སྟེགས་པའི་དེ་ནས་དེ་གྲུབ་མཐའ་ཟིག་རྒྱང་འཕེན་པ་ཟིག་འདུག་རྒྱུ་ཡོད་ནི་རེད། དེ་དང་རྣམ་ཆ་གིས་རྡུལ་ལས་སྐྱེས་ཟེར་ཡོང་ནི་རེད། ད་ཞིག་ག་རྣམ་ཤེས་འདི་རྡུལ་ལས་སྐྱེས་ཡོང་ང་ཟེར། རྡུལ་ལས་སྐྱེས་ཚུལ་དེ་ལ་གསུམ་བཞག་བཞག་ཟིག་གང་རེད་ཟེར་ཆ་སོང་ནི་ན་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་འགྲེལ་བ་སློབ་དཔོན་ཀླུ་དབང་ལས་མཛད་པའི་རྣམ་འགྲེལ་རྒྱན་ཟེར་གི་འདུག་རྒྱུ་ཡོད་ནི་རེད་ད། དཔལ་ལྡན་ཆོས་གྲགས་ཀྱི་ལེའུ་གཉིས་པ་དེ་མཛད་པའི་རྗེས་སུ་དེ་ནས་རྒྱ་གར་གྱི་དེ་ནས་ད་མཁས་པ་ཟིག་གིས་དེ་ནས་རྣམ་འགྲེལ་ལེའུ་གཉིས་པ་ལ་འགྲེལ་བ་ཟིག་བརྒྱབ་ནས་རྣམ་འགྲེལ་གྱི་ལེའུ་གཉིས་པའི་ནང་གི་སྔ་རྒོལ་གྱི་འདོད་པ་དེ་སོགས་དེ་ནས་དེ་སྡོམ་ཚིག་གི་སྒང་ནས་གསལ་ལ་ཤེས་ཡོད་ནི་རེད། དེ་གང་རེད་ཟེར་ན། བློ་ནི་ལུས་ཀྱི་བདག་ཉིད་དང་། ལུས་འདྲིས་ལུས་ཀྱི་ཡོན་ཏན་དང་། དེ་ལྟར་ལུགས་གསུམ་ལ་བརྟེན་ནས། གོམས་པ་གྲུབ་པ་མེད་པར་འདོད་ཟེར་ཡོད། འདི་རེད་ད། སྡོམ་ཚིག་འདི་ད་ཧ་ཅང་གི་གལ་ཆེན་པོ་ཟིག་རེད་བསམ་གི་ཡོད། རྣམ་པ་ཚང་མ་གི་དཔྱད་པ་བཏང་ན་ཤེས་ཆོག་ད་དང་པོ་ཆི་ཟིག་ད་གོ་ཟེར་ན། བློ་ནི་ལུས་ཀྱི་བདག་ཉིད་དང་ཟེར་ཡོད་ནི་རེད། བློ་ལུས་ལས་སྐྱེ་ནི་རེད་ད། ཡིན་ན་ཡང་ལུས་དང་བདག་ཉིད་གཅིག་པའི་སྒོ་ནས་སྐྱེ་ནི་རེད་མ་གཏོགས། ལུས་དང་བདག་ཉིད་ཐ་དད་པའི་ཚུལ་དུ་སྐྱེ་ནི་མ་རེད། ཞིག་ཨ། དཔེར་ན་ཆི་མོ་ཟིག་རེད་ཟེར་གི། དཔེ་བཞག་ཡོད་ནི་རེད། ཁིར་ཚང་གི་དཔེ་ར་བཞག་ཡོད་ནི་རེད། སྔ་རྒོལ་གི་འདོད་པ་འཇོག་ཁོང་རེད་གོ། དཔེ་ཆི་མོ་ཟིག་རེད་ཟེར་ན། ཆང་གི་ནུས་པ་ལྟ་བུ་རེད། ཆང་གི་ནུས་པ་དེ་ཉིད་ཆང་ལས་སྐྱེ་བའང་རེད། ཆང་ལས་བྱུང་བ་རེད། ཡིན་ན་ཡང་ཆང་གི་ནུས་པ་དེ་ཆང་དང་བདག་ཉིད་གཅིག་ཉིད་དུ་གྲུབ་དོན་རེད་མ་གཏོགས། བདག་ཉིད་ཐ་དད་ཉིད་དུ་གྲུབ་ཡོད་ནི་མ་རེད། དེ་ཡི་སོང་དུས་ད་བློ་ནི་ལུས་ཀྱི་བདག་ཉིད་ཡིན་པའི་རྒྱུ་མཚན་གྱིས་ན། བློ་འདི་ཉིད་ཚེ་ཕྱི་མ་ནས་ཕྱི་མ་ལ་འགྲོ་རྒྱུ་མེད་གི། འགྲོ་རྒྱུ་མེད་སོང་དུས་ཁྱོད་བརྩེ་བ་སྙིང་རྗེ་ཆེན་པོ་འདི་དང་སྒོམ་རྒྱུ་ཅན་ཟིག་ཡིན་ནའང་ཚེ་ཕྱི་མ་ལ་འགྲོ་རྒྱུ་མེད་གི། དོན་མེད་རེད་ཟེར་སྔ་རྒོལ་གི་འདོད་པ་བཀོད་ཡོང་ཞིག་ཨ། ད་དང་པོ་རེད། དེ་ནས་འདོད་པ་གཉིས་པ་རེད། བློ་ནི་ལུས་ཀྱི་བདག་ཉིད་དང་། ལུས་འདྲིས་ལུས་ཀྱི་ཡོད། ལུས་འདྲིས་ཟེར་རྒྱུ་དེ་རེད་ད། བློ་ཟེར་གི་འདུག་རྒྱུ་དེ་ལུས་ལས་བྱུང་ཡོང་ཟིག་རང་གི་ལུས་ལས་བྱུང་ཡོང་ཟིག་བྱུང་ཡོང་རྒྱུ་ཅན་ཟེར་སོང་ན་ལུས་ལས་བྱུང་རྒྱུ་དེ་ལ་ཆི་མོ་ཟིག་རེད་ཟེར་ན། དཔེར་ན་མར་མེ་གི་འོད་ལྟ་བུ་རེད་ཟེར་ནི་རེད། ཞིག་ཨ། མར་མེ་གི་འོད་དེ་མར་མེ་གི་ནང་བཞིན་ནས་བྱུང་ཁོ་ནི་རེད། མེ་ལྕེ་གི་ཆེ་ཆུང་གི་ནང་བཞིན་རེད། ཨ་ཅག་གི་མར་མེ་ཆུང་ཆུང་ཟིག་སྒྲོན་ད་འོད་ཆུང་ཆུང་ཟིག་མི་ཡོད་ནི་མ་རེད། མེ་ལྕེ་ཆེ་ཞིང་ཆེ་གི་འོད་ར་ཆེ་གི་རེད། དེ་ནང་བཞིན་དུ་བྱིས་པ་ཆུང་ཆུང་ཡིན་དུས་རྣམ་ཤེས་དེ་ད་ཆུང་ཟེར་རྒྱུ་མི་ཤེས། ད་རྣམ་ཤེས་དེ་ཕྲ་མོ་མི་གསལ་བ་ཞན་པ། འོ་བྱིས་བློ་འདྲ་འདྲ་དེ་དང་དེ་དེ་མོ་གི་རྣམ་ཤེས་ཕྲ་མོ་ཟིག་ཡིན་ནི་རེད། དེ་ནས་ཡར་ལུས་པོ་འདི་ཚོ་ལག་ཆགས་ཤིང་ཆགས་གི་ལུས་པོ་དང་གི་རྡུལ་གྱི་འབྱུང་བ་གི་ནུས་པ་སྨིན་ཞིང་སྨིན་གི། འོ་རྣམ་ཤེས་གི་ངོ་བོ་དེ་ཇེ་རགས་སོང་ངས་ནང་ནས་དབྱེ་བ་ར་འདྲ་མི་འདྲ་བཀར་ནས་རྣམ་པ་ར་འདྲ་མི་འདྲ་འཇོག་ཆོག་ནས་དེ་མོ་གི་བདག་ཉིད་ཅན་ཟིག་ག་ལོག་འཇོག་གི། དེ་དཔེ་དེ་ད་མར་མེ་ལས་འོད་འབྱུང་ཁོ་ནི་གཅིག་མཚུངས་ཟིག་རེད། མཐར་མར་མེ་གི་སྟེང་གི་སྣུམ་གི་དང་སྡོང་བོ་ཆ་གི་ཟ་དུས་མར་མེ་མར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 ་མེ་དེ་ཡང་ཆུང་འགྱོ་ནི་ཞིག་ཨ། འོད་དེ་མར་མེ་ལྕེ་མར་མར་ཆུང་སོང་དུས་འོད་དེ་མར་མར་ཆུང་བྱུང་བ་ནང་བཞིན་དུ་གང་ཟག་ཆ་གི་མར་རྒུད་ཡོང་བའི་ཚེ་ན་ལུས་སྟེང་གི་རྡུལ་གི་ནུས་པ་ཆ་གི་མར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 ་ཉམས་ཡོང་དུས། མར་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 ཉམས་ཡོང་དུས་རྣམ་ཤེས་དེ་ཡང་མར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 ་ཉམས་འགྱོ་ནི་རེད། དེའི་རྒྱུ་མཚན་གྱིས་ན་རྣམ་ཤེས་ལུས་ཀྱི་ཡོན་ཏན་རེད་ཟེར་ནོ། མར་གོ་ལུས་ཀྱི་འབྲས་བུ་རེད་ཟེར་ནོ་དེ་སྔ་རྒོལ་གི་འདོད་པ་གཅིག་ཞིག་ཨ། དེ་རེད། དེ་ནས་གཅིག་ལ་ལུས་ཀྱི་ཡོན་ཏན་དང་། རྣམ་ཤེས་དེ་ལུས་ཀྱི་ཡོན་ཏན་རེད། དཔེར་ན་ཆི་མོ་ཟིག་རེད་ཟེར་ན། གྱང་གི་སྟེང་ལ་རི་མོ་ཟིག་འབྲི་འཇོག་ག་ཆེ། གྱང་སྟེང་གི་རི་མོ་འདི་གྱང་ལ་བརྟེན་ནོ་ནི་ཟེར། བརྟེན་པ་བརྟེན་གྱང་དེ་ཉིད་མེད་ན་བརྟེན་པ་གྱང་སྟེང་གི་རི་མོ་ཡོད་ཁ་མི་ཉན་གི། དེ་དང་གཅིག་མཚུངས་སུ། རྟེན་ལུས་འདི་མེད་ན་བརྟེན་པ་རྣམ་ཤེས་འདི་གནས་ག་མི་ཉན་གི། འདི་གྱང་སྟེང་གི་རི་མོ་ལྟ་བུ་རེད་ཟེར་ནས། འོ་དེ་ནས་ད་སྔ་རྒོལ་རྣམས་ཀྱིས་དེ་ནས་ད། ལུས་ཀྱི་ཡོན་ཏན་རེད་ཟེར་ད་ཁྱེར་ཁྱེར་རང་འདོད་པ་ཅིག་བཞག་ནས། ད་རྣམ་ཤེས་ཟེར་གི་འདུག་རྒྱུ་དེ་རང་རྐྱ་ཐུབ་མཁན་ཅིག་མ་རེད་ཟེར་ད་ཁྱེར་ཁྱེར་རང་སྔ་རྒོལ་གི་འདོད་པ་རེད། དེ་སྔ་རྒོལ་གི་འདོད་པ་རེད། ཕྱིན་ཆད་དགག་བསམ་ནི་ཡོད་ན་ར་འདྲ། སྒྲུབ་བསམ་ནི་ཡོད་ན་ར་འདྲ། འདི་དང་ཐོག་ཅིས་ཀྱང་ཁྱེད་རྣམ་པ་ཆ་གིས་ཤེས་དགོས་ནི་རེད་གོ་སོང་ཨ། འོ་དགག་འདོད་ན་སྒྲུབ་འདོད་ན་གང་ལྟར་ཅི་ཅི་ཞིག་རེད་ཨ། དགག་འདོད་ན་ད་འོག་གི་རིགས་པ་ཆ་ག་ལན་ཐེབས་ན་དགག་ན་ཆོག་ནི་རེད། འོག་གི་རིགས་པ་ཆ་ལན་མ་ཐེབས་ན་དགག་རྒྱུ་ནི་མ་རེད། གང་ལྟར་རིགས་པའི་རྗེས་སུ་འབྲང་རྒྱུ་དེ་ཁུར་གི་དེ་རིང་ཁ་རྩང་མིན་ན་ར། གནའ་ནས་ད་བར་དུ་དེ་ནས་ད་མཚན་ཉིད་རིག་པ་དང་ཤེས་ཡོན་པའི་སྡེ་ཁག་གི་དེ་ནས་ད་རིན་ཐང་གི་ལྟ་བ་འཇོག་ཚུལ་དེ་རེད་མོ། རིགས་པའི་དེ་ནས་དེ་རྗེས་སུ་འབྲང་གི་འཇོག་རྒྱུ་བོ་དེ། དེ་རིགས་ཡིན་ཕྱིར་དང་དུ་ན་ད་དཔལ་ལྡན་ཆོས་གྲགས་ཀྱིས་འདི་ལ་དེ་ནས་ད་དགག་པ་བཏང་ནི་རེད་ད། ད་འདི་ལ་དེ་ནས་ད་དགག་པ་བཏང་ཕྱིན་དེ་ལ་སྤྱིར་བཏང་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་ནང་ང་རིགས་པ་ཧ་ལས་པའི་མང་བོ་བསྟན་ནོ་ནི་རེད། ངས་དེ་རང་རང་ང་ཁྱེད་རྣམ་པར་རགས་རིམ་ཟིག་གི་སྒང་ནས་རིགས་པ་ཆ་ག་ཅིག་བཤད་འཇོག་ག་རིགས་པ་ཆ་གི་མྱིང་ཟིག་ཟེར་འཇོག་ག་ཡིན་ནའང་རིགས་པ་ཡོངས་སུ་རྫོགས་པ་དེ་རིང་འདིའི་མཚམས་ནས་འུ་ཆོས་མི་ཚར་གི། འདི་དུས་ཚོད་འདྲ་ཧ་ཅང་དེ་ནས་མང་བོ་ཟིག་དགོས་གི། དེ་མོ་ཟིག་རེད། དེ་ཡིན་སོང་དུས་འདི་ལ་དེ་ནས་ད་དགག་བྱེད་ཀྱི་རིགས་པ་ཆི་ཡོད་ནི་རེད་ཟེར་བཏང་ན། དཔལ་ལྡན་ཆོས་གྲགས་ཀྱིས་རྣམ་ཤེས་ཟེར་གི་འདི་ཀྱི་འདི་རྒྱུ་མེད་པ་ལས་སྐྱེ་བར་འགོག་པའི་རིགས་པ་སྐྱེ་དགོས་ནི་རེད། ཞིག་ག་རྣམ་ཤེས་རྒྱུ་མེད་ལས་སྐྱེ་བར་འགོག་པའི་རིགས་པ་ཟེར་ནི་རེད། རྣམ་ཤེས་དེ་ཉིད་རྟག་པའི་རྒྱུ་ལས་སྐྱེ་བར་འགོག་པའི་རིགས་པ་ཟེར་ནི་རེད། རྣམ་ཤེས་ཀྱི་རང་གི་ངོ་བོ་མི་རྟག་པ་སྒྲུབ་པའི་རིགས་པ་ཟེར་ནི་རེད། རིགས་པ་གསུམ་ཡོད་ནི་རེད། ཞིག་ག་གསུམ་གྱི། དེ་གི་ད་ད་ལྟ་གི་དེ་ཅིག་གི་སྔ་རྒོལ་གི་འདོད་པ་ལུས་ཀྱི་བདག་ཉིད་ཉིད་དུ་དེ་ནི་དེ་ལུས་ཀྱི་བདག་ཉིད་དེ་ཆང་དང་ཆང་གི་ནུས་པ་ལྟ་བུ་རེད་ཟེར་དང་འདུག་དེ་དེ་འགོག་བྱེད་ལ་དཔལ་ལྡན་ཆོས་གྲགས་ཀྱི་རིགས་པ་གསུམ་བཀོད་ནི་རེད། ལུས་ཀྱི་འབྲས་བུ་རེད་དེ་ཆར་སོང་ན་ལུས་ཀྱི་འབྲས་བུ་འགོག་པར་བྱེད་བྱེད་ཀྱི་རིགས་པ་10་ཐམ་པ་བཀོད་ནི་རེད། ལུས་ཀྱི་ཡོན་ཏན་ཉིད་དུ་རེད་ཟེར་བཏང་ན་ཡོན་ཏན་དང་ཡོན་ཏན་ཅན་ཉིད་དུ་འགོག་པའི་རིགས་པ་གསུམ་བཀོད་ནི་རེད། དེ་ལྟར་ཧ་ར་སི་ར་ཆི་བཀོད་ནི་རེད་ཟེར་དང་འདི་ཧ་ར་སི་ར་རིགས་པ་19་བཀོད་དོ་ནི་རེད་ད། དེ་རང་གཞུང་ཁ་རྣམ་འགྲེལ་གྱི་གཞུང་ཆ་གི་ནང་ང་ཁེ་རེ་དེ་ནི་ད་རིགས་པ་འདི་ཚོ་རིམ་པ་བཞིན་དུ་19་ཡིན་ཟེར་རྩིས་བཞག་ས་གཅིག་མེད། མེད་དེ་ཡིན་ན་ཡང་ཆི་ཟེར་བཏང་ན་རིགས་པ་འདི་ཚོ་རྣམ་འགྲེལ་གྱི་གཞུང་གི་ནང་དངོས་སུ་བསྟན་ནོ་རྒྱུ་ཟིག་མ་གཏོགས་རང་གིས་ང་རང་ཉིད་ཀྱི་དེ་རང་འདི་ནས་ས་ར་རྟོག་བཟོ་རྒྱབ་པའི་ཁྱེད་རྣམ་པ་ལ་ཅིག་ལབ་རྒྱབ་ན་འདྲ་འདྲ་བོ་དེ་མོ་རྩ་བ་ཉིད་ནས་མིན། ད་གཞུག་ཕྱོགས་དེ་ནས་ད་འདི་ཐང་གི་དེ་ནས་ད་གཞུང་ཟིག་ར་ངས་བྲིས་ཡོད། དེ་ནས་ད་དཔེ་ཆ་ཟིག་ར་དེ་ནས་ད་ཅིག་བྲི་ཁ་ཡིས་ཡོད། ད་དེ་ནས་ད་ཉི་མ་ཆ་ཟིག་གི་དེ་ནས་ད་འདི་སྟོན་གང་བར་ཟིག་ག་དེ་ནས་ད་དེ་ར་དེབ་དེ་ར་ཧི་ཡོང་ས་ཡོད། དེ་ནང་ང་དུ་ད་ཁྱེད་རྣམ་པ་ཅིག་གི་ངའི་རྣམ་འགྲེལ་གི་རྩ་ཚིག་རེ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 ་དང་སྦྱར་ནས་རིགས་པ་འདི་ཚོ་བཤད་ཡོད། འོ་ད་ཁྱེད་རྣམ་པ་ཅིག་གི་རིགས་པ་འདི་ཚོ་གང་ང་སོང་ངས་བསམ་གཞིག་གཏོང་ད། འོ་དེ་ནས་ད་འདང་རྒྱག་ས་ཡོད་ནི་རེད། གང་ལྟར་ཡག་པོ་ཟིག་ཞུ་ཡོད་ཟེར་ན་ཟེར་མི་ཤེས། ད་གང་ལྟར་འདང་རྒྱག་ས་ཡོད་ནོ་ཁོ་ཐག་ཡིན་ལྟར། འོ་དེ་མོ་ཟིག་ཡིན། ཡང་ད་ན་ད་ད་རེས་གི་དེ་རིགས་པ་ཆ་ག་ན་ནི་ཆི་མོ་ཟིག་ཡིན་ནི་རེད། རིགས་པ་འདི་ཆ་ག་མྱིང་ཟིག་ཟེར་ན་ཆི་མོ་ཟིག་རེད་ཟེར་ག་ན། ད་ལྟ་གི་བདག་ཉིད་གཅིག་ཉིད་དུ་འགོག་པར་བྱེད་ཀྱི་དེ་ལ་ལུས་མ་འགྱུར་བ་དང་སེམས་ཀྱི་ངོ་བོ་མི་འགྱུར་བར་ཐལ་བའི་རིགས་པ་དག་གཅིག་ཟེར་ནི་རེད། རྣམ་རྟོག་སྒྲ་དོན་གྱི་གཞན་དབང་ཅན་མ་ཡིན་པར་ཐལ་བའི་རིགས་པ་དག་གཉིས་ཟེར་ནི་རེད། སེམས་ཀྱི་དེ་ནས་དེ་ལུས་ཐོག་ནས་མཐོང་བར་ཐལ་བའི་རིགས་པ་གསུམ་གྱི་རིགས་པ་གསུམ་གྱི་ལམ་ནས་བཀག་ཡོད་ནི་རེད། ད་རེས་ལུས་ཀྱི་བདག་ཉིད་ཉིད་དུ་འདོད་བྱེད་ཀྱི་འགོག་བྱེད་ཀྱི་རིགས་པ་རེད་གོ་ཞིག་ག་དེ་གི་ལུས་ཀྱི་དེ་ནས་དེ་འབྲས་བུ་ཡིན་པར་འདོད་བྱེད་ཀྱི་འགོག་པ་དེ་ལ་རིགས་པ་དེ་ནས་ད། བཅུ་ཐམ་པ་འདྲ་འདྲ་བཟོ་ཁོ་ནི་ད་ངས་དེ་ར་མྱིང་ཟིག་ཟེར་ཡ་ཆི་ཟིག་གི་དེ་ཅི་མོ་ཟིག་འདྲ་ཅི་དང་ན། རྒྱུ་འཕེན་འགྲུབ་ལ་བརྟག་པའི་རིགས་པ། འབྲས་བུ་འཕེན་འགྲུབ་ལ་བརྟག་པའི་རིགས་པ། ལུས་ཀྱི་རྡུལ་ལ་བརྟག་པའི་རིགས་པ། ལུས་ཀྱི་རྡུལ་ཀུན་ཚོགས་པ་ལས་སྐྱེ་བའི་སྐྱེ་བར་འགོག་པའི་རིགས་པ། ད་ལྟ་ད་ལུས་ཀྱི་རྡུལ་ལ་འགོག་པའི་རིགས་པ་ཟེར་གི་འདུག་རྒྱུ་མྱིང་ང་། ལུས་ཀྱི་རྡུལ་ཀུན་ཚོགས་པ་ལས་སྐྱེ་བར་འགོག་པའི་རིགས་པ་དང་། རྡུལ་རེ་རེ་ལས་སྐྱེ་བར་འགོག་པའི་རིགས་པ་དང་། རྡུལ་གྱི་ཚོགས་པ་ཁྱད་པར་བ་ལས་སྐྱེ་བར་འགོག་པའི་རིགས་པ་དེ་རིགས་པ་གསུམ་བཀོད་ཡོད་ཞིག་ཨ། དེ་གི་ད་ཅག་གི་འདི་ནི་ད་ཚད་མ་རྣམ་འགྲེལ་གི་ལེའུ་གཉིས་པའི་ཐོག་བཤད་པ་བཏང་ཡོད་ནི། དཔེར་ན་བྱས་ན་ད་ཚ་བ་མདའ་སྨྱུག་འདྲ་འདྲ་ཡིན་ན་དེའི་ཐོག་འདི་ནི་ད་བཤད་པ་རེ་བཏང་ཡོད་ག་ཡོད་ནི་རེད། ད་ཁུར་གི་ཆི་ཟེར་བ་འདི་བཏང་ན་ད་དཔལ་ལྡན་ཆོས་གྲགས་གི་རིགས་པ་འདི་ཡིས་ཆི་ཟིག་བཤད་བཏང་ཡོད་གི་ཟེར་དུས། དཔེར་ན་འདི་ནི་ལུས་ཀྱི་རྡུལ་ཡོངས་རྫོགས་ལས་སྐྱེས་ན་མཛུབ་མོ་ཆད་པའི་མི་ལ་མི་སེམས་མི་སྐྱེ་བར་ཐལ་བ་དང་། ལུས་ཀྱི་རྡུལ་རེ་རེ་ནས་སྐྱེས་སོང་ན་ནི་སྐྱེ་ཡོད་གཅིག་ལ་ལུས་སེམས་གྲངས་མེད་ཉིད་དུ་ཐལ་བ་ཙམ་ཟིག་གི་སྒང་ནས་དགག་ཡོད་གི་ཟེར་འདི་ད། དེ་སྔར་སྐོར་གི་འདོད་པ་གོ་རྒྱུ་ཕྱོགས་མ་གོ་བའི་རྐྱེན་གི་རེད་ཁུར་གི། དེ་ཚ་ནི་མ་ཤེས། རྡུལ་ཟིག་ལས་སྐྱེ་བ་ལ་ཁྱེད་རྣམ་པ་ཆ་གི་འདང་ཟིག་རྒྱོབ་ད་དེ་རེད། མི་འདུས་རྡུལ་ཡོངས་རྫོགས་ལས་སྐྱེ་དགོས་ཀྱི་རེད་ཡ། མི་འདུས་རྡུལ་རེ་རེ་ནས་སྐྱེ་དགོས་ཀྱི་རེད་ཡ། མི་འདུས་རྡུལ་གི་ནང་གི་རྡུལ་ཁྱད་པར་བ་ཟིག་ལས་སྐྱེ་དགོས་ཀྱི་རེད། གསུམ་མ་གཏོགས་ཡོད་ནི་མ་རེད་ད། དེ་ཧ་གཏོགས་ཁྱེད་ཅག་གི་འདང་རྒྱག་ན་རྙེད་ནི་མ་རེད། ངས་ཁྱེད་ཅག་ཟེར་ག་འཇུག་ན་ར་ཁྱེད་ཅག་རྙེད་ནི་མ་རེད་ཡ། ད་ལྟ་ནས་རྡུལ་ལས་སྐྱེ་ཚུལ་འཇོག་ཟེར་ན་དེ་གསུམ་པོ་ཧ་ན་ཁྱེད་ཅག་ཟེར་ཤེས་ཀྱི་མ་རེད་ད། རང་གིས་སྐྱོག་ལོག་གི་བཤད་ན་ར་བཤད་ཤེས་ནི་མ་རེད་ད། དེ་རེད། ད་རིགས་པ་ཟིག་གི་ལམ་ནས་མ་རེད་གོ་སྐྱོག་ལོག་བཤད་ན་ར་བཤད་ཤེས་ནི་མ་རེད། རེད་དེ་ཡིན་ན་ཡང་ཁུར་གིས་རྡུལ་གྱི་ཚོགས་པ་ཁྱད་པར་བ་ལས་འགོག་པའི་རིགས་པ་དེ་སྤྱིར་ནས། རྡུལ་ཀུན་ཚོགས་པ་ལས་སྐྱེ་བ་དང་རེ་རེ་ལས་ཚོགས་པ་དགག་ན་ཙམ་ཟིག་གི་རྡུལ་ལས་མི་ཁེགས་གི་ཟེར་བཤད་བཏང་བ་ནི། ཅིག་བྱས་ན་འདིར་གི་བཤད་སྟངས་ཀྱི་ཅན་ཟིག་གི་སོང་ན་ཁྱེད་རྣམ་པ་རྣམ་འགྲེལ་ལེའུ་གཉིས་པ་ལྟ་མ་མྱོང་ནས་འདི་མོ་གི་དེ་ནས་ད་སྐྱ་བོ་གི་སྐོར་ཟེར་དགོས་ནས་ན་འདྲ་འདི་ཕྱོགས་ཆ་གི་དུས་དུ་ད་ཨོ་ད་ངོ་མ་ཡག་པ་ཟིག་བཤད་བཞག་གོ་གི་ཡ། ཁུར་གི་ན་གནས་ལུགས་ཅན་ཟིག་བཤད་དོ་གི་བསམ་མི་དུ་རུ་གི་བསམ་འཇོག་ནི་རེད། ངོ་མ་ངོ་མ་བཤད་ན་ཁ་འདྲི་བྱེད་ཟིག་ཙམ་ཟིག་མ་གཏོགས་དོན་དངོས་པོའི་སྟེང་ན་སོང་མེད་ནོ་ད་རེས་དེ་མོ་ཡིན། ད་དུ་ག་ལེ་ག་ལེ་ཡིས་བཤད་ན་ཆོག་ནི་རེད་ཅི་འདི། དེ་རིང་ཡིན་ན་མིན་ན་ཐག་ཆོད་འཇོག་དགོས་རྒྱུ་ཟིག་མ་རེད། གཞུག་ཕྱོགས་ག་ལེ་ཡིན་འདང་བཞག་ན་ཁྱེད་རྣམ་པ་གཅིག་གིས་གོ་ནི་རེད། ད་རེད། དེ་མོ་ཡིས་ད་ཁྱེད་ཀྱི་རང་རིགས་པ་གཅིག་གོ་ནི་རེད་ནི་ད་རེད་ཞིག་ཨ། དེ་ནས་ཆགས་སྡང་སྐྱེད་པའི་དེ་ནས་དེ་རྡུལ་དག་མ་འདྲེས་པ་ཡོད་པར་ཐལ་བ་ཟེར་རིགས་པ་གཅིག་རེད་དོ། ཆགས་སྡང་སྐྱེད་པའི་རྡུལ་དག་མ་འདྲེས་པ་ཟེར་དང་ནི། དེ་ནས་ད་འདི་ཡོངས་སུ་རྫོགས་པའོ། རྣམ་ཤེས་ཟེར་གི་འདུག་རྒྱུ་རྡུལ་ལས་སྐྱེ་ཡོང་རྒྱུ་ཅན་སོང་ན་འདོད་ཆགས་སྐྱེ་རྒྱུ་གི་རྡུལ་ཁ་ཁ་ཡོད་དགོས་རྒྱུ་རེད། ཞེ་སྡང་སྐྱེ་རྒྱུ་གི་རྡུལ་ཁ་ཁ་ཡོད་དགོས་རྒྱུ་རེད་ཆོ། གཏི་མུག་སྐྱེ་རྒྱུ་གི་རྡུལ་ཁ་ཁ་ཡོད་དགོས་རྒྱུ་རེད། རང་ང་མེད་ད་ཁྱོད་དེ་གསུམ་པོ་དེ་ནས་ཆ་གི་རྒྱུ་ད་ཡོང་རོགས་ཡིན་ནི་མ་རེད། དེའི་རྒྱུ་མཚན་གི་ན་དཔལ་ལྡན་ཆོས་གྲགས་མ་ཐ་ནི་ཆགས་ཅན་གི་སེམས་ཅན་གྲུབ་པར་ཐལ་བའི་རིགས་པ་ཟིག་གོ་དོ་ག་དེའི་སྒང་ན་དེ་མོ་ཡོང་ཁོ་ནི་རེད། ད་དེ་མང་ནི་རེད། དེ་སོང་དུས་དེ་ནི་དེ་རིགས་པ་གཅིག་གཅིག་གོ་དོ་ནི་རེད། དེ་གཅིག་རེད། དེ་ནས་ད། ད་དེ་ནས་ད་ལུས་ལས་སྐྱེ་ནི་རེད་ད་ཟེར་གི་ཆི། ཨ་ཅག་གི་འདིར་གི་ད་ས་ར་ལུས་འདང་རྒྱག་གི་དེ་མོ་ཟིག་གོ་ནི་འདྲ། ཨ་ཅག་གི་འཇིག་རྟེན་ཁ་སྐད་ད་ལུས་འདང་ཟེར་ནི་རེད། གཞུང་གི་ནང་ནས་བཤད་ན་མ་ར་རིགས་པའི་མཐའ་བཅད་དེ་གཞུང་གི་འདོད་པ་གོ་ནི་རེད། སྔར་རྒོལ་གི་འདོད་ཚུལ་ངོ་མ་བོ་མ་རེད་ད། གཞུང་གི་མཐའ་བཅད་ནི་རེད། དེ་ཆི་མོ་ཟིག་དེ་དང་ནི་རྣམ་ཤེས་སྐད་ཅིག་དང་པོ་ལུས་ལས་སྐྱེ་འཇོག་ནི་རེད་ད། དེ་གི་འཁོར་གེ་ལས་འཁོར་གེ་སྐྱེ་ཡི་བུད་འཇོག་ནི་རེད་ཟེར་གི་ཆི། དེ་མོ་ཟེར་ཟེར་ནི་མ་རེད་གོ། རྒྱང་འཕེན་པ་རྣམས་ཀྱིས་དེ་མོ་ཟེར་ཟེར་ནི་མ་རེད་ད། དེ་མོ་ཟེར་ཁ་ཡིན་ན་ཟེར་དང་དུས་ད་དཔལ་ལྡན་ཆོས་ཀྱི་གྲགས་པ་གི་ཡིད་བློ་སྐད་ཅིག་དང་པོ་ལུས་ཁོ་ན་ལས་སྐྱེ་བར་འགོག་པའི་རིགས་པ་ཟེར་གཅིག་བཀོད་དང་། དེ་ལ་དེ་ནི་དེ་ལུས་ཀྱི་ནུས་པ་ལ་བརྟག་པའི་རིགས་པ་དང་རྣམ་ཤེས་ཀྱི་ནུས་པ་ལ་བརྟག་པའི་རིགས་པ་དེ་ནི་གཉིས་ཀྱི་དང་གཅིག་ར། དེ་ནི་དེང་དུ་ཆགས་ཅན་གྱི་སེམས་ཅན་ག་གྲུབ་པར་ཐལ་བའི་རིགས་པ་དང་། གཏི་མུག་གི་རིགས་པ་ཇི་ལྟ་བ་བཀོད་ཡོད་ནི་རེད། དེ་ད་ལྟ་གི་ནི་རེད་ད། འབྲས་བུ་འགོག་པའི་རིགས་པ་ཅན་པོ་དེ་ལྟ་རེད་ཞིག་གི་རེད། རིགས་པ་ཆེ་གི་མྱིང་ཟིག་བརྩིས་ནས་ཡིན་དེ་ཅི། དེ་ནི་ལུས་ཀྱི་ཡོན་ཏན་འགོག་པའི་རིགས་པ་ཅན་པོ་དེ་རེད། ལུས་ཀྱི་ཡོན་ཏན་འགོག་པ་དེ་ལ་དུས་མཉམ་པ་རྟེན་བརྟེན་པ་ཡིན་པར་ཐལ་བའི་འགོག་པ་དང་དུས་མི་མཉམ་པའི་རྟེན་བརྟེན་པ་ཡིན་པར་འགོག་པར་ཐལ་བའི་རིགས་པ་དང་གཉིས་རེད། དུས་མཉམ་པའི་དེ་ནི་དུས་མི་མཉམ་པའི་རྟེན་བརྟེན་པ་ཡིན་པར་འགོག་པར་ཐལ་བ་དེ་ལ་སྔ་ཕྱིའི་རྟེན་བརྟེན་པ་འགོག་པའི་ཐལ་བ་དང་ངོ་བོ་དབྱེར་མེད་དུ་དེ་ནི་དེ་འདོད་པའི་དུས་མཉམ་པར་དེ་ནི་དེ་རྟེན་བརྟེན་པ་ཡིན་པར་འགོག་པའི་རིགས་པ་གཅིག་དེ་རིགས་པ་གསུམ་སོང་བ་ནི་ད་ལྟར་དེ་ཆ་ག་དེ་ནི་དེ་རིགས་པ་ཆ་གི་མྱིང་ཙམ་ཟིག་སྨོས་ནི་ཡིན། དེ་རིང་འདིའི་ནང་ནས་འུ་ཆ་གི་དེ་ནི་དེ་དཔེ་མཚོན་གཅིག་གཉིས་ཟིག་གི་ཐོག་ནས་འུ་ཆ་གི་བཤད་པ་བཏང་རྒྱུ་དེ་ར། ད་རིགས་པ་20་དང་རིགས་པ་19་བོ་ཆ་གི་མི་ཚར་གི་དེ་རིང་འདིའི་སྒང་ནས། འོ་ད་རེད། ཁྱེད་རྣམ་པ་ཆ་གི་གཞུག་ཕྱོགས་ལྟ་བསམ་ན་ལེའུ་གཉིས་པ་ལ་ལྟོས། ལེའུ་གཉིས་པའི་སྒོ་ནས་བསམ་གཞིག་གཏོང་། ལེའུ་གཉིས་པའི་ཐོག་སོང་ནས་རིགས་པ་ཆ་གི་ཆི་རིགས་བཤད་དོ་གི་འདང་རྒྱོབ་ད་ཁྱེད་རྣམ་པ་ཆ་གི་ལ་བློ་སྐྱེད་གསར་བ་ཡོད་ནི་རེད་དེ། རང་ང་ཁྱེད་རྣམ་པ་ཅིག་དེ་ཕྱོགས་འདང་མ་རྒྱག་ག་ཁོ་དགག་ནི་ཡིན་ཟེར་ན་ད་དེ་དགག་ཟེར་ན་ར་དེ་མོ་ཟིག་རེད་མོ་ད། འོ་དེ་རེད། ད་ཁྱེད་རྣམ་པ་ཆ་གི་སོང་ན་དབྱར་གནང་ཡོད་གི། དགུན་གནང་ཡོད་གི། འོ་འདི་མོ་ཡིན་ཆར་སོང་དེ་ན་དབྱར་གནང་དགུན་གནང་གི་ཐ་ཚོ་དཔེར་བཏང་ན་ནི་དགོན་པ་ག་གེ་མོའི་ནང་ང་སོང་ངས་དགེ་བའི་བཤེས་གཉེན་གང་རུང་ཟིག་གི་མདུན་ནས་རྣམ་འགྲེལ་གི་རིགས་པ་དེ་ཚོ་ཅིག་སྦྱོང་ད་ཁྱེད་རྣམ་པ་ཆ་ག་ལ་ད་ཤེས་རིག་གསར་བ་ཡོད་ནི་རེད། དེ་སོང་དུས་སྤྱིར་བཏང་སྤྱི་ཚོགས་ཀྱི་ཁྲོད་ཀྱི་ཤེས་རིག་ཁྱེད་རྣམ་པ་ཆ་གི་ནམ་རྒྱུན་སྦྱང་འདུག་ཁོ་འདྲ། དེའི་ནང་གི་ནང་བསྟན་གྱི་ཤེས་རིག་འདི་དེ་ནས་རིག་གཞུང་འདི་ཁྱེད་རྣམ་པ་ཆ་གི་ལས་ཀ་གཉིས་པ་འདི་ཟིག་སྦྱང་བ་སོང་ཅིག་ཅན་སོང་ན་ད་ཟུང་དུ་འབྲེལ་བ་ཟིག་དགོས་ནི་འདྲ། ཟུང་དུ་འཇུག་པ་ཅུང་ཙམ་ཆ་ཚང་བའི་དེ་ནས་སྐྱེས་བུ་ཟིག་དང་རྣམ་པ་ཀུན་ཏུ་འགྱུར་ཐུབ་ནི་རེད། དེ་སོང་དུས་དེ་རྣམ་པ་ཆ་གི་དེ་ནས་ད་འདང་རྒྱག་རྒྱུ་ཆེ། ད་དེའི་ནང་གི་འུ་ཆ་གི་དེ་ནས་ད་ཡ་ལུས་ཀྱི་བདག་ཉིད་ཡིན་པར་འགོག་པའི་རིགས་པ་འདི་འདང་ཟིག་རྒྱག་གོ། དེའི་ནང་གི་ངས་རིགས་པ་གཅིག་བཤད་ཅེས་དེ་གི་དེ་ར། རྣམ་རྟོག་སྒྲ་དོན་གཞན་གྱི་གཞན་དབང་མ་ཡིན་པར་ཐལ་བའི་རིགས་པ་ཟེར་གི་འདུག་རྒྱུ་ངས་དེ་བཤད་ད། དེ་ལ་དཔལ་ལྡན་ཆོས་གྲགས་ཀྱི་རྩ་བའི་སྐབས་སུ་ཆི་གསུངས་པ་འདྲ་དེ་ནང་ན། རྣམ་པར་རྟོག་པ་ནི་དོན་གྱི་གཞན་དབང་ཅན་ཉིད་གང་ཟེར་ཡོད་ནི་རེད། ད་ལྟར། དེ་ཆི་ཟིག་རེད་ཅེས་བཏང་ནི་ན་ཡ། རྣམ་ཤེས་ཟེར་གི་འདུག་རྒྱུ་བོ་དེ་ལུས་ལས་སྐྱེ་ཡོང་ནི་ཡིན་ན། ངོ་མས་ཁྱོད་ལུས་ཀྱི་རྡུལ་ཆ་ག་ལས་སྐྱེ་གི་ཡོད་ན། ལུས་ལ་རྒྱུན་ལྡན་མ་སོང་གི་འགྱུར་བ་མ་སོང་དུས། རྣམ་ཤེས་ལ་རྒྱུན་ལྡན་མ་ཡིན་པའི་འགྱུར་བ་འབྱུང་མི་རིགས་ག་ཟེར་ནི་རེད། དངོས་པོའི་ཆོས་ཉིད་རེད་ད། རྒྱུ་འབྲས་ཀྱིས་བསྡུས་པའི་ཆོས་གང་དང་གང་ཡིན་ན། རྒྱུ་ཡི་རིགས་ལ་རྒྱུན་ལྡན་མ་ཡིན་པའི་འགྱུར་བ་མ་སོང་ན། རྣམ་ཤེས་ཀྱི་རིགས་ལ་རྒྱུན་ལྡན་མ་ཡིན། འབྲས་བུའི་རིགས་ལ་རྒྱུན་ལྡན་མ་ཡིན་པའི་འགྱུར་བ་འགྱོ་ཆོག་ནི་མ་རེད། ཤེས་ག། མེ་ལྕེ་འདྲ་འདྲ་ཡར་མཆེད་རིས་དུ་བ་འགྱོ་དགོས་གི་ཆེ། ད་མེ་ལྕེ་འབར་ཡང་མི་འབར། ཁུར་གེ་དེ་མོ་ཟིག་གི་སྒང་ནས་ག་ཅི་ད་དེའི་སྟེང་ང་གནས་འདུག་ནི། མེ་ལྕེ་དེ་དེར་གི་བསྡད་འདུག་ཅི་ཅན་སོང་ན་དུ་བ་ད་ཨ་ན་མ་ན་ཡོང་འདུག་དགོས་འདྲ་མ་གཏོགས། མེ་ལྕེ་ཨ་ན་མ་ན་ཡི་བསྡད་སྡོད་ཅི་ཅན་ཡིན་ན་ཡང་། དུ་བ་འགག་འགྱོ་རྒྱུ་དང་། དུ་བ་དེ་ནི་འདི་ཡར་ལྷོ་དེ་ནི་ད་ཡར་འཕྱུར་ཡོང་རྒྱུ་འདྲ་འདྲ། དེ་མོ་ཡོང་ནི་མ་རེད། འབྲས་བུས་བསྡུས་པའི་ཆོས་གང་དང་གང་ཡིན་ན། རྒྱུ་ཡིས་སྟངས་འཛིན་བྱེད་དོ་ནི། རྒྱུ་ཡིས་སྟངས་འཛིན་མ་བྱས་པའི་འབྲས་བུས་བསྡུས་པའི་ཆོས་བཟོ་ནི་མ་རེད། དེ་ཡི་སང་དུ་ད་ལུས་མ་འགྱུར་བར་དུ། ལུས་རྒྱུན་ལྡན་མ་ཡིན་བར་དུ་སེམས་རྒྱུན་ལྡན་མ་ཡིན་དགོས་ས་ཡོད་གི་ད། གོ་སོང་བ། ལུས་རྒྱུན་ལྡན་ལ་གནས་བཞིན་དུ། ལུས་རྒྱུན་ལྡན་ལ་གནས་ན་སེམས་ཡང་རྒྱུན་ལྡན་ཡོད་དགོས་ས་ཡོད་གི་ད། དེ་ངེས་པ་མེད་ག་ཟེར། ལུས་རྒྱུན་ལྡན་མ་ཡིན་ནི། སེམས་རྒྱུན་ལྡན། ལུས་རྒྱུན་ལྡན་མ་ཡིན་ནི་རྣམ་ཤེས་འགྱུར་འགྱོ་རྒྱུ་ཡོད་ག། དཔེར་ན་དཔལ་ལྡན་ཆོས་གྲགས་འདི་མོ་གསུངས་པ་འདྲ། རྟག་ཉིད་དང་ནི་ཁྲག་ལ་སོགས་གསུངས་པ་རེད། ཆི་ཟིག་རེད་ཟེར་གི་ན། སྐྱེས་བུ་གཅིག་རང་གིས་འདིར་གི་བསྡད་འདུག་གི་ཀྱང་གློ་བུར་དུ་སྔུན་ན་སྟག་ཟིག་མཆོང་བ་ཞོག་ད། རྣམ་ཤེས་འགྱུར་བ་སོང་ནས་མི་ཚོ་རྣམ་ཤེས་བརྒྱལ་འགྱོ་གི་རེད་ད། རེད་ད། ཡིན་ནའང་ཁྱོད་ལུས་པོ་དང་ཁྱོད་གཅིག་གི་འགྱུར་བ་སོང་བ་མ་རེད་ཁྱོད། སྔ་མ་སྔ་ནང་བཞིན་རེད་ཁྱོད། དེ་སོང་དུས་རྒྱུའི་རིགས་འགྱུར་བ་མ་སོང་བ་འབྲས་བུའི་རིགས་འགྱུར་བ་འགྱོ་གོ་ག་ད་ཧུར། ལུས་ལ་འགྱུར་བ་མ་སོང་བ་རྣམ་ཤེས་འགྱུར་བ་འགྱོ་གོ་ག། ལུས་ལ་འགྱུར་བ་མ་སོང་བ་རྣམ་ཤེས་འགྱུར་བ་ཡོད་གོ་རྒྱུ་འདི་རྒྱུ་ལ་དེ་ནས་ད་རྣམ་ཤེས་ལུས་ཁོ་ན་རྣམ་ཤེས་ཀྱི་རྒྱུ་མ་ཡིན་ནོ་གོ་སོང་ནི། སྤྱིར་བཏང་ལུས་རྣམ་ཤེས་ཀྱི་རྒྱུ་ཡིན་ཟེར་ཕྱི་བཤད་ནི་རེད་དོ། བཤད་ནི་རེད་དོ། ལུས་ཁོ་ན་རྣམ་ཤེས་ཀྱི་རྒྱུ་མ་རེད་ཟེར་གོ་ནི། རྣམ་ཤེས་ཀྱི་རྒྱུ་ལ་ལུས་ལས་གཞན་པའི་ཆོས་གཅིག་ཡོད་གི་ཟེར་གོ་ནི་རེད། རེད་ཨ། དེ་མེད་ན་ད་ར་གི་སྟག་ཟིག་སྔུན་ན་བཏང་བཞག་ན་ཁྱོད་གློ་བུར་དུ་བརྒྱལ་འགྱོ་ནི་མ་རེད། ད་གི་ད་སྐྱེས་བུ་སྙིང་ཆུང་ཆ་ག། དེ་ནས་ད་ཅིག་སྐྱེས་བུ་སྙིང་ཆུང་ཆུང་ཆ་ག། དེ་ནས་ད་ཅིག་ས་ཕྱོགས་ཡིན་ན་ར་ནི་ཅིག་འགྱོ་མ་མྱོང་ངི་ས་ཕྱོགས། འཇིགས་སུ་རུང་ངི་ས་ཕྱོགས་དེ་མོ་ཡ་སོང་དུས་ཁྲག་འདྲ་འདྲ་དེ་མོ་མང་བོ་མ་ར་དུ་སོ་ན་ཧུ་ཡོད་ནི། ཅིག་སེམས་ཅན་གི་རྒྱུ་མ་འདྲ་འདྲ་ཅིག་ནང་སྙིང་འདྲ་འདྲ་འདི་སོ་ཆ་ག་ཡོད་དུས་སྐྲག་ག། སྐྲག་གི་འགྲོ་མོ་བ་ག། ཡིན་ནའང་ལུས་པོའི་ཐོག་ཁྱོད་ཟིག་གི་འགྱུར་བ་འགྲོ་གོ་ནི་མ་རེད་གོ། ཁྱོད་ཨ་ན་མ་ན་ཡིན་ནི། ཡིན་ན་ར་ནི་ཁྱོད་ཀྱི་དེ་དང་ནི་ཤེས་པའི་ཐོག་འགྱུར་བ་འགྲོ་འདུག་གོ་ནི། དེའི་རྒྱུ་མཚན་གྱིས་ན་དཔལ་ལྡན་ཆོས་གྲགས་ཀྱིས་འོ་ལུས་མ་འགྱུར་བ་རྣམ་ཤེས་འགྱུར་འགྱོ་གི་ནི། དེའི་རྒྱུ་མཚན་གྱིས་ན་ལུས་ཁོ་ན་རྣམ་ཤེས་ཀྱི་རྒྱུ་མ་རེད་ཟེར་ནི། ད་དེ་རེད། རིགས་པ་གཅིག་དེ་རེད། གོ་སོང་ང་། དེ་ནི་བདག་ཉིད་གཅིག་ཡིན་པར་འགོག་པའི་རིགས་པ་དེ་རེད། ཁྱེད་རྣམ་པ་ཅག་གིས་བསམ་བློ་ཟིག་བཏང་རྒྱུ་ཆེ། གཞུག་ཕྱོགས་ན་ར་དེའི་ཐོག་འདང་རྒྱོབ། ཨེ་རེད། རིགས་པ་དེ་གོ་རྒྱུ་ཨེ་ཡོད་གི། འོ་ད་དེ་འདང་རྒྱོབ་ད་ཧ་གོ་རྒྱུ་ཟིག་ཡོད་བསམ་གི། ང་རང་ཉིད་ཀྱི་ཅིག་མི་ལོ་རེ་ཟུང་གི་ཚུན་ནས་ཅིག་ལོ་གཉིས་གསུམ་ཟིག་གི་རིང་དེ་ནས་ད་ཅིག་འདི་ནས་དཔེ་ཆ་ལྟ་ནས་ཞོར་ར། ནུབ་ཕྱོགས་བསམ་གཞིག་རེ་བཏང་འདང་རེ་རྒྱབ། དེ་རིགས་སོང་དུས་ད་དངོས་གནས་དྲང་ནས་དཔལ་ལྡན་ཆོས་གྲགས་ཀྱི་རིགས་པ་དེ་ལ་ཧང་སང་ངེ་བསྡད་ཡོད། ཁྱེད་རང་ངེད་ཅག་འདྲ་མཚོན་ན་ནི་སྐྱེ་བ་སྔ་ཕྱི་དུ་མཁོ་མཁོ་གི་ཅང་མ་རེད། ང་འདྲ་འདྲའི་གང་ཟག་དེ་ནས་ད་ཅིག་ན་ངོ་མའི་ལས་རྒྱུ་འབྲས་ཀྱི་ཐོག་གི་བསམ་བློ་བཏང་ནའང་དགེ་བ་སྒྲུབ་རྒྱུ་ཉུང་ནས་སྡིག་པ་སྒྲུབ་རྒྱུ་མང་ནས་གང་ཟག་ཟིག་ག་མཚོན་ན་སྐྱེ་བ་སྔ་ཕྱི་ཡོད་ནི་དགའ་ད་མེད་ནི་དགའ་ཟེར་ན་མེད་ནི་དགའ་ནི་ཚོད་རེད། རེད། ད་ང་དགའ་མ་དགའ་ཡོད་ནི་མ་རེད། དངོས་པོའི་གནས་ལུགས་དང་ཡོད་དོ་དུ་ང་མ་དགའ་རང་གིས་གདོང་ལེན་བྱེད་དགོས་ནི་རེད། ང་མི་དགའ་གི་ན་ངས་མི་གདོང་ལེན་མི་ཡེད་ཟེར་ན་ད་ག་རོ་རེད་ཡ། དེའི་རྒྱུ་མཚན་གྱིས་ན་ང་ཁྱེད་རང་སྐྱེ་བ་སྔ་ཕྱི་མཁོ་མཁོ་གི་སྒྲུབ་ཁོ་ནི་མ་རེད། འདི་སྐྱེ་བ་སྔ་ཕྱི་དུ་དངོས་པོའི་གནས་ལུགས་ཡིན་འདུག་གི། དངོས་པོའི་གནས་ལུགས་ཡིན་འདུག་དེ་ལ་རྨོངས་མི་ཉན་གི་མ་གཏོགས་ཅིག་རྨོངས་སོང་ནས་ན་སྐྱེ་བོ་མང་བོ་ཟིག་ལམ་ལོག་བ་བུད་འགྱོ་གི། དེའི་རྒྱུ་མཚན་གྱིས་ན་ཨ་ཅེ་འདི་གསལ་བཤད་ཟིག་ཏོག་ཙམ་ཟིག་ཨེ་ཐུབ་བ་བསམ་མི། ཀུན་སློང་ཟིག་གི་འོག་ནས་ངས་དེ་རིང་གསལ་བཤད་ཏོག་ཙམ་ཟིག་བཤད་དགོས་རྒྱུ་རྒྱུ་འདི་ལྟ་གི་ཡིན་མ་གཏོགས། ང་ཁེ་རེ་དེ་ནས་སྐྱེ་བ་སྔ་ཕྱི་ཉག་ཉག་གི་ཅིག་མ་རེད། ད་ཞིག་ག་ད་དེ་ནས་དེ་ད་རིགས་འདི་ཡིན་ན། འདི་ཆི་ཟིག་ཚ་རྒྱུ་དང་ན་ནི་ད། བདག་ཉིད་གཅིག་ཉིད་དུ་འགོག་པའི་རིགས་པ། འདི་ལ་དེ་ནས་ད་ད་སྙིང་འདྲ་འདྲ་འདི་ཆ་གི་མང་བོ་གི་རྫི་ཡོད་ནི་རེད་ད། ལུས་སེམས་བདག་ཉིད་གཅིག་ཡིན་ན་ཤི་བའི་རོ་ལའང་སེམས་མི་དགོས་པར་ཐལ་བ་འདྲ་འདྲ། ལུས་སེམས་བདག་ཉིད་གཅིག་དེར་གི་གཏོང་བ་གི་ད་བདག་ཉིད་གཅིག་ཡིན་ན་འདུ་འབྲལ་མེད་པས་མི་ཁྱབ་གི། ལྕགས་གོང་དང་དེའི་མར་འབར་བ་ནང་བཞིན་རེད་ཟེར་དེར་གི་བཞག་གི། ལྕགས་དམར་རོ་ཟིག་ལོག་འཇོག་ཡིན་ན་ལྕགས་དང་དེ་ནས་མེ་གཉིས་ཀ་ཁ་ཁ་ལོག་འཇོག་ག་འཇིག་ཚར། དེ་གཉིས་ཀ་ཁ་ཁ་ནང་བཞིན་རེད་ཟེར་ཡང་རེད་ད། ད་ལྟ་རང་ཁ་རོག་འདང་ཁིར་གི་རང་སྔར་རྒོལ་གི་འདོད་པ་མ་གོ་ཡི་རང་དེ་མོ་བཤད་གི་ད་ནི། བཤད་གི་ད་ནི་རེད་མ་གཏོགས་ཆོས་གྲགས་ཀྱི་རིགས་པ་གསུམ་གོ་དོ་གི་ནང་གི་རིགས་པ་ད་རེས་བར་མ་བོ་བསམ་གཞིག་རྩ་བ་ཉིད་ནས་བཏང་བོ་ནི་མ་རེད། རྣམ་རྟོག་སྒྲ་དོན་གཞན་གྱི་གཞན་དབང་མ་ཡིན་པར་ཐལ་བའི་རིགས་པ་དེ་བསམ་བློ་བཏང་བོ་ནི་མ་རེད། གོ་ག། གང་རེད་ཟེར་ཆར་སོང་ན་ཡུལ་གི་གོང་ན་ སྐྱེ་བ་སྔ་ཕྱི་དཔྱད་མཚམས་གཉིས་ཡོད་ནི་རེད། རྣམ་འགྲེལ་གི་ནང་ང་གོང་མ་བོའི་གནས་སྐབས་དེ་ན་རིགས་པ་ཁ་ཤས་ཟིག་བརྗོད་དོ་རྒྱུ་སྔར་རྒོལ་གི་འདོད་པ་དང་བསྟུན་ནས་བརྗོད་ནི་ཟེར་ཞིག་རྒྱང་འཕེན་པའི་འདོད་པ་དང་བསྟུན་ནས། འུ་ཅག་གི་དགག་བཞག་གང་དང་གང་ཡིན་ན་ལན་རེ་སྔར་རྒོལ་གི་འདོད་པ་དང་མཐུན་ནས་དགག་པ་རྒྱག་དགོས་རྒྱུ་ཡོད་རྒྱུ་རེད། བ་འདྲེ་དངོས་པོའི་གནས་ལུགས་ལྟར་དུ་སྔར་རྒོལ་གི་འདོད་པ་དང་བསྟུན་མི་དགོས་ཐད་ཀར་དགག་པ་རྒྱག་ཆོག་ས་ཡོད་ནི་རེད། རེད་དམ་དུ་ཡོངས་རྫོགས་དངོས་པོའི་གནས་ལུགས་ལྟར་དུ་དགག་པ་རྒྱག་ས་ཡོད་ནི་མ་རེད། ད་སྔར་རྒོལ་གི་དེ་ནས་དེ་འདོད་པ་ལྟར་དུ་དགག་པ་རྒྱག་ཡོད་ནི་བཟོ་རྒྱུ་དེ་དྲང་ད་དེ་ད་མི་གྲུབ་གི་གཅིག་རེད་མིག་རེད་ཟེར་མང་བོ་བཤད་དོ་ནི་རེད། ད་དེ་རེད། དེ་མོ་ཟིག་རེད། ད་དེ་རིང་དུ་མ་གཏོགས་དེའི་སྒང་ནས་ཅིག་གི་གླེང་རྒྱུ་མིན། དེ་སོང་དུས་ད་ཅི། ད་དེ་གི་ཁྱེད་རྣམ་པ་ཅིག་གི་མ་རེད་བསམ་ན་གཞུག་ཕྱོགས་དེ་ནས་ད་དྲི་བ་ཡོད་ན་དོགས་པ་ཡོད་ན་གང་ཟིག་ཡོད་ན་ཁྱེད་རྣམ་པ་ཅིག་གིས་ཁོད་ད་དེ་ནས་ད་ང་ཅིག་གི་ག་ལེ་ག་ལེ་བགྲོ་གླེང་ཡིན་ན་སྡང་ཞིག་དང་ཞེན་ཁོག་དང་འཐེན་འཁྱེར་གི་མ་སླེབས་པའི་སྒང་ནས་འུ་ཅིག་གི་ཧར་ཟེར་བགྲོ་གླེང་ཡིན་རྒྱུ་ཅན་ཟིག་ན་རང་བཞིན་གཉིས་ཀ་དེ་ནས་ད་ཕན་འབྲས་ཡོད་ནི་རེད། རེད། དེ་མོ་ཟིག་རེད་ནི་ད་གཅིག་རེད། ད་དེ་རིང་འདིའི་སྟེང་ནས་འུ་ཅིག་གི་ཐག་ཆོད་འགྱོ་དགོས་རྒྱུ་ཟིག་མ་རེད། གཞུག་ཕྱོགས་འདང་རྒྱབ་ན་ཆོག་ནི་རེད། ཁྱེད་རྣམ་པས་ད་ཅི། ད་གི་ད་གཅིག་གི་འདི་ན་འབྲས་བུ་ཡིན་པར་འགོག་པའི་རིགས་པ་འདི་ཡིན་གོ། འབྲས་བུ་ཡིན་པར་འགོག་པའི་རིགས་པའི་ནང་གི་རིགས་པ་གསུམ་བཤད་ད་ངས་དེ་རིང་འདི་ནས་ཁྱེད་རྣམ་པ། ད་གཅིག་གི་བདག་ཉིད་གཅིག་ཏུ་འགོག་བྱེད་ཀྱི་རིགས་པ་དེ་ནང་གི་གཅིག་བཤད་གལ་ཆེ་རེད། ཡང་འབྲས་བུ་ཡིན་པར་འགོག་བྱེད་ཀྱི་རིགས་པ་གསུམ་པོ་གང་ཡིན་ཆོས་བཤད་རྒྱུ་གང་གསུམ་པོ་བཤད་རྒྱུ་དེ་ན། རྒྱུ་འཕེན་འགྲུབ་ལ་བརྟག་པའི་རིགས་པ། འབྲས་བུ་འཕེན་འགྲུབ་ལ་བརྟག་པའི་རིགས་པ། དེ་ནས་ད་གོམས་པའི་རྟགས། རྣམ་པ་གསུམ་བཤད་རྒྱུ་གོ་སོང་ང་། ད་རེད། དེའི་ནང་གི་རྒྱུ་འཕེན་འགྲུབ་ལ་བརྟག་པའི་རིགས་པ། རྒྱུ་འཕེན་འགྲུབ་ལ་བརྟག་པའི་རིགས་པ་དེ་ད་ཆི་མོ་ཟིག་ཡིན་ནི་རེད་ཅེས་ཆར་སོང་ནི་ན། ད་སྤྱིར་བཏང་ད་རེས་གི་དེ་གཉིས་ཀ་ཆ་འདྲ་བོ་ཡིན་ནི་རེད། མདའ་སྨྱུག་འདི་ཅག་གིས་དེ་མོ་བརྫིས་ཡོད་ནི་རེད། ད་འདིའི་སྒང་ན་དེ་ནས་ད་མདའ་སྨྱུག་གི་ཆི་ཟིག་རྩ་བ་མདའ་སྨྱུག་འདི་མཚོན་ན་དེ་མོ་བརྫིས་ཡོད་ནི་རེད། ལུས་སེམས་རྒྱུ་འབྲས་ཡིན་ཕན་ཆོད་ལུས་ཇི་ཙམ་རྒྱགས་པ་ཙམ་གྱིས་རྣམ་ཤེས་ཀྱང་དེ་ཙམ་དུ་ནི་དེ་རྒྱས་པར་ཐར་བ་ཟིག་གཏོང་བ་ཁུ་ད་ད་འདི་ཅི་ཟིག་དང་ནི་སྟབས་བདེ་ཐག་ཆོད་པའི་རིགས་པ་ཟིག་རེད་ཅེས་དེ་ཁྱེད་རང་ཏུ་རུ་གི་བཤད་དོ་ག་ངོ་མའི་ཤ་ཆར་སོང་ནི་ན་རྒྱུ་འབྲས་ཀྱི་འབྲེལ་བ་གྲུབ་ཕན་ཆོད། དེ་ནས་རྗེས་སུ་འགྲོ་ལྡོག་གི་འབྲེལ་བ་གྲུབ་དགོས་ཟེར་ཅིག་རྣམ་འགྲེལ་རྩ་བ་འགྲེལ་བ་གང་གི་ནང་ན་ཡང་མེད་ཁོ་ཐག་ཡིན། དེ་ཅིག་ཡོད་སོང་ནས་ན་ངས་ད་རུང་འདི་ནས་བཤད་དགོས་རྒྱུ་ཁ་ཚང་བོ་དེ་ནས་ད་མ་འགྲིག་སོང་ནས། རེད་ཨ། དེ་ནས་རྩ་བ་ཉིད་ནས་ཡོད་ནི་མ་རེད། མེད་བཞིན་དུ་རིགས་པའི་གཞུང་ལུགས་ལ་ཏུ་རུ་གི་ཅོག་འདྲིར་རྒྱག་ནས་ཆ་རྒྱུས་མེད་ནས་སྐྱེ་བོ་མང་བོ་ཟིག་གི་སྔུན་ནས་ཆ་ཡོད་རྒྱུས་ཡོད་དེ་གི་གཏན་ཁ་ཡིན་ན་མང་བོ་ཟིག་གི་དེའི་ངང་དུ་དེ་ནས་བདེན་ས་དགོས་བསམ་མི་འཁྲུལ་འགྱོ་ནི་རེད་ད། ཡོད་ནི་མ་རེད། འོ་ན་དཔལ་ལྡན་ཆོས་གྲགས་ཆི་ཟིག་བཤད་དོ་ནི་རེད་ཟེར་དོ་ན། རྣམ་ཤེས་སྐྱེ་བ་ལ་ལུས་མ་གཏོགས་རྒྱུ་གཞན་གང་ཡང་མེད་ན། རེད་བ། ད་ལུས་ཡར་རྒྱས་ན་རྣམ་ཤེས་རྗེས་ལུས་དགོས་རེད་ད། རྣམ་ཤེས་སྐྱེ་བ་ལ་ལུས་མ་གཏོགས་ཅི་ག་ཡོད་མ་རེད་དེ། རྒྱུ་དུ་མ་ཡོད་མ་ཡོང་དུས་རྒྱུ་ཡར་འཕེལ་ན་འབྲས་བུ་ཡར་འཕེལ་རྒྱུ་དངོས་པོའི་ཆོས་ཉིད་ཀྱི་རིགས་པ་རེད་དོ། དེ་ཆོས་ཉིད་ཀྱི་རིགས་པ་མ་རེད་ཟེར་ལན་རྒྱག་ཐུབ་ནི་ཡོད་སོང་དུས་འགྲིག་སོང་ནི་རེད་ད། དེ་ལ་ཡོད་རྒྱུ་མ་རེད་བསམ་གི། དུས་ད་ལྟའི་བར་དུ་དཔལ་ལྡན་ཆོས་གྲགས་ཀྱིས་མཚོན་ན་ནི་མྱི་ལོ་1000་མང་བོའི་བར་དུ་བརྒྱུད་དེ་ཡོང་སྲིད་ད། རིགས་པ་འདི་ཕྱི་ནང་གི་དེ་ནས་མཁས་པ་མང་བོས་དེ་ནས་ད་བྲག་སྐྱིད་དུ་བརྡར་བའི་གསེར་བཞིན་དུ་བརྟག་པ་བཏང་ནས། དེ་ནས་ད་རིགས་པ་འདི་ལ་དེ་ནས་ད་ཆེ་མཐོང་བླ་ལྷག་ཏུ་མཛད་ཡོད་གི་ནི། དེ་ལ་ད་འདི་ལ་ཕལ་ཆེར་དེ་ནས་ད་འདི་དངོས་པོའི་ཆོས་ཉིད་ཟིག་མ་རེད་ཟེར་ས་ཡོད་རྒྱུ་མ་རེད་བསམ་གི། དེ་སོང་ད་རྒྱུ་འཕེན། ལུས་ཁོ་ན་མ་གཏོགས་དེ་ནས་ད་རྒྱུ་མེད་སོང་ནི་ན་ལུས་ཡར་འཕེལ་དུས་དེ་ནས་ད་རྣམ་ཤེས་འཕེལ་དགོས་སོ་ག་ཅི་འདི་ད་ལུས་ཡར་འཕེལ་དུས་རྣམ་ཤེས་མི་འཕེལ་ག་ལུས་གི་སྟེང་ནས་འབྱུང་བཞིའི་ཆ། ད་འདི་མོ་གསུངས་པ་འདི་བླ་མ་མི་ཕམ་ཚང་གི་ལུས་འཕེལ་ཚུལ་འདི་ལ། འབྱུང་བཞིའི་རྡུལ་གྱི་ཆ་མི་སྙོམས་པའི་སྟོབས་ཀྱིས་འུ་ཅག་གི་དེ་གི་ད་ལུས་སྟེང་ན་ནད་ཟེར་གོ་ནི་འདྲ་འདྲ་འདི་མང་བོ་ཡོང་ཁོ་རྒྱུ་ལུས་སྟེང་གི་དེ་གི་ད་འབྱུང་བཞིའི་རྡུལ་གྱི་ཆ་མི་སྙོམས་ནི་རྒྱུ་མཚན་གི་རེད། ད་རྒྱ་ལ་ཆུ་རྣམ་ཤེས་ཟེར་གི་འདུག་ཅི་ད་བྱས་ན་ལུས་སྟེང་གི་འབྱུང་བཞིའི་རྡུལ་དེ་ཆེན་མོ་སྙོམས་ན་རྣམ་ཤེས་དེ་ཉིད་ཀྱི་ངོ་བོ་ཡར་གསལ་བ་དང་རྒྱས་པ་དང་འདི་མོ་ཡར་འགྱོ་དགོས་སོ་གི་ད་དེ་མི་འགྱོ་ག་ཅི་འདྲ་ལུས་གི་སྟེང་གི་རྡུལ་བཞི་ཆེ། རྡུལ་གྱིས་ནུས་པ་ཇི་ལྟར་དུ་ནི་དེ་ཆ་སྙོམས་ཀྱི་ཅན་ཟིག་ཡིན་ནའང་རྣམ་ཤེས་མར་མར་མར་རྒུད་འགྱོ་ནི་གང་ཟག་ཡོད་ནི་རེད། མར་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 རྒུད་འགྱོ་ནི་གང་ཟག་དེ་ནང་བཞིན་དུ་ལུས་ཀྱི་སྟེང་གི་འབྱུང་བཞིའི་ནུས་པ་ཧ་ཅང་དུ་ནི་དེ་མི་བདེ་ནི་དཔེར་བཏང་ན་ནད་འདྲ་འདྲ་འདི་མོ་གི་དུ་ནི་དེ་བཟུང་འདུག་ནི་དེ་མོ་གི་གང་ཟག་ལ་ནི་དེ་ནི་དེ་སྐྱེས་བུ་ལ་ཕྱི་ལ་རྟོགས་པ་ཧ་ཅང་དུ་ནི་དེ་ཁྱད་པར་ཅན་ལོག་འདུག་ནི་གང་ཟག་ཡོད་ནི་རེད། རྣམ་ཤེས་ཀྱི་ནུས་པ་ཧ་ཅང་དུ་ནི་ཡར་འཕེལ་འདུག་ནི་གང་ཟག་ཡོད་ནི་རེད། ལྷག་པར་དུ་འུ་ཆ་ག་འདྲ་འདྲ་འདི་ནང་ཆོས་ཁས་ལེན་ནི་ཟིག་བཏང་ན་དཔེར་བཏང་ན་འཇའ་ལུས་འོད་དཀར་སྤྲོ་རིའི་སྒོམ་ཆེན་པ་ཆ་ག་ལ་བསམ་བློ་ཟིག་བཏང་ཐོངས་ད། ལུས་ཀྱི་སྟེང་གི་འབྱུང་བཞིའི་རྡུལ་གྱི་ནུས་པ་ཆ་ག་རྩ་བ་ཉིད་ནས་དེ་ནི་ད་མར་ཆི་མོ་རྒུད། ལ་ཕྱི་ད་གློ་བུར་སྙིང་ཆ་གའང་དེ་ནི་ད་ནད་ཀྱིས་བཟུང་ནས་མེད་ནི་ལོག་འདུག་ནི་ཆ་ག་རྣམ་ཤེས་ཀྱི་ངོ་བོ་ཧ་ཅང་གསལ་བ་ཧ་ཅང་རྒྱས་པ་འདི་མོ་རེད་འདུག་ག་ལུས་མ་གཏོགས་རྣམ་ཤེས་ཁོ་ན་ལ་རྒྱུ་ཟིག་མ་ཡོད་ན་རྣམ་ཤེས་ཀྱི་ངོ་བོ་དེ་མོ་ཟིག་ཡོང་ཁ་ཉན་ནི་མ་རེད། རྒྱུ་འབྲས་ཀྱི་འབྲེལ་བའི་ཐོག་ནས་ཧ་གོ་ནི་རེད། འདང་རྒྱག་ན། འོ་དེའི་རྒྱུ་མཚན་གྱིས་ན་དཔལ་ལྡན་ཆོས་གྲགས་ཀྱིས་མི་འགྲིག་གི་གསུངས་ཀྱི་དེ་ལ། དེ་དག་ཕུལ་བྱུང་སྒྲུབ་པ་ལས་ཕུལ་བྱུང་སྒྲུབ་པ་ཐོབ་པར་འགྱུར་ཟེར་ཏེ་ཕྱིར་ཁྱེར་བས་དཔལ་ལྡན་ཆོས་གྲགས་ཀྱིས་དེ་གསུངས་ནི་རེད་ད། ཨོ་ད་དེ་མི་འགྱུར་གི་ནི་དེའི་རྒྱུ་མཚན་གྱིས་ན་ལུས་ཁོ་ན་རྣམ་ཤེས་ཀྱི་རྒྱུ་རེད་མེད་གི། རྣམ་ཤེས་ལ་ལུས་ལས་ལོགས་སུ་གྱུར་པའི་རྒྱུ་ཟིག་ཡོད་ཡོད་ད་ཡོད་གི་ཟེར་བཤད་པ་གཅིག་རྒྱབ་བཞག་ནི་ཤེས་ག་དེ་རྒྱུན་ལ་བརྟག་པའི་རིགས་པ་ཟེར་ནི་རེད་ད། དེ་མོ་ཟིག་རེད་ཡ། འུ་ཅག་གིས་དཔེར་བཏང་ན་ནི་དེ་ཡ། དེ་རིང་ཁ་རྩང་དེ་ནི་ད་ཚན་རིག་པའི་དེ་ནི་ད་སྡེ་ཁག་མང་ཟིག་དེ་མོ་ཡེ་ཤོག་ག་གཅིག་དགུ་63གི་ལོ་ལྟ་བུ་ཟིག་མཚོན་ན་ནོ་པེ་ཡིས་དེ་ནི་གསོ་རིག་གི་བྱ་དགའ་ཐོབ་པའི་དབྱིན་ཇིའི་ཚན་རིག་པ་དེ་ནི་ད། དེ་ནི་ཡེ་ཧན་ཨེ་ཁི་ལི་ཟེར་གི་འདུག་རྒྱུ་བོ་དེས། དཔེར་བཏང་ན་ནི་ད་གསོ་རིག་གི་དེ་ནི་ད་བྱ་དགའ་ཐོབ་པའི་དེ་ནི་ད་ཁུར་གི་གསོ་རིག་གི་བྱ་དགའ་ནོ་པེ་ཨར་གི་བྱ་དགའ་ཐོབ་སའི་དཔྱད་རྩོམ་གི་ནང་ང་ཆི་ཟིག་བརྗོད་པ་འདྲ་དེ་བཏང་ན་ནི། མིའི་ཀླད་པས་གློག་གི་ཀླད་པ་ལ་བཀོད་འདོམས་བྱེད་པ་བཞིན། མིའི་གཟུགས་མེད་བེམ་མིན་གྱི་དེ་ནི་དེ་ཤེས་པ་དེས་གདོས་བཅས་ཤ་ཁྲག་གི་ལུས་པོའི་ཀླད་ཆེན་ལ་སྐུལ་འདེད་བྱེད་པ་དེ། ཀླད་ཆེན་དེའི་ནང་གི་ཀླད་པའི་དབང་རྩའི་ཕྲ་ཕུང་རྣམས་བྱ་བ་བྱེད་དུ་འཇུག་པ་ཡིན་ནོ། དེ་ད་ཆི་ཟེར། འོ་དེ་རིང་ཁ་སང་གི་ཚན་རིག་གསར་བའི་ལྟ་བ་དང་བསྡུར་ནའང་དེ་མོ་རེད། ད་དེ་མོ་མང་ནི་རེད། ད་རང་ང་དཔེ་མཚོན་ཁེར་ཟིག་རེད། དཔེ་མཚོན་ཆ་ཡིན་མིན་ན་བགྲང་དུས་བགྲང་ན་དུས་ཚོད་འདྲ་ཉོག་འགྱོ། ཁྱེད་རྣམ་པ་ཆ་ག་དེ་ནས་ད་རྒྱ་ཡིག་དང་འདི་སོགས་ཆ་ག་ཤེས་ནི་སློབ་ཆེན་སློབ་མ་རྐྱང་རྐྱང་རེད། རྒྱ་ཡིག་དང་དབྱིན་ཇི་གི་ཐོག་གི་དཔེ་མཚོན་ཆ་ག་བཙུགས་ད་གྲངས་ཀྱིས་མི་ཆོད་པ་ཡོད་ནི་རེད། ད་ལྟར་དེ་རིང་ཁ་སང་གི་ཚན་རིག་གི་ལྟ་བ་གསར་བ་དང་ཡང་འགལ་འགྲོ་ནི་རེད། དཔལ་ལྡན་ཆོས་གྲགས་ཀྱི་རིགས་པ་དང་ཡང་འགལ་འགྲོ་ནི་རེད། དེའི་རྒྱུ་མཚན་གྱིས་ན་འགྲིག་གི་མེད་གི་ཟེར། དཔལ་ལྡན་ཆོས་གྲགས་ཀྱི་རིགས་པ་གཅིག་པོ་དེ་ལྟར་རེད་ད། ངས་ཁེར་དེ་རིང་དེའི་ཐོག་ནས་ཚན་རིག་ཟིག་དྲངས་རྒྱག་རྒྱུ། དཔལ་ལྡན་ཆོས་གྲགས་རྒྱབ་རྟེན་ན་ཚན་རིག་དྲངས་ནི་རྩ་བ་ཉིད་ནས་མིན། དཔལ་ལྡན་ཆོས་གྲགས་དེ་ནས་འདི་རྒྱབ་རྟེན་ཚན་རིག་དགོས་ནི་ར་མ་རེད། རེད། ད་ཡིན་ནའང་དེ་རིང་གི་མྱི་ཁ་སང་ཟིག་གི་མང་བོ་ཟིག་གི་ཚན་རིག་གི་རྫས་བཞག་དུས་བདེན་ཆགས་ཟིག་ཡིན། ཚན་རིག་གི་མ་རྫས་དུས་མི་བདེན་ཆགས་ཡིན་འདོད་པའི་རྐྱེན་གྱིས་ངས་ཚན་རིག་གི་ལྟ་བ་གསར་བ་འདི་དེ་ནས་ད་ནོ་བེལ་གི་བྱ་དགའ་ཐོབ་པའི་ད་རེས་གི་དེ་ནས་ད་ཚན་རིག་པ་འདིའི་གཏམ་བཤད་འདི་ངས་དེ་ནས་ད་ཁྱེད་ཅག་གི་དྲངས་ནི་ཡིན། ད་འདི་མོ་ཧ་ཅང་མང་བོ་རེད། དེ་རེད་ནི་ད་དེ་མོ་ཟིག་རེད། དེ་ཡི་སོང་ན་ནི་རྒྱུ་འབྲས་གི་དེ་ནས་ད་འཕེན་གྲུབ་བརྟག་པའི་རིགས་པ་དེ་གཅིག་རེད། རྒྱུ་ལ་འཕེན་གྲུབ་བརྟག་ནི་རེད། དེ་གི་འབྲས་བུ་ལ་འཕེན་གྲུབ་བརྟག་པའི་རིགས་པ་ཟེར་རྒྱུ་ཟིག་ཡོད་ནི་རེད་ད། འབྲས་བུ་ལ་འཕེན་གྲུབ་བརྟག་པའི་རིགས་པ་ཟེར་གི་འདུག་རྒྱུ་དེ་དཔལ་ལྡན་ཆོས་གྲགས་ཆི་མོ་གསུངས་པ་རེད་ཟེར་ན། བློ་ཡིས་ཕུལ་བྱུང་འགྲུབ་མེད་པར། བློ་རེད། འགྲུབ་མེད་པར། མ་དེ་ལུས་ཀྱིས་ཕུལ་བྱུང་འགྲུབ་མེད་པར། བློ་ཡིས་དཔྱད་པའི་ཁྱད་པར་དང་། ཤེས་རབ་ལ་སོགས་ཕུལ་བྱུང་དང་། འགྲུབ་པ་དང་ནི་འགྱུར་བ་ཡིན་ཟེར་ཏེ་ཕྱིར་གྱི་ནང་དུ་གསུངས་འདུག། འབྲས་བུ་འཕེན་གྲུབ་ཀྱི་བརྟག་པའི་རིགས་པ་འདི་ཆི་ཟིག་རེད་ཟེར་དང་ན། ལུས་ལ་འགྱུར་བ་མ་སོང་གི་བར་དུ་འབྲས་བུ་ལ་འཕེན་གྲུབ་འདྲ་མི་འདྲ་འགྱོ་འདུག་འཇོག་ག་ཟེར་འདྲ་ཡང་། ཞིག་ག་ཐམ། འབྲས་བུ་ལ་འགྱུར་བ་མ་སོང་གི་བར་དུ་རྒྱུ་ལ་འདྲ་མི་འདྲ་འགྱུར་བ་འགྲོ་འདུག་འཇོག་ག་ཟེར་མ་ར་བརྟག་ད། ད་འདི་འབྲས་བུ་བློ་ལ་དེ་ནས་འདི་འགྱུར་བ་འདྲ་མི་འདྲ་འགྱོ་འདུག་གི་ནི། ལུས་ལ་འགྱུར་བ་མ་སོང་བཞིན་དུ་བློ་ལ་འགྱུར་བ་འདྲ་མི་འདྲ་འགྱོ་འདུག་འཇོག་གི་ནི། དེའི་རྒྱུ་མཚན་གྱིས་ན་རེད་གི་མེད་གི་ཟེར་ནི་ད། རྒྱ་ལ། རྣམ་ཤེས་ཞེས་པ་འདི་ལ་ལུས་ཀྱི་རྡུལ་འདི་མ་གཏོགས་རྩ་བ་ཉིད་ནས་སྐྱེ་བྱེད་ཀྱི་རྡུལ་ཞིག་མེད་ན། ཞེས་ག་ཅི་ཅི་སྐྱེ་བྱེད་ཀྱི་རྡུལ་ཞིག་མེད་ན། ད་100%་བོ་དེའི་ངོ་བོ་ཡར་ར་འཕེལ་ན་ཀླད་ཀྱི་རྒྱུ་གི་སྟེང་ནས་ཡར་ར་འཕེལ་ནས། འདིའི་ངོ་བོ་མར་ར་འགྲིབ་ན་ལུས་ཀྱི་རྡུལ་གྱི་སྟེང་ནས་ཡང་གཅིག་འགྲིག་གི་མེད་ནི་དག་རེད། འབྲས་བུའི་རིགས་ཡོངས་རྫོགས་ནི་རྒྱུ་གི་སྟངས་འཛིན་བྱས་ཡོད་རེད་མ་གཏོགས། དེ་ནས་དེ་རྒྱུའི་རིགས་ལ་མ་ལྟོས་པའི་འབྲས་བུའི་རིགས་འཕེན་གྲུབ་ཀྱི་ཆོས་ཟེར་རྒྱུ་ཟིག་རྒྱུ་འབྲས་ཀྱི་ར་བའམ་རྟེན་འབྲེལ་གྱི་གཏན་ཚིགས་ཀྱི་ནང་རྩ་བ་ཉིད་ནས་ཆུད་ཀྱི་ཡོད་ནི་མ་རེད། དེ་མོ་ཟིག་དེ་མོ་གི་མི་ཆད་ནས་རྣམ་གཞག་ཡིན་པའི་རྒྱུ་མཚན་དེའི་ཕྱིར་དུ་ན་དཔལ་ལྡན་ཆོས་གྲགས་ཀྱི་འབྲས་བུ་ལ་བརྟགས་ན་ཡང་བློ་འདི་ཉིད་ལུས་ཀྱི་དོན་བདག་ཉིད་ཉིད་དུ་རེད་མེད་མ་དེ་ལུས་ཀྱི་འབྲས་བུ་ཉིད་དུ་རེད་མེད་གི་ཟེར་ཏེ་ཁྱེད་རང་དཔལ་ལྡན་ཆོས་གྲགས་ཀྱིས་དེ་གསུངས་པ་ག་འོ་དེ་རིགས་རེད་ན་དེའི་དོན་ནི་ན་འབྲས་བུ་ལ་བརྟག་པའི་རིགས་པ་ཟེར་ཏེ་ཁྱེད་རང་དེ་རིགས། ཡ་དེ་མོ་ཟིག་ཨེ་ཡོད་ད་ཟེར་དང་ན་དེ་མོ་ཟིག་ཡོད་ག་ཨ་ཆེ་གི་དཔེར་བཏང་ན་དེ། ཨ་རིའི་དེ་ནས་ད་ད་རིགས་འདི་ཝེ་སི་ཁོན་དེ་ནས་ད་སློབ་གྲྭ་ཆེན་མོའི་ནང་གི་དེ་ནས་དེ་སེམས་ཁམས་རིག་པའི་སྡེ་ཚན་གི་དེ་ནས་ད་ད་རིགས་འདི་ཝེ་སི་མན་ཟེར་གྱི་འདི་ཡོད་ག་ཝེ་སི་མན་དེ་གཉིས་ཀྱིས་དེ་ནས་ད་ཀླད་ཆེན་ལ་དེ་ནས་ད་ཚོད་ལྟ་བྱས་ནི་རེད། ཁིར་ཆ་གི་མྱི་མགོ་མང་བོ་ཟིག་གི་མྱི་མགོ་དེ་ནས་ད་10་ཕྲག་ལྷག་ཅིག་དེ་ནས་ད་སི་ར་དེ་ནས་ད་བསྡུས་ད་ཕྱིར་ཁྱེར་རུང་གཉིད་སྐུར་ཐེབས་ཁ་ཅིག་ད་ཁྱེར་རུང་གཉིད་སྐུར་ཐེབས་པའི་འོག་ནས་དེ་ལ་ཆུ་ཚོད་ཕོར་བ་གང་རེ་ད་ད་ཕྱིར་ཁྱེར་རུང་འདི་སྦྲང་ཁུ་མངར་མོ་དེ་ནས་ད་བླུགས་ཡོད་པའི་དེ་ནས་ད་ཆུ་ཡིན་ནི་འཐུང་ཞིག་ཟེར་ཡ་ར་དེ་ནས་ད་ཁིར་ཆ་དེར་གི་བསྐུར་བ་བཏང་ནི་རེད། སྦྲང་ཁུ་མངར་མོ་འཐུང་ནས་དེ་ནས་ད། འདི་ཆུ་ཚན་འདི་འཐུང་རྒྱུ་ཅན་ཟིག་ཡིན་ཅི་ཅན་ན་དེ་ནས་ད་ཁྲག་གི་ནང་དུ་དེ་ནས་གར་ཚད་ཀྱི་ནུས་པ་དེ་ཉིད་ཧར་གང་ཡར་མཐོ་འགྱོ་ནི་རེད། གར་ཚད་ཀྱི་ནུས་པ་དེ་ཉིད་མཐོ་བ་ལ་སྦྲང་ཁུ་མངར་མོ་མ་འཐུང་བ་གར་ཚད་ཀྱི་ནུས་པ་མཐོ་རྒྱུ་མེད་ནོ་དེ་དེ་རིང་ཁ་སང་གསོ་རིག་གི་དེ་ནས་ད། དེ་ནས་འདི་ཚན་རིག་པའི་སྡེ་ཁག་ཡོངས་རྫོགས་དེ་ནས་ད་ཁས་ལེན་གི་རེད། རེད་དེ་ཡིན་ནའང་ཁི་ཆ་གི་ཆུ་ཚན་རྐྱང་རྐྱང་ཟིག་བལྟས་ཏེ་འདི་སྦྲང་ཁུ་ཡིན་འཐུང་ཞིག་གི་དུས་དུ་ཁུར་གི་འཐུང་དུས། མྱི་10་ཕྲག་ལྷག་པོ་དེ་ཉིད་ཀྱིས་དེ་ནས་ད་ཁྲག་གི་ནང་ང་གར་ཚད་ཀྱི་ནུས་པ་ཇེ་མཐོ་བུ་སོང་ནི་རེད། ལུས་གི་སྟེང་ན་ཆུ་གཅིག་ཡོད་ནི་མ་རེད། ཆུ་འཐུང་ནི་ད་ཨ་ན་མ་ན་རེད་རེད་ད། འོ་དེ་རེད་ད། ཆུ་མ་གཏོགས་མི་གཅིག་གཅིག་གི་ནང་ང་ཤི་ཡོད་ནི་མ་རེད་ད། ཡིན་ནའང་དེ་ནས་ད་རྣམ་ཤེས་ཀྱི་ངོ་འཕེར་སོང་ཟ། དེ་ཆི་དེ་ནས་ད་ཁྲག་གི་ནུས་པ་འཕེར་སོང་ནི་རེད་ད། དེ་ཆི་ཟིག་རེད་ཟེར་བཏང་ནི་ན་རྣམ་ཤེས་ཀྱི་ལུས་པོ་ལ་ཧ་ར་དབང་བསྒྱུར་ཁོ་ནི་རྟགས་རེད། ཧ་ར་དབང་བསྒྱུར་བྱེད་ཁོ་ནི་རྟགས་རེད། གོ་སོང་ང་། ད་ལྟ་ལ་ལྟ་ན་ཅི་ཟེར་བཏང་ན་ན་ཚན་རིག་པ་རྣམས་ཀྱིས་བརྩིས་ཐལ། མིའི་ཀླད་པ་གི་གློག་གི་ཀླད་པ་ལ་བཀོད་འདོམས་བྱེད་པ་ནང་བཞིན་དུ་མིའི་རྣམ་ཤེས་ཀྱི་གདོས་བཅས་ཀྱི་ལུས་པོ་འདི་ལ་ཧ་ར་བཀོད་འདོམས་རྒྱག་གི་ཡོད་གི། རྩམ་ཕྲན་ཆ་ག་ལ་བྱ་བ་བྱེད་ག་འཇུག་གི་ཡོད་གི་ཟེར་ད་མོ། ཨོ་ད་ཏག་ཏག་ད་རེས་ཀྱི་བཤད་རྒྱུ་བོ་དེ་གཉིས་ཀ་གནད་གཅིག་གི་ཐོག་གཟིགས་འདུག་ནི་རེད། གོ་སོང་ང་། དེ་མོ་ཟིག་ཡིན་པའི་རྐྱེན་གྱིས་ན། དེ་ལྟར་མ་རེད་ཟེར་ན་མངོན་སུམ་དང་འགལ་བ་ཟེར་གྱི་རེད། འདི་མྱིང་ང་གོ་ག་ད་ལྟ་གོང་གི་མྱིང་ང་ཆི་ཟེར་གྱི་རེད་ཟེར་ཆགས་སོང་ན་ཚན་རིག་པའི་ལྟ་བ་གསར་བ་དང་འགལ་བ་ཟེར་གྱི་རེད། འདི་མངོན་སུམ་གྱི་འགལ་བ་ཟེར་གྱི་རེད། འགལ་བ་གཉིས་རེད། དེའི་རྒྱུ་མཚན་གྱིས་ན་དེ་ནི་ད་ཡང་ལུས་ཁོ་ན་ལས་རྣམ་ཤེས་དེ་སྐྱེ་གི་མེད་གི་ཟེར་འདྲ། ད་ངས་རིགས་པ་གསུམ་པ་མོ་བཤད་ད། གོམས་པའི་རྟགས་ལས་དེ་ནི་ད་རྒྱུ་འབྲས་འགོག་པའི་རིགས་པ་དེ་རེད། དེ་ལ་དཔལ་ལྡན་ཆོས་གྲགས་ཀྱིས་གསུངས་པ་འདི་འདི་དང་ནི་ད། གོམས་ནས་འདོད་ཆགས་སོགས་གསར་བ་མཐོང་ཕྱིར་འདོད་རྒྱལ་ཉིད་མ་ཡིན་ཟེར་ཏེ་ཕྱིར་ཁྱེར་འོང་དུ་ཟེར་འོང་དུ་དང་། དེ་ཕྱིར་ངེས་པར་གང་ཉིད་ཀྱིས་འདུ་བྱེད་ཀྱི་ནི་རྗེས་འཇུག་པའི། སེམས་ནི་དེ་མེད་མི་འབྱུང་བ་དེ་ཕྱིར་སེམས་ལ་བརྟེན་པ་ཡིན་ཟེར་ཏེ་ཕྱིར་ཁྱེར་འོང་ད་དཔལ་ལྡན་ཆོས་གྲགས་ཀྱིས་དུ་གསུངས་ནི་རེད། འདིའི་དོན་ནི་དེ་གོམས་པའི་རྟགས་འདི་གི་ནང་ང་ཚེ་རབས་སྔ་མ་དྲན་པའི་རིགས་པ་ཡང་ཡོད་ནི་རེད། ཞིག་ཨ། ཚེ་རབས་སྔ་མ་དྲན་པའི་རིགས་པ་འདི་བསྟན་ནོ་ནི་རེད། མ་ཟད་ཉམས་མྱོང་གི་རིགས་པ་འདི་བསྟན་ནོ་རེད། ཉམས་མྱོང་འདི་ཆི་ཟེར་བ་རེད་ཟེར་ན་ལུས་སེམས་ཁ་བྲལ་དུ་གཏོང་བའི་ཉམས་མྱོང་གི་རིགས་པ་དེ་རེད། དྲན་པའི་ད་ངས་དེ་རིང་དེའི་སྒང་ནས་བཤད་དགོས་རྒྱུ་མ་རེད། རྣམ་པ་ཚང་མས་རབ་ཟིག་གི་གོ་བོ་རྒྱུ་རེད། ད་སྐྱེ་བ་སྔ་མ་དྲན་ཡོང་རྒྱུ་ཡོད་ནོ་འདྲ་འདྲ། སྐྱེ་བ་སྔ་མའི་ཐོག་གཅིག་རེ་མིག་རེ་བརྫིས་བཞག་གོ་ནོ་འདི། དེ་ནས་ད་དྲན་པའི་སྟེང་དེ་ཉིད་དེ་རིང་ཁ་རྩང་དེ་ནས་ད་རྒྱུགས་ཆེ་ཤོས་འདྲ་འདྲ་བོ་དེ་རེད་མོ། ཡོངས་རྫོགས་ཀྱི་སེམས་ནང་འདུག་རྒྱུ་འདྲ་འདྲ་བོ་དེ་རེད་མོ། དྲན་པའི་དག་ཟེར་དུས་ཆ་གི་ཅིག་ཨོ་དྲན་པ་གི་ལ་དེ་ནས་སྐྱེ་བ་སྔ་མ་སྒྲུབ་ཁོ་གི་ཟེར་ནི་རེད། འོ་དོན་ནི་ད་དྲན་པ་གི་སྟེང་ནས་དེ་ནས་ད་ནང་པའི་ངར་ཅག་གི་བོད་གི་དེ་ནས་ད་སྡེ་ཁག་ནང་ན་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལྟ་བུ་གི་ཡང་དེ་ནས་དྲན་པའི་དག་འདི་ལ་དེ་ནས་གསར་དུ་འདོན་ནས་ཞིབ་འཇུག་མང་བོ་བརྒྱབ་ཡོད་ནི་རེད། དེ་མ་ཡིན་པའི་དེ་ནས་ད་ཅིག་ཕྱི་རྒྱལ་གི་དེ་ནས་ད་མཁས་པ་དེ་ནས་དེ་ནས་ཡང་མང་བོ་གི་འདི་སྟེང་ན་དེ་ནས་ད་དཔྱད་པ་བཏང་ནས་དེ་ནས་ད་སྐྱེ་བ་སྔ་ཕྱི་དྲན་ནས་དེ་ནས་ད་མི་འབུམ་ཐེར་གསུམ་ལ་ལྷག་པ་ཟིག་དེ་ནས་ད་ལོ་ནོ་ནས་འདི་མོ་གི་དཔེ་མཚོན་མང་བོ་ཡོད་ཀ། འོ་འདི་ཆ་གི་དེ་ནས་ད་དྲན་པའི་དག་གི་སྒྲུབ་ན་ཆོག་ནི་རེད། ད་མྱོང་བའི་དག་གི་སྒྲུབ་རྒྱུ་ཟིག་ཡོད་ནི་རེད། འདི་ད་རེས་གོམས་པའི་དག་གི་ནང་ང་མྱོང་བའི་དག་ཟིག་ཡོད་ནི་རེད། མྱོང་བའི་དག་ཅི་ནི་ཆི་ཟེར་ན་ལུས་སེམས་ཁ་བྲལ་འགྱོ་བའི་མྱོང་བ་རེད་དམ། ལུས་སེམས་ཁ་བྲལ་འགྱོ་བའི་མྱོང་བ་འདི། འཛམ་གླིང་གི་ས་གྲོག་མང་ཤོས་ཟིག་ནས་ལུས་སེམས་ཁ་བྲལ་སོང་བའི་མྱོང་བ་མང་བོ་ཡོད་ཁི་ཟིག་ད་ཁྱེད་རང་མ་ར་བསྒྲགས་གི་དེ་རིགས་ཀྱི་བཤད་དུས་གནས་སྐབས་དེ་ན། ཨོ་དེ་ནས་ད་ཅིག་ད་རིགས་གི་འདི། ཚན་རིག་པ་དེ་ནས་ད་མང་བོ་ཟིག་གི་དེ་ནས་འདི་ཁས་མ་ལེན་ནི་རེད། དེ་ནས་ལྷག་པར་དུ་རབ་འབྱམས་པ་མོ་ཐི་ཟེར་གི་འདུག་ཅི་བཟོ་རྒྱུ་དེ་ཁས་མ་ལེན་ནི་རེད། ད་འདི་དེ་མོ་ཟིག་ཨེ་ཡིན་ན་བསམ་ད་ཁྱེད་རང་ད་ཁིར་གི་དེ་ནས་ད། 1970་པའི་ལོ་དེ་ནས་ད། མི་150་ཐམ་པ་བརྟག་དཔྱད་བྱས་ནི་རེད་ཁིར་གི། དེ་ནས་ད་ལུས་སེམས་ཁ་བྲལ་གི་ཉམས་མྱོང་ཟེར་རྒྱུ་ཡོད་གི་ད་ཨེ་ཡོད་ད་ཟེར་མི་མི་150་ཐམ་པ་བརྟག་དཔྱད་བརྒྱབ་ནས། ཚེ་རབས་ནས་ཚེ་རབས་ཟེར་གི་འདུག་གི་དེབ་ཟིག་བྲིས་ནི་རེད་ཁོས། ཚེ་རབས་ནས་ཚེ་རབས་ཟེར་གི་འདུག་གི་དེབ་ཟིག་བྲིས་ནི། དེའི་དེབ་དེའི་ནང་ང་དང་ཐོག་ཁོས་སྐད་ཆ་ཆི་བཤད་ནི་རེད་ཟེར་ཆ་བཟུང་ནས་ན། ཁོས་དང་ཐོག་སྐད་ཆ་དེ་ལ། ངེད་ཀྱིས་ཤི་བའི་རྗེས་སུ་ད་དུང་རྣམ་ཤེས་གནས་པ་ལ་བདེན་དཔང་བྱ་སྙམ་པ་མིན་ལ། བདེན་དཔང་དེ་ནི་ད་དུང་བྱེད་ཐུབ་སྙམ་དུ་མི་སེམས་སོ་ཟེར། དང་པོ་དོགས་པ་ཡོད་ནི་རེད་ཁོ། ཁོས་ད་བདེན་དཔང་བྱས་ནི་མིན། བདེན་དཔང་ཟིག་ཅི་ག་བྱེད་མི་ཐུབ་སོ་ནི་འདྲ་རེད་ཟེར། ཁུར་གིས་མི་150་ཐམ་པ་དེ་ནས་ཞིབ་འཇུག་བརྒྱབ་ནི་རེད། ཞིབ་འཇུག་བསྟུད་མར་བརྒྱབ་ནས་ཁུར་གི་ལ་གོ་བ་བོགས་ཐོན་འདི་ཕྱིར་ཁྱེར་འོང་། ད་དེ་ནས་ད་1988་གི་ལོ་རྒྱང་པོ་དེ་ལ་རྒྱང་རིང་གི་འོད་ཟེར་ཟེར་གི་འདུག་གི་དེབ་ཟིག་བྲིས་ནི་རེད། དེའི་རྒྱང་རིང་གི་འོད་ཟེར་ཟེར་གི་འདུག་གི་དེབ་དེའི་ནང་ང་ཆི་ཟིག་བཤད་ནི་རེད་ཟེར་ཁྱེར་སོང་ན། ངེད་ཀྱིས་མི་ཤི་བའི་རྗེས་སུ་ད་དུང་དངོས་པོ་ཞིག་གནས་ཡོད་པར་ཡིད་ཆེས་ཐོབ་པ་ཡིན་ཏེ། སྒྲུབ་བྱེད་ཀྱི་གཙོ་བོ་ནི་མི་འཆི་བར་ཉེ་བའི་ཚེ་ན་རྣམ་ཤེས་ལུས་དང་བྲལ་བའི་ཉམས་མྱོང་འདི་ཡིན། འདི་ད་ཁྱེར་ཁྱེར་རུང་བས་ཁུར་གིས་དེ་ནས་ད་སྐད་ཆ་ད་བཤད་ནི་རེད། ད་ལྟར་དེའི་ལོ་མང་བོ་ཟིག་གི་རིང་སྐད་ཞིབ་འཇུག་བརྒྱབ་ད་ཁྱེར་རུང་བས་འཛམ་བུ་གླིང་གི་ཐོག་ནས་དེ་ནས་ད་འོ་རྗེས་མ་ལུས་སེམས་ཉམས་མྱོང་གི་རིག་པ་འདི་ངོ་མ་བདེན་ཁུ་ཟིག་ད་ཁྱེར་ཁྱེར་རུང་བས་རྒྱང་རིང་གི་འོད་ཟེར་ཟེར་གི་འདུག་རྒྱུ་ན་ང་བྲིས་ནི་རེད་ཤེས་ག། རང་ལུས་སེམས་ཉམས་མྱོང་གི་དེ་ནས་ད་ལུས་སེམས་ཁ་བྲལ་གི་ཉམས་མྱོང་དེ་མྱི་ཁེར་ར་མ་མྱི་གཉིས་ར་ཟིག་ག་དེ་མོ་ཕོག་བཞག་ནི་ཨེ་ནི་ཟེར་ན་དེ་མོ་ཟིག་མ་རེད། ཨ་རི་གི་དཔེར་བཏང་ནི་ན་1922་གི་ལོ་རེད། ད་ནི་1222་གི་ལོ་ཅན་པོ་དེ་སྡོམ་རྩིས་བྱས་པ་ལྟར་ན་ཨ་མི་རི་ཀར་རྐྱང་ང་བོ་དེ་ལ་མི་ས་ཡ་གཅིག་དང་འབུམ་ཕྲག་གསུམ་བྱུང་བ་ནི་རེད། ལུས་སེམས་ཁ་བྲལ་གི་ཉམས་མྱོང་ཐོབ་བོ་ནི། ལུས་སེམས་ཁ་བྲལ་གི་ཉམས་མྱོང་ཐོབ་བོ་རྒྱུ་ནི་མྱི་གཅིག་རེ་གཉིས་རེ་ཟིག་མ་རེད། དེ་སོང་དུས་དེ་མི་ས་ཡ་གཅིག་དང་འབུམ་ཕྲག་གསུམ་འདྲ་འདྲ་ཟིག་ཐོབ་ཡོད་ནི་རེད། ད་རེས་ལོ་གཅིག་དེའི་སྒང་ང་སྡོམ་རྩིས་བྱས་ནོ་ཡིན་ན་ཨ་རི་རྐྱང་བ་ལ་དེ་མོ་ཟིག་ཐོབ་བོ་གི། ད་འཛམ་བུ་གླིང་གི་འདི་ནས་ད་རྒྱལ་ཁབ་མང་བོ་ནང་སོང་ན་ཆི་ཡོད་རྒྱུ་ཆི་ཟིག་མེད་རེད། འུ་ཅག་གིས་སོང་ན་ནི་ངར་ཅག་གིས་བོད་ཡུལ་ནས་ལ་བསམ་བློ་བཏང་ཆོག་ཅི་ཅན་ཟིག་སོང་ནས་ན་ལུས་སེམས་ཁ་བྲལ་བཏང་སོང་ནས་བླ་མ་དང་བླ་མ་དེ་ནས་ད་ཅིག་རྟོགས་པ་མཐོན་པོ་ལ་གནས་པའི་གང་ཟག་ཆ་ག་འདི་ལོག་གི་ད་ཁྱེར་འོང་ཉི་མ་བདུན་རེ་ཇ་འཐུང་མི་དགོས་ཀྱི། ཆུ་འཐུང་མི་དགོས་ཀྱི། གཅིག་གཅིག་མི་དགོས། ལུས་པོ་དང་རྣམ་ཤེས་ཁ་བྲལ་ནས་ཉི་མ་བདུན་གྱི་རེ་དེ་ནས་ད་དེ་རུ་གི་དེ་ནས་ད་རྣམ་ཤེས་གཞན་ཟིག་ག་འགྱོ་ཡིན། དེ་མོ་ཡི་ད་ཉན་ཆ་མི་འགྱོ་རྒྱུ་ཡོད་ག། དེ་ངར་ཅག་གི་དངོས་ཐོག་བདེན་འཚོལ་གི་རིགས་ཤ་རེད། དེ་རེད། གཅིག་དང་མ་ཡིན་ན་ཅི་ཅི་ཟིག་སོང་ན་ནི་ཡང་འདྲེ་གི་དེ་ནས་ཁྱེར་སོང་ཡིན། ཉི་མ་མང་བོའི་བར་དུ་ལུས་སེམས་ཁ་བྲལ་ནས་ཟ་མ་འདྲ་དེ་མོ་གཅིག་གཅིག་དེ་མི་དགོས་པ་ལུས་སེམས་ཁ་བྲལ་རེ་བུད་སོང་ནས་ཡིན་ན་ཡང་དེ་ནས་ད་གཞུག་ཕྱོགས་དེ་ནས་ད་ཡང་དེ་འདྲའི་དེ་ནས་ད་རྣམ་ཤེས་དེ་ཉིད་སུ་ར་ནང་འཛུལ་ད་ཁྱེར་ཁྱེར་རུང་ངས་ཡང་ཁུར་གི་ཉིན་ངོ་མ་ལོག་གི་ཐོན་ནོ་གྱི་ད་དེ་ནི་སྐུ་ན་སྐད་ཆའང་འདྲ་མི་འདྲ་བཤད་རྒྱུ་ཡོད་ནི་འདི་མོ་ཡོད་ག། མ་ཡིན་ན་དེ་རིང་ཁ་རྩང་ཁྱེར་སོང་ན་ནི་གནས་ཆུང་དེ་ནས་དེ་ཆོས་སྐྱོང་ཡན་ཁྱེར་སོང་ན་ནི་ཡང་དེ་ནས་རྒྱ་གར་འདི་ཅོ་ཡང་ན་སོང་ན་གནས་ཆུང་ཆོས་སྐྱོང་ཧ་པའི་གནས་སྐབས་དེ་ནང་ལུས་སེམས་ཁ་བྲལ་གི་དེ་ནས་ད་ཉམས་མྱོང་ངོ་མ་དེ་ནས་དེ་ཐོན་རྒྱུ་ནི་རང་གི་རྣམ་ཤེས་དེ་ཧ་ར་རྣམ་ཤེས་མིན་ནི་ཟིག་སུ་ར་ཁོག་གི་ནང་གཅིག་ད་ཁྱེར་ཁྱེར་རུང་འདི་མོ་གི་འདི་ནས་དེ་ཉམས་མྱོང་མང་བོ་ཡོད་ག། འདི་ཚོ་ཡོངས་སུ་ཚན་པ་བདེན་དཔང་རེད། འདི་ཚོ་ཡོངས་སུ་ཚོགས་པ་ལ་དེ་ནས་ད་རྒྱབ་རྟེན་རེད། འོ་དེ་མོ་རེད་ནི་དེའི་དེ་ནས་ད་གཅིག་ཁག་གི་ཟིག་ད་ཁྱེར་ཁྱེར་རུང་ད་ཤི། འོ་དེ་རིགས་སོང་དང་དོན་ནི་འདིའི་སྒང་ནས་དེ་ནས་ད་ཁྱེད་ཀྱིས་ཆི་ཟིག་བཤད་དང་ད་ཟིག་ཁྱེར་སོང་དེ་ན་ལུས་སེམས་རྒྱུ་འབྲས་འགོག་བྱེད་དེ་ལ་གོམས་པའི་དག་གི་རིགས་པ་ཟེར་གི་འདུག་གི་དེ་ད་བཤད་ནི་རེད། ད་ད་རུང་དེ་གཅིག་ཧ་ཅང་མང་ཡོད་གི། ད་ཅི་ཟིག་དང་ན་འུ་ཅག་གིས་དེ་རིང་དེ་ནས་དེ་དུས་ཚོད་གི་སྟབས་ཀྱིས་དེ་འདི་ན་ན་རྒྱུ་འབྲས་འགོག་པའི་རིགས་པ་དེ་དེ་ཙམ་ཟིག་གི་སྒང་ནས་ཐུགས་རྗེ་ཆེ་ཞུ། དེ་ནས་ལུས་སེམས་ཡོན་ཏན་དང་ཡོན་ཏན་ཅན་ཡིན་པར་འགོག་པའི་རིགས་པ་དེ་རེད། ལུས་སེམས་ཡོན་ཏན་དང་ཡོན་ཏན་ཅན་ཡིན་པར་འགོག་པ་དེ་ལ་བདག་ཉིད་གཅིག་ཡིན་ཁྱེར་སོང་བ་ཡིན་ན་གོང་དུ་འགག་འདུག་མི་དགོས་གི། ཡོན་ཏན་དང་ཡོན་ཏན་ཅན་གྱི་བདག་ཉིད་གཅིག་ཏུ་གོང་ན་དགག་བཞག་ད། འུ་ཅག་གིས་དེའི་རིགས་པ་དེའི་ནང་འཇོག་རྒྱུ་ཆེ། བདག་ཉིད་ཐ་དད་ཡིན་ནི་རྟེན་བརྟེན་པ་ཡིན་ནི་རེད་ཟེར་ཁྱེར་སོང་ན་ན། ཨོ་དེ་ནི་དེ་ཡོད་མིན་དག་ལ་རྟེན་མིན་ཏེ་མ་ཡིན་ནི་ཡོད་པའི་གནས་རྒྱུ་ནི་ཟེར་ད་དཔལ་ལྡན་ཆོས་གྲགས་ཀྱིས་དེ་གསུངས་པ་ནི་རེད། དུས་མཉམ་དུ་ཁི་གཉིས་ཀ་གཅིག་གཅིག་ག་རྟེན་ཟེར་ཁ་ཉན་ནི་མ་རེད། འུ་ཅག་གིས་ཧ་ར་བལྟས་ན་ཆུ་ཕོར་བ་གང་བླུགས་ད་ཁྱེད་རང་བཞག་བཞག་ན་ཕོར་བ་དེའི་ནང་ང་ཆུ་དེ་གནས་འདུག་གི་བསམ་ནི་རེད་ད། ཡིན་ནའང་དེ་དུས་མཉམ་མ་དེ་ནས་དེ་ཆུ་དེ་ཕོར་བ་དེ་གཉིས་ཀྱི་ཆུ་དེ་ལ་རྟེན་བྱེད་དོ་ནི་མ་རེད། དུས་མཉམ་མ་བྱ་བ་རྩ་བ་ཉིད་ནས་བྱེད་ཁ་ཉན་ནི་མ་རེད། བྱ་བ་ཟིག་བྱེད་དགོས་ནས་བཟུང་སྟེ་སྔ་ཕྱི་གི་སྒོ་ནས་བྱ་བ་ཟིག་བྱེད་དགོས་འདྲ་མ་གཏོགས་ཁ་ཉན་ནི་མ་རེད། དེའི་རྒྱུ་མཚན་གྱིས་ན་དུས་མཉམ་དུ་རྟེན་བརྟེན་ཁ་ཉན་ནི་མ་རེད་ཟེར་དཔལ་ལྡན་ཆོས་གྲགས་ཀྱིས་དེ་ཡི་ད་ཁྱེད་རང་གིས་དགག་གོ་ནི་རེད་ད། དེ་རེད། དེའི་སྒང་ནས་དེ་ནས་ད་འདི་ཆི་ཟིག་ཐད་དེ་བཏང་ན་ནི་ད་ད་རེས་གི་དེ་རྟེན་བརྟེན་པ་འགོག་པའི་རིགས་པ་དེ་ཙམ་ཟིག་གི་དེ་ནས་ཐུགས་རྗེ་ཆེ། ད་དེ་རེད། དེ་སོང་དུས་ད་རིགས་པ་དེ་ཆ་གི་ངོ་བོ་དེ་ཙམ་ཟིག་གི་སྒང་ནས་འཇོག་རྒྱུ་ཆེ། ད་མཇུག་མཐར་ངས་དེ་ནས་ད་དེ་རིང་བཤད་ནས་སྐད་ཆ་དེ་སུ་ར་མདོར་བསྡུས་ནས། གཞུག་ཕྱོགས་ཁྱེད་རྣམ་པ་ཅག་གིས་དཔྱད་སྒོ་གཏོང་དགོས་སའི་གནས་ཆ་ག་གང་གང་ཡིན་ཐག་གོ་ཟེར་ན། འོ་ད་འདི་ཆ་ག་རེད། དང་ཐོག་རྣམ་ཤེས་ཀྱི་ངོ་བོ་ཞེས་པ་དེ་གང་འདྲ་ཟིག་ལ་ཟེར་གི་ཡོད་ནོ་དེ་ཧ་གོ་དགོས་ནི་རེད། ཤེས་ག་ད་རེད། དེའི་འཕྲོ་ནས། རྣམ་ཤེས་ཀྱིས་དེ་ནས་དེ་རྣམ་ཤེས་དེ་ཉིད་དེ་ནས་དེ་གྲུབ་པའི་ཚེ་ན་རྡུལ་ལས་སྐྱེས་ནི་རེད་ད། ཤེས་པ་ལས་སྐྱེས་ནི་རེད་ད། འོ་དེ་ནས་དེ་ལྡན་པ་མ་ཡིན་པའི་འདུ་བྱེད་ཟིག་ལས་སྐྱེས་ནི་རེད་ཟེར་ད་ཕྱིར་ཀྱི་རུང་སྐྱེ་ཚུལ་གསུམ་པོའི་སྒང་ལ་བརྟག་པ་རྒྱག་རྒྱུ་དེ་ད་གཅིག་རེད། ད་དུང་རྡུལ་ལས་སྐྱེས་སོང་བ་ཡིན་ན་རྡུལ་དང་ངོ་བོ་གཅིག་གི་ཚུལ་དུ་སྐྱེ་ནི་རེད། རྒྱུ་འབྲས་ཀྱི་ཚུལ་དུ་སྐྱེ་ནི་རེད། ཡོན་ཏན་ཅན་གྱི་ཚུལ་དུ་སྐྱེ་ནི་རེད་སེམས་དུ་ཁྱེད་རང་དཔྱད་པ་བཏང་རྒྱུ་མྱང་ང་། དེ་དེ་ནས་ད་ཁྱེད་ཀྱི་དཔྱད་ཤེས་ཡུལ་གྱི་ཐོག་གི་དཔྱད་པ་བཏང་དགོས་ས་ཆ་ག་དེ་ཆ་ཡིན། ཤེས་ག་ཆི་ཆི་ད་ཆི། དཔྱད་ཤེས་ཀྱི་བློ་རིག་པ་ལ་གང་གང་ལ་རིག་པ་གང་གང་ལ་བསམ་བློ་བཏང་དགོས་གོ་ཟེར་ན། དང་པོ་ཅི་ཅིག་གི་རྣམ་རྟོག་སྒྲ་དོན་གཞན་རྣམ་རྟོག་དེ་ནས་དེ་སྒྲ་དོན་གྱི་གཞན་དབང་ཅན་མ་ཡིན་པ་ཐར་བའི་རིགས་པ་དེ་གི་གཅིག་རྒྱུ་ལ་འཕེལ་བར་བརྟག་པའི་རིགས་པ་དེ་གི་གཉིས། འབྲས་བུ་ལ་འཕེལ་བར་བརྟག་པའི་རིགས་པ་དེ་གི་གསུམ། གོམས་པའི་རྟགས་ལས་ལུས་སེམས་རྒྱུ་འབྲས་འགོག་པའི་རིགས་པ་དང་བཞི། འོ་རིགས་པ་འདི་ཚོ་ལ་ཁྱེད་ཅག་གིས་བསམ་བློ་བཏང་རྒྱུ་ཅི་ཅན་ཡིན་ན། འོ་དེ་སོང་དུས་འདི་ནི་ད་དེ་རིང་གི་དེ་ནས་ད་རིགས་པ་ཆ་གི་ནང་ནས་ཧ་ལམ་ཧ་ལམ་ཐུག་ནི་རེད། ད་དུང་ཆི་ཙི་དང་ནི་རིགས་པ་འདི་ཙམ་ཟིག་གི་མ་ཚད་པར་རིགས་པ་19་འདྲ་འདྲ་ནི་འདི་སྒང་ན་བསྟན་ཡོད་ནོ་ངས་གོང་ན་བཤད་རྒྱུ་དེ་རེད། རེད། དེ་ཡིན་ནའང་ཁྱེད་ཀྱིས་དེ་རིང་དུས་ཚོད་ཀྱི་དབང་གིས་དེ་ཙམ་ཟིག་མ་གཏོགས་འོ་ཆི་ཙི་དང་ནི་རིགས་པ་ཆ་གི་ངོ་བོ་འོ་ཆ་གི་མ་ར་བཤད་རྒྱུ་ཅང་པོ་མིན་ནི་ཡིན་འཇོག་པ་དེ་རེད། དེའི་སྒང་ནས་ཁྱེད་རྣམ་པ་ཆ་གི་ཚན་རིག་གི་ལྟ་བ་གསར་བ་དང་བསྒྲུབ་ནའང་ཆོག་ནི་རེད། མངོན་སུམ་གྱི་མྱོང་བ་དང་བསྒྲུབ་ནའང་ཆོག་ནི་རེད། དྲན་པའི་རྟགས་དང་བསྒྲིགས་ནའང་ཆོག་ནི་རེད། གང་གང་དེ་ནས་ད་བསྒྲིགས་ནའང་ཆོག་ནི་རེད་ནི། དེ་ལ་རྣམ་པ་ཚང་མས་ཡང་དེ་ནས་ད་སྟོབས་ཕྱོགས་ལ་དེ་ནས་ད་གཞུག་ཕྱོགས་ཀྱི་ན་ར་ནི་དེ་རིང་གི་འདིའི་སྒང་ཙམ་ཟིག་མ་ཡིན་པར་ཁྱེད་རྣམ་པ་ཆ་ག་ཤེས་ཡོན་པའི་དེ་རྐྱང་རྐྱང་རེད་ནི། དེ་ཡིན་ཆར་སོང་དུས་ནི་གཞུག་ཕྱོགས་འདིའི་སྒང་ང་སོང་དུ་ཁྱེད་ཀྱི་རང་དཔྱད་པ་རེ་བཏང་། དེ་ནས་དཔལ་ལྡན་ཆོས་གྲགས་ཀྱི་དེ་ནས་དེ་ལེའུ་གཉིས་པའི་རིགས་པ་འདི་ཚོ་ལ་བསམ་གཞིག་རེ་བཏང་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཟེར་གྱི་གལ་ཆེན་གྱི་དོན་དག་གཅིག་འོ་ངས་དེ་ནས་བཤད་ནས་དེ་གཅིག་བྱས། དེ་ཧར་ཀ་ནས་ངས་ཁྱེད་རྣམ་པ་ཆ་ག་ལ་ནི་སེམས་ཀྱི་ངོ་བོ་ཟེར་གི་འདུག་གི་ཐོག་ན་ཐར་ལམ་རིགས་པའི་སྒྲུབ་ཚུལ་འདི་ཁ་རྩང་གཅིག་བཤད་བསམ་ནས་ཡིན་ད། ད་དེ་རིང་དེ་ནས་ད་ཁྱེད་རྣམ་པ་ལ་བཤད་རྒྱུ་དེ་ནས་ད་ཅིག་གོ་སྐབས་འདྲ་རོ་སྟབས་བདེ་མི་བདེ་དེ་མོ་ཟིག་རེད། དེའི་རྐྱེན་གྱིས་ངས་དེ་རིང་མ་བཤད། ཕྱིར་ཡིན་ན་འུ་ཅག་གི་བོད་གི་དེ་ནས་ད་དེ་རིང་ཁ་རྩང་བོད་གི་དེ་ནས་ད་མི་སེར་ཕལ་ཆེ་བ་ཟིག་གི་དེ་ནས་ད་ཆོས་དད་ཡོད་ནི་རེད། ཐར་བ་ཨེ་ཐོབ་བ་བསམ་ནི་རེད། ཐམས་ཅད་མཁྱེན་པའི་གོ་འཕང་ཨེ་ཐོབ་བ་བསམ་ནི་རེད། ད་ཐར་བའི་ངོ་བོ་ཟེར་གི་འདུག་གི་དེ་གང་འདྲ་ཟིག་ཡིན་ནི་ཕྱོགས་ཙམ་ཟིག་ཡང་གོ་གི་ཡོད་ནི་མ་རེད། མ་ཟད་བོད་ཀྱི་ཤེས་ཡོན་པའི་སྡེ་ཁག་མང་ཆེ་བ་ཟིག་ཆོས་དད་ཅན་གྱི་ཤེས་ཡོན་པའི་སྡེ་ཁག་མང་ཆེ་བ་ཟིག་གི་ཡང་གོ་གི་ཡོད་ནི་མ་རེད། འདི་ཚོ་ངོ་མ་ཅན་གྱི་ཧ་ལས་པའི་ཡིད་སྐྱོ་སའི་གནས་ཟིག་རེད་འདུག་གི། དེའི་རྒྱུ་མཚན་གྱིས་ན་ངས་ཐར་ལམ་རིགས་པའི་སྒྲུབ་ཚུལ་འདི་ཁྱེད་རྣམ་པ་ལ་མདོར་བསྡུས་ཟིག་གི་ཁ་གསལ་རོ་གོ་བདེ་མོ་ཟིག་གི་ལམ་ནས་ཅིག་བཤད་ད་ཐུབ་བ་བསམ་མི་ཁ་རྩང་ཡིན་ན་དེ་རིགས་ཀྱི་བསམ་པ་བཅངས་ནི་ཡིན་ད། ད་ཡིན་ན་ར་དེ་ནས་ད་གོ་སྐབས་མ་སོང་ད། གཞུག་ཕྱོགས་ཡིན་ན་ཁྱེད་རྣམ་པ་ཆ་གི་ཡོངས་སུ་རྫོགས་པ་འདི་ཉིད་པོ་དེ་ནས་ད་ཁྱེད་རྣམ་པ་དེ་ག་ད་ཆོས་ལྡན་དེ་ནས་ད་བོད་པ་ཚང་གི་རྒྱུན་འཛིན་རྐྱང་རྐྱང་ཡིན་པའི་ཆ་ནས་ཐར་ལམ་རིགས་པའི་སྒྲུབ་ཚུལ་འདིའི་ཐོག་བསམ་གཞིག་རེ་བཏང་རྒྱུ་བོ་དེ་ནས་ད་ངས་སྙིང་ཁོང་རུས་པའི་གཏིང་ནས་ཁྱེད་རྣམ་པ་ལ་རེ་བ་ཞུ་གི་ཡོད་ཟེར་རྒྱུ་དེ་ཡིན། དེ་ནས་ངས་སྐད་ཆ་མཇུག་བསྡུ་བ་ཡིན། རྣམ་པ་ཚང་མ་ལ་མཇུག་མཐར་བཀྲ་ཤིས་བདེ་ལེགས་ཞུ། གོང་ནས་མཁན་པོ་རབ་བརྟན་ལགས་ཀྱིས་ད་རྣམ་ཤེས་ཀྱི་སྐོར་ནས་རྣམ་པ་ཚང་མ་གསུང་བཤད་ད་དེའི་ཅིག་སྒྲུབ་ཐབས་ར། དེ་ནས་སློབ་དཔོན་ཆོས་གྲགས་ཀྱི་ཅིག་རིགས་པ་སྒྲུབ་ཚུལ་གྱི་སྟེང་ནས་ད་ནས་དཔྱད་པ་དང་སྟེང་གི་སྟེང་ནས་ད་འཆད་ཁྲིད་རྨད་དུ་བྱུང་བ་བྱས་ནོ་བ་བཀའ་དྲིན་སྙིང་ཐག་པ་ནས་ཞུ་ནས། དེ་གི་བསམ་ནས་ཨ་ཆུ་ད་སྐར་མ་20་ཙམ་གི་རིང་ང་འདི་ནས་དེ་གི་དྲི་བ་དྲིས་ལན་གི་འགོ་ཚུགས་ཀྱི་ཡིན། དེས་ན་དེ་གི་དྲི་བ་དེ་ད་རང་རང་སོ་སོ་གི་ད་ནང་ད་ནང་བཞིན་རེད་ཅིག་དེ་གི་ད་དུས་ཚོད་ཐུང་ཐུང་ཟིག་གི་ནང་རང་གི་དྲི་བ་དེ་ཚང་མ་དེ་གི་བཤད་ཐུབ་ཀྱི་དེ་མོ་ཟིག་གི་སྟེང་གི་འདྲི་རོགས་གྱིས། རྣམ་པ་ཚོ་དྲི་བ་ཡོད་ན་ཨེ་ཡོད་གི། ཡོད་ན་ཅིག་ཡོད་ཅི་ན་འཛེམ་མདོག་འདྲ་འདྲ་ཡང་ཅིག་མ་འཚམ་པ་འདྲ་འདྲ་འདི་མོ་རེད་རྩ་བ་ཉིད་ནས་བསམ་དགོས་ནི་མ་རེད། གང་ལྟར་ང་ཚོ་ཚང་མའང་དེ་ནས་ད་ཤ་རུས་སྤུན་ཟླ་གཅིག་རྐྱང་རྐྱང་ཡིན་པའི་ཆ་ནས་ཁྱེད་རྣམ་པ་ཆ་ག་ལ་ནི་དྲི་བ་ཆི་ཟིག་ཡོད་ན་དེ་ནས་གང་ལྟར་དེ་ནས་ད་འདི་ཕྱོགས་དང་འབྲེལ་ནས་དྲི་བ་རེ་ཡིན་གྱི་དེ་གང་གལ་ཆེ་གི་རེད། དེ་ཡིན་སོང་དུས་དེ་དང་འབྲེལ་ནས་ཁྱེད་རྣམ་པ་ལ་དྲི་བ་ཆི་ཟིག་འདྲི་རྒྱུ་ཡོད་ན་ང་རང་ཉིད་ཀྱི་ཤེས་ཚོད་ཀྱིས་ཁྱེད་རྣམ་པ་ལ་ལན་འདེབས་པ་ཟེར་རྒྱུ་དེ་ཡིན། དེ་ནས་གོང་དུ་མཁན་པོ་ཚང་གིས་ད་ཚད་མ་རིག་པའི་སྐོར་གྱི་དེ་ནས་འཆད་ཁྲིད་མང་ཞུས་ནོ། དེ་ནས་སྙིང་ཁོང་རུས་པའི་གཏིང་ནས་ཤ་མིན་སེམས་ཞུས་མིན་གདིང་ནས་ད་གདེང་དབྱེ་གསུམ་གྱི་སྒོ་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་མཁན་པོ་ཚང་གི་བཤད་བྱ་གཙོ་བོ་ཡིན་ན། ད་རྣམ་ཤེས་ཀྱི་ངོ་བོ་ར་དེའི་གྲུབ་ཚུལ་ཆགས་ཚུལ་དག་འདི་བཤད་ད། དེའི་སྟེང་ནས་ད་གསར་བྱུང་རིག་པ་ཡིན་ནོ། དེའི་རྒྱབ་ལྗོངས་ཀྱི་ད་ཆི་དེའི་དབྱེ་ཞིབ་ར་དེའི་ངོ་བོ་དག་དེ་ཤེས་དགོས་ནོ་ར། དེ་མ་ཡིན་ནི་གི་ལྡན་མིན་འདུ་བྱེད་དག་དེ་ཆ་བཤད་ད། འོ་འདི་དྲང་ནས་གི་བཀའ་དྲིན་ཆེ། དེ་ནས་ད་དེ་བཤད་པའི་ཞོར་དུ་ད་ཚད་མ་བརྡ་རྙིང་གི་ར་དེའི་ཟུར་གི་གླེང་ད། ཚད་མ་བརྡ་རྙིང་གི་ན་ད་ཚད་མ་བརྡ་རྙིང་གི་ཁོ་རང་ཉིད་ཀྱི་རིགས་པའི་སྒྲུབ་འོང་ཟིག་གི་ད་ ད་ཆ་ཆུ་སང་གི་ཅིག་དེའི་ཁུར་གི་རྩོད་པའི་རིག་པ་འདི་དག་ར་དགག་བཞག་ར་མང་ང་ཞུས། དེའི་ཐོག་ནས་ད་ཅིག་རྟ་དཀར་བོ་ཡིན་ན་ར་ད་ཅིག་དཀར་བོ་གཉིས་ཀྱི་ཐོག་གི་དབྱེ་བ་ཡིན་ན་ར་ཁོ་རང་གི་རིགས་པས་བརྒྱབ་པ་མ་གཏོགས་གཞུང་ལུགས་ཀྱི་ཐོག་གི་སྒྲུབ་ན་ཆོག་གི་མི་ཆོག་གི་མི་ཆོག་གི་མང་ང་དེ་དེ་གསུང་ཡོད་གི། ད་གང་ལྟར་ཚད་མ་རིག་པ་དེ་སྦྱོང་བའི་དགོས་པ། ཚད་མ་རིག་པ། ཚད་མ་རིག་པ་དེ་ད་སྦྱོང་བའི་དགོས་པ་ད་ནི་ད་ཚ་མདའ་སྨྱུག་གི་ཁོ་རང་ཉིད་ཀྱི་དགག་པ་བརྒྱབ་ནོ་ད་དེ་དེའི་ཁོ་རང་གི་ལྟ་བ་དེ་དག་ད་མི་འགྲིག་སྐྱེད་མི་འགྲིག་སྐྱེད་འདིར་གི་རེད་ཟེར་རྒྱུ་དེའི་ཐོག་ནས་ཁྱེད་གསུང་གནང་ཟེར་དྲག་ཞིག་ཁྱེད་ཀྱི་དྲི་བ་གི་ངོ་བོ་རྡོག་རྡོག་གོ་ས་བོ་ཟིག་ཅང་ངས་ངོས་ཟིན་འདྲ་མ་ཐལ། གང་ལྟར་ཧ་ར་དེ་ནས་ད་ཅིག་རློམ་ཚོད་ཙམ་ཟིག་ཡིན་ན། མདའ་སྨྱུག་གི་ཅིའི་ཕྱིར་དུ་དོགས་པ་སློང་ཡོང་ནི་རེད། མདའ་སྨྱུག་གི་དེ་ལྟར་དོགས་པ་བསླངས་ནས་དེ་ནས་དེ་མདའ་སྨྱུག་གི་རང་གི་དེ་ནས་དེ་རེད། དོགས་པ་སློང་རྒྱུ་བོ་དེའི་ངོ་བོ་གི་གནས་སྟངས་ཟིག་གོ་འདྲ་འདྲ་དོགས་པ་འདྲ་བོ་དེ་དོན་ནུས་གི་དོགས་པ་ཟིག་ད་སོང་ཡོད་ནི་རེད་ད་ཡོད་ནི་མ་རེད་ཟེར་འདྲི་ཁོ་ནི་འདྲ་ཟིག་ཡིན། ངས་འདང་རྒྱག་ཕྱོགས་ཡིན་ན། ད་རེས་གི་ངས་ཟེར་གི་རྒྱུ་བོ་དེ་ལན་ཟིག་ཞུས་ན་ཁྱེད་གི་མདའ་སྨྱུག་གི་དོགས་པ་ཆི་ཟིག་གི་སློང་ཡོང་ནི་རེད་ཟེར་འདྲ་ད་མདའ་སྨྱུག་གི་ཁིར་གི་དོགས་པ་སློང་དགོས་ཀྱི་གི་དམིགས་ཡུལ་ཆི་ཟིག་ཡོད་ངས་ཧ་གོ་གི་མེད། དམིགས་ཡུལ་ཡག་པ་ཟིག་གི་ཐོག་ནས་དོགས་པ་སློང་ཁོ་ན་ར་ཐང་། དམིགས་ཡུལ་བཙོག་པ་ཟིག་གི་ཐོག་ནས་དོགས་པ་སློང་ཁོ་ན་ར་ཐང་། དེ་གང་ལྟར་ངས་དེ་ནས་རྒྱུད་ཚོད་འཛིན་དགོས་རྒྱུ་ཟིག་མ་རེད། གང་ལྟར་མདའ་སྨྱུག་གི་དོགས་པ་སློང་བཞག་ཡོད་རྒྱུ་དེ་རིགས་པའི་གཞུང་ལུགས་ཀྱི་དེ་ནས་དེ་དོགས་པ་ཟིག་གི་ཚུལ་དུ་སོང་གི་ཡོད་གི་ཟེར་ན་ངས་དེ་ན་དེ་ནས་དེ་70%་ཡར་མར་ཟིག་སོང་མེད་གི་ཟེར་གི་ཡོད། དེ་ཡོད་ནོ་ངས་ལན་ཟིག་ར་བྲིས་ཡོད། གཞུག་ཕྱོགས་ངས་ལན་འདི་དེ་ནས་དེ་མི་འགྱངས་བར་དེ་ནས་དེ་དེ་ནས་ད་འགྲེམས་སྤེལ་བྱེད་རྒྱུ་ཡིན། རྣམ་པ་ཚང་མས་དེའི་སྟེང་ང་གཟིགས་ན་ཧ་ལམ་གོ་རྒྱུ་རེད་བསམ་གི། འདི་ནས་མཁན་པོ་སང་འདྲི་རྒྱུ་ཟིག་ཡོད་ནོ། སྤྱིར་གི་སངས་རྒྱས་ཟེར་གི་འདུག་རྒྱུ་འདི། མི་རང་སྟེང་གི་ལུས་གི་ཐོག་གི་བཙལ་དགོས་རྒྱུ་ཟིག་རེད་ད་སེམས་གི་ཐོག་གི་བཙལ་དགོས་རྒྱུ་ཟིག་རེད། འདིའི་ཐོག་ང་རྒྱུན་གི་དོགས་པ་ཟིག་ཡོད་གི། དྲི་བ་དེ་ཧ་ཅང་ཡག་པོ་རེད། ངས་ཁ་རྩང་བཤད་བསམ་རྒྱུ་ཅི་ཅི་ད་བཤད་བསམ་ནི་ཡིན། ངོ་སྤྲད་བསམ་རྒྱུ་དེ་ཡིན་འདི་ད་སྟབས་ལེགས་པ་ཟིག་ག་དེ་རིང་དྲི་བ་དེ་དྲིས་སོང་། དེ་ནས་ངས་ཁྱེད་ཅག་ག་ལན་ཟིག་རྒྱག་འདི་ཆི་ཟིག་ནི་རེད་ཟེར་ཁྱེར་སོང་ནི་ན་ཁྱེད་ཀྱི་སེམས་ཟེར་གི་འདུག་ཅོ་ད་རེས་ངོས་བཟུང་བཞག་ཐལ་ད་ནི་གསར་བཞེངས་རིག་པ་བཟོ་ག་དེའི་ངོ་བོ་དེ་ཉིད་ཆི་མོ་ཟིག་འདྲ་ཟེར་ན་ཡུལ་གྱི་གནས་ཚུལ་ཇི་བཞིན་པ་ཉིད་དུ་འཇལ་འཇོག་ནི་ཟིག་ཁུར་གི་ཡུལ་གྱི་གནས་ཚུལ་གི་ཐོག་ཁུར་གི་ཡུལ་གྱི་ངོ་བོ་ཇི་བཞིན་པ་ཉིད་དུ་འཇལ་ཐུབ་ནི་ཟིག་ག་ལོག་དོན་འདྲ། ཕྱིན་ཅི་ལོག་ཏུ་འཛིན་སོང་ནི་ཆ་གི་མྱིང་ང་། ཡུལ་གྱི་གནས་ཚུལ་ར་གཞིག་གོ་ཁོ་ནི་མ་རེད། ཕྱིན་ཅི་ལོག་ཏུ་འཛིན་སོང་ནི་བློ་ཡོངས་སུ་རྫོགས་པའི་མྱིང་ང་སྒྲིབ་པ་ཟེར་གོ་འདྲ། འཁྲུལ་བ་ཟེར་གོ་འདྲ། ཕྱིན་ཅི་ལོག་ཏུ་ཞུགས་པའི་བློ་ཡོངས་སུ་རྫོགས་པ་ཟད་སོང་ནི་མྱིང་ང་སངས་རྒྱས་ཟེར་གོ་ནི། ཟད་པའི་གང་ཟག་དེ་མྱིང་ང་སངས་རྒྱས་ཟེར་གོ་འདྲ། ཟད་པ་དེ་མྱིང་ང་ཐར་བ་ཟེར་གོ་འདྲ། ཕྱིན་ཅི་ལོག་ཏུ་ཞུགས་པའི་བློ་ཡོངས་སུ་རྫོགས་པ་ཟད་ཀྱི་ཡོད་ཀྱི་པོ་ཆི་རེད་ཟེར་ད་ན་རྒྱབ་རྟེན་ཚད་མ་ཅན་གྱི་གནོད་ཡོང་དུས་དེ་ཕྱིན་ཅི་ལོག་པའི་བློ་དེ་ཉིད་ཟད་འགྱོ་ནོ། ངར་ཆ་གི་དེ་ནི་ཐོ་ཡོར་མི་སྣང་གི་བློ་ལྟ་བུའམ། དེ་ནི་ད་བདག་གཅིག་བདག་གཉིས་སྣང་བའི་བློ་ལྟ་བུའམ། དུང་སེར་བོ་སྣང་བའི་དབང་ཤེས་ལྟ་བུ་ཟིག་ཁྱེར་སོང་ན་རྒྱབ་རྟེན་ཚད་མ་གི་གནོད་ཁྱེར་འོང་དུས་དུང་སེར་བོ་སྣང་བའི་དབང་ཤེས་དེ་མཐར་ལྡོག་འགྱོ་ག་དེ་ནང་བཞིན་དུ་དངོས་པོའི་གནས་ལུགས་ག་གཞིག་མ་ཐུབ་ནས་བློ་ཡོངས་སུ་རྫོགས་པ་ཟད་སོང་ནས་ཡང་ཐར་བ་ཟེར་ནི་རེད། དེ་ལྡོག་འགྱོ་ནི་རྒྱབ་རྟེན་ཚད་མ་ཅན་ལ་བརྟེན་དགོས་ནི་རེད། དེའི་སྒང་ནས་སངས་རྒྱས་འགྲུབ་རྒྱུ་རེད། ལགས་སོ། དེ་གི་འདི་ནས་ང་མཁན་པོ་ལགས་དེ་གི་དྲི་བ་བཟོ་ནོ། ད་ཆི་ཟིག་རེད་ཟེར་དུས་དེ་རིང་ཁ་སང་ད་བགྲོ་གླེང་གང་དང་གང་སྤེལ་ན་ད་མང་བོ་ཟིག་གི་ངའི་ལྟ་བ་འདི་ཡིན་ཟེར་བ་འདྲ། ངའི་ལྟ་བ་དེ་འདི་ཡིན། དེ་ང་འདི་ལྟ་བ་དེ་མི་འཐད་གི་ཟེར་དེ་མོ་མང་བོ་ཟིག་གླེང་གོ་གི། དེ་ན་ང་རང་སྟེང་གི་ངོས་བཤད་སོང་ན་དེ་གི་ད་ང་ངོ་མ་དངོས་གནས་དྲང་གནས་བཤད་ན་དེ་གི་རིག་གནས་ཆུ་ཚད་གི་རྒྱ་ནས་རྐྱེན་གིས་འཛའ་བ་ལྟ་ད་ཡིན་རུང་དེ་གི་ལྟ་བ་ཟེར་གི་འདུག་རྒྱུ་འདི་ཡིན་ཟེར་གི་འདུག་རྒྱུ་དེ་མོ་ཧ་ར་དེ་གི་ཚད་བཙུགས་སྟོན་ས་ཟིག་མེད་གི། དེ་ན་དེ་གི་མི་ཟིག་མཚོན་ན་དེ་གི་བསམ་བློའི་གོ་རྟོགས་ཡིན་ན་རེད། རིག་གནས་གི་ཆུ་ཚད་གང་འདྲ་ཟིག་ཐོན་ན་ད་གཟོད་དེ་གི་ལྟ་བ་ཟེར་གི་འདུག་རྒྱུ་དེ་རྒྱུད་ལ་སྐྱེ་ཐུབ་ནི་རེད། བཀའ་དྲིན་ཆེ། མི་ཟིག་ག་མཚོན་ན་ལྟ་བ་ཟིག་ཡོད་རྒྱུ་དེ་ཧ་ཅང་གལ་ཆེ་པོ་རེད། ནང་སྒོས་སུ་ཆོས་ལྡན་བོད་པ་ཚང་གི་རྒྱུན་འཛིན་རྐྱང་རྐྱང་ཡིན་འདུག་དེ། འདི་ཚོ་ཁྱེད་རྣམ་པ་ལ་ལྟ་བ་ཟིག་ཡོད་རྒྱུ་དེ་དེ་བས་ཀྱང་གལ་ཆེ་པོ་རེད། ཨ་ན་ཁྱེད་ཅག་གི་ལྟ་བ་འདི་གང་ཟིག་ག་བརྟེན་ནས་བསྐྲུན་དགོས་རྒྱུ་རེད། ཚད་གང་ཟིག་ག་ཐོན་ནས་ལྟ་བ་དེ་ན་ལྟ་བ་དེ་འཁྲུངས་རྒྱུ་རེད་ཟེར་ན། དཔལ་ལྡན་ཆོས་གྲགས་ཀྱིས་བསྒྲུབས་པའི་དེ་ནས་ད་ཚད་མ་རྣམ་འགྲེལ་གྱི་ཚད་མ་གྲུབ་པའི་ལེའུ་ཟེར་གྱི་ལེའུ་གཉིས་པ་ལྟ་བུ། ཕྱི་ནང་ཀུན་པོའི་ངོ་ལ་ཐུན་མོང་དུ་བསྒྲུབས་ནས། དེ་མོ་གི་དེ་ནས་དེ་གཞུང་ལུགས་ཟིག་ག་བརྟེན་ནས་རང་གི་ལྟ་བ་གི་ངོ་བོ། རང་གི་ལྟ་བ་གི་ངོ་བོ་དེའི་སྒང་ནས་ཚུགས་དགོས་ཀྱི་རེད། དེ་རེད། དེ་ལྟ་བའི་ངོ་བོ་དེ་ཚུགས་ཚུལ་གང་ཟིག་རེད་ཟེར་བཏང་ནས་ན། དེའི་ནང་ནས་བཤད་པའི་ཚེ་སྔ་ཕྱི་ཡོད་ན་ཡོད་པར་བཤད་པའི་ལྟ་བའི་གདེང་རྙེད་རྒྱུ་དང་། མེད་ན་མེད་པར་བཤད་ཀྱི་ལྟ་བའི་གདེང་རྙེད་རྒྱུ་དང་། ལས་རྒྱུ་འབྲས་ཡོད་པར་བཤད་པའི་ལྟ་བའི་གདེང་དང་། མེད་ན་མེད་པའི་དེ་ནས་གདེང་ནམ་ཞིག་རྙེད་ན་རང་གི་ལྟ་བ་གི་མགོ་ཚུགས་ནི་རེད་བསམ་གི་ཡོད། གདེང་མ་རྙེད་གི་བར་དུ་ལྟ་བ་མགོ་མ་ཚུགས་ནི་རེད། ད་རུང་ཐེ་ཚོམ་གི་གནས་སུ་ལྷུང་དོན་འདི་ཨར་རྒྱག་ང་ཡེ་རྒྱུ་མ་རེད་བསམ་གི། ཨོ་ལགས་སོ། དེ་གི་ང་འདི་བསམ་གི་མཁན་པོ་ཚང་ང་དྲི་བ་བཟོ་ཁྱོ། ང་ཚོ་དེ་གི་ནང་པའི་གྲུབ་མཐའ་བཞིའི་ནང་གི་དེ་གི་དབུ་སེམས་གཉིས་ཀྱི་དེ་གི་གྲུབ་མཐའི་ལྟ་བ་ལ་འགལ་བ་ཡོད་ནི་ཨེ་རེད་ཟེར་ཁྱོ་དེ་ཡིན། དབུ་སེམས་གཉིས་ཀའི་གྲུབ་མཐའི་ལྟ་བ་ལ་འགལ་བ་ཡོད་ནི་རེད་ཟེར་བཏང་ན། དབུ་སེམས་གཉིས་ཀའི་གྲུབ་མཐའི་ལྟ་བ་ལ་འགལ་བ་ཡོད་ནི་རེད། བྱེ་བྲག་སྨྲ་བ་ཡིན་ན་རྣམ་ཤེས་རང་རིག་རང་གསལ་བདེན་གྲུབ་ཏུ་འདོད་དོ་རེད། དབུ་མ་བ་ཡིན་ན་བདེན་པར་གྲུབ་པའི་ཆོས་གཅིག་ཀྱང་ཁས་མི་ལེན་པས་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ་གི་མྱིང་དབུ་མ་བའི་མཚན་ཉིད་འཇོག་གི་ཡོད་ནི་རེད། དེ་ནས་ཕྱི་དོན་ནི་མི་འདོད་ཀྱང་རྣམ་ཤེས་བདེན་གྲུབ་ཏུ་འདོད་པའི་དེ་ནས་ད་ནང་པའི་གྲུབ་མཐའ་སྨྲ་བ་ཟིག་གི་མྱིང་བྱེ་བྲག་སྨྲ་བའི་མཚན་ཉིད་འཇོག་གི་ཡོད་ནི་རེད། དེའི་སྒང་ནས་དེ་འོང་དུས་དབུ་སེམས་ཀྱི་ལྟ་གྲུབ་འགལ་འདུག་ནི་རེད། ཨོ་ལགས་སོ། ད་ང་འདི་བུད་མེད་ཀྱི་ཕྱོགས་ན་བསྡད་ཡོད་ནོ་དེ་ཞིག་གི་ཚབ་ཡིན། ད་ནི་མཁན་པོ་ཚང་ང་དྲི་བ་ཟིག་སླ་མོ་ཟིག་གཅིག་དྲི། ཞིག་གི་ལ་སྤྱིར་གི་ཐ་སྙད་ཀྱི་ནང་ན་དབུ་ནག་བོད་པ་ཟེར་བ་ཀ། དེའི་ནང་གི་དབུ་ནག་དེ་ཆི་རིགས་ཐོག་ཁྱེར་འོང་ནི་རེད། ཁྱེད་ང་དེའི་སྐོར་གི། དབུ་ནག་ཟེར་རྒྱུ་མགོ་ནག་བོད་པ་ཟེར་རྒྱུ་མགོ་ནག་ཡིན་ནོ་དེ་ཟེར་གོ་ནི་རེད། ཡིན་རྒྱུ་རེད། དེ་ད་གསལ་བོ་ཟིག་མི་ཤེས་གོ། གང་ལྟར་དེ་བཤད་པ་ཆི་ཟིག་གོ་ནི་མི་ཤེས། ད་ཕྱི་རྒྱལ་འདྲ་འདྲ་ཡིན་ན་རྒྱལ་ཁབ་གཞན་པ་ཡིན་ན་ཙི་ཙི་དང་ན་ནི་སྐྲ་དེ་ཚོ་དང་པོ་ཡོང་དུས་ནས་ཁོ་རང་དེ་ནས་ད་སྐྲ་དེ་ཚོ་དཀར་པོ་འདྲ་འདྲ་དམར་བོ་འདྲ་འདྲ་ལྗང་གུ་འདྲ་འདྲ་དེ་མོ་ཡོང་གི་ཡོད་རེད་ཡ། ང་ཚོའི་ཁ་བ་གངས་ཅན་གྱི་ལྗོངས་ཀྱི་དེ་ནས་དེ་མི་རིགས་འདིའི་མཆེད་ཁུངས་ཀྱི་སྟེང་ནས་བསམ་བློ་བཏང་ནའང་སྐྲ་ནག་པོ་ཅན་གྱི་སྒང་ནས་དེ་ནས་མི་རིགས་འདི་མཆེད་དེ་ཡོང་བ་ནི་རེད་མ་གཏོགས་མི་སྐྲ་དཀར་བོ་ཅན་དང་ལྗང་ཁུ་ཅན་དང་འདི་མོ་གི་སྒང་ནས་རྒྱ་ཆེའི་མང་ཤོས་ཀྱི་སྒང་ནས་བསམ་བློ་བཏང་ན་མཆེད་ཁོ་ནི་མ་རེད། དེ་མོ་ཟིག་གི་སྒང་ནས་མང་དུ་ཆགས་ཡོང་ན་ཡིན་ན་བསམ་ཁོ། གང་ལྟར་ངའི་ཐ་སྙད་འདི་ཞིབ་འཇུག་ཡིན་ན་འདྲ་འདྲ་འཚོལ་ཞིབ་ཡིན་ན་འདྲ་འདྲ་འདི་མོ་ཅང་མེད། རང་གི་བློ་ཚོད་ཀྱི་སྒང་ནས་རང་ལན་ཟིག་བརྒྱབ་ནོ་དེ་ཡིན། ཐུགས་རྗེ་ཆེ། གོང་ནས་མཁན་པོ་ཚང་གིས་གསུངས་ན་ཅིག་ད་རྣམ་ཤེས་འདི་སྐྱེ་བ་ཕྱི་མ་ཡ་འགྲོ་ཚུལ་གྱི་སྟེང་ནས་ད་དེང་རབས་ཚན་རིག་གི་སྟེང་ནས་ཅིག་ད་ཝི་ཇི་ནི་ཡ་སློབ་གྲྭ་ཆེན་མོ་གི་ཅིག་དགེ་རྒན་ལ་ལ་གི་ཅིག་ད་སློབ་མ་མང་པོ་ཞིབ་འཇུག་ཡོད་ནི། ད་དེའི་ནང་གི་ཅིག་ལ་ལ་གི་སྟེང་གི་ཅིག་སྣང་ཚུལ་འདྲ་ཡིན་ན། ཁོ་རང་གི་སྐྱེ་བ་སྔ་མ་གི་དེ་གི་ལུས་ཐོག་ན་ཅིག་དམར་རྫི་ཆེན་པོ་དཔེར་ན་ཅིག་དམག་སོང་བསད་བཅག་ནས་ན། དེའི་སྐྱེ་བ་ཕྱི་མ་བོ་དེའི་སྟེང་ན་ཡང་ཅིག་ད་ཁོ་རང་ཆུང་ཆུང་བྱིས་པ་ཡིན་དུས་དེའི་ཅིག་ལུས་གི་སྟེང་ང་རེག་ན་ཅིག་ན་ཟུག་སྐྱེ་གི་འདྲ། ཅིག་དེའི་སྟེང་ན་ཅིག་དམར་རྫི་ད་རུང་ལྷག་གི་བསྡད་ཡོད་ཀྱི། དམར་རྫི་ད་རུང་ལུས་གི་སྟེང་ན་ད་རུང་དམར་རྫི་ལྷག་གི་བསྡད་ཡོད། འདིའི་སྣང་ཚུལ་ནང་པ་གི་སྒང་ནས་ག་རེ་འགྲེལ་བཤད་རྒྱག་གི་ན། དེ་སྤྱིར་བཏང་ཚེ་འདིའི་ཐོག་གི་དེ་ནས་ད་དང་ཐོག་ཁོ་རང་སྐྱེ་ཡོང་ནས་གནས་སྐབས་དེ་ན་དེ་ནས་དེ་ཚེ་འདིའི་ཐོག་གྲུབ་ཡོད་ན་འདི་ཆ་ག་ཕལ་ཆེར་དེ་ནས་དེ་ལུས་ཀྱི་སྟོབས་ཀྱིས་ན་ལུས་རྣམ་པར་སྨིན་པའི་སྟོབས་ཀྱིས་སད་ཡོང་ནི་ཅང་ཡིན་ནི་རེད། དེ་དུ་ཁོ་རང་ཚེ་སྔ་མའི་སྟེང་དུ་མཚོན་གྱིས་རྨས་བཞག་པ་ཡིན་ན་ར་འདྲ། མ་ཡིན་པའི་དེ་ནས་ད་ལུས་སྟེང་གི་དེ་ནས་ད་ཅིག་རྟགས་འདྲ་འདྲ་འདི་མོ་ཆ་ག་ལ་བཀྲེས་པ་ཧ་ཅང་ཆེ་སོང་དུས། མི་སྣ་དེ་ན་ནི་ཡིན་ན་གཟེར་ནི་ཡིན་ན་ཆི་ཟིག་ཡིན་ན་གང་ལྟར་ན་དེའི་སྒང་ང་བཀྲེས་པ་ཡ་མཚན་ཆེ་སོང་དུས་དེ་ལ་ཆགས་པའི་སྒོ་ནས་ལུས་ཟིག་ཕྲ་མོ་རེ་དེ་ནས་དེ་བསགས་འཇོག་གི་ཡོད་ཁོ་ནི་རེད། དེ་འདྲའི་ལུས་དེ་ཉིད་ཀྱི་ངོ་བོ་དེ་ཉིད་ཚེ་ཕྱི་མ་སྨིན་འགྱོ་འདྲ། ཕྱི་མའི་ཕྱི་མ་སྨིན་འགྱོ་འདྲ། དེའི་ཕྱི་མའི་ཕྱི་མ་སྨིན་འགྱོ་འདྲ། ལོ་100་ཐམ་པའི་འཕྲེང་གི་སྣོད་ནས་སྨིན་འགྱོ་འདྲ། 10་ཐམ་པའི་སྣོད་གི་སྣོད་ནས་སྨིན་འགྱོ་འདྲ། སྐྱེ་བ་ཕྱི་མའི་ཐོག་སྨིན་འཇོག་རྒྱུ་ར་ཡོད་འདྲ། དེ་རིགས་སོང་དུས་ད་ཚེ་སྔ་མའི་སྟེང་གི་ལུས་དེ་ཉིད་ལ་དམིགས་པའི་བཀྲེས་པ་ཟེར་དགོས་ནི་འདྲ། དེའི་སྟོབས་ཀྱིས་དེ་ནས་ད་ལྟ་ཆགས་པའི་དབང་གིས་དེ་ནས་དེ་ལུས་ཕྲ་མོ་ཟིག་བསགས་ཡོད་པའི་རྣམ་སྨིན་གྱི་སྒང་ནས་བྱུང་ནི་རེད་ཟེར་ལན་རྒྱག་རྒྱུ་རེད། ལགས་སོ་ལགས་སོ། ཨོ་དེ་ན་ང་མཁན་པོ་ཚང་ནས་དྲི་བ་ཟིག་ཐམ་འདིའི་ཆེན་གོ་འུ་ཆོའི་ལུས་སེམས་གཉིས་ཀ་དག་དེ་ལུས་འགྱུར་ན་དེ་ནས་སེམས་མི་འགྱུར། སེམས་འགྱུར་ན་དག་ལུས་མི་འགྱུར། ཁོང་རིག་གི་དག་དེ་དཔེར་ན་མྱི་ཟིག་གི་མྱི་སྡར་མ་ཟིག་གི་ངི་ན་ད་དག་སྟག་བཏང་བཏང་ན་དེའི་རྣམ་ཤེས་རྒྱ་འགྲོ་གི། ལུས་འགྱུར་བ་མེད་གི། ང་དེའི་སྟེང་དེ་ན་ང་རང་ཉིད་ལ་དོགས་པ་ཟིག་ཡོང་དུས། མྱི་དེའི་ངོ་མདངས་འགྱུར་འགྲོ་ནོ་དེ་ད་རྩ་བསྒྲིལ་འགྲོ་ནོ་དེ་ལུས་འགྱུར་ཟེར་ནི་ཨེ་རེད་བ་ལགས། ང་དེ་རང་དོགས་པ་ཟིག་རེད། ལུས་འགྱུར་འགྱོ་ཤོར་འགྱོ་དེ་ངས་ཆི་རིགས་ཟེར་གོ་ནི་རེད་ཟེར་ཆར་སོང་ནི་ན། ལུས་གི་སྟེང་གནོད་པ་གང་ཡང་མ་བཏང་བར་སེམས་ལ་སྐྲག་སྣང་ཡོང་བའི་སྟོབས་ཀྱིས་ཁྱོད་ཀྱི་ངོ་མདོག་ངོ་གི་རྩ་མདོག་ཏུ་འགྱུར་ཁོ་འདྲ་མ་གཏོགས། རྩ་རྒྱས་རྒྱུ་འདྲ་འདྲ། ངོ་དམར་རོ་ལོག་རྒྱུ་འདྲ་འདྲ། སེམས་ལ་སྐྲག་སྣང་སློང་བཞིན་སྟོབས་ཀྱིས་ཚུར་འགྱུར་ཁོ་འདྲ་མ་གཏོགས། དང་པོ་ངོ་མདོག་འགྱུར་རྩ་རྒྱས་དེ་གི་སེམས་ལ་སྐྲག་སྣང་ཡོང་ཁོ་ནི་མ་རེད། ད་རེས་ཀྱི་ལུས་འགྱུར་གོ་རྒྱུ་བོ་དེ་སེམས་ཀྱི་སྐྲག་སྣང་གི་དབང་གིས་ཚུར་སྐྱེ་གོ་འདྲ། དང་ཐོག་ལུས་མ་འགྱུར་བ་དེ་སེམས་འགྱུར་གོ་ཟེར་ངས་སྐད་ཆ་བཤད་གོ་མ་གཏོགས། ལུས་རྩ་བ་ཉིད་ནས་འགྱུར་བ་ཡོད་མ་རེད་ཟེར་ངས་བཤད་གི་མེད། ངས་མཁན་པོ་ཞིག་དྲི་བ་ཟིག་ཡོད་ནོ་ཆི་ཟེར་ན། འགྲོ་བ་སེམས་ཅན་ཕ་མ་མ་གྱུར་པ་གཅིག་ཀྱང་མེད་ན། འགྲོ་བ་སེམས་ཅན་དགྲ་བོ་མ་གྱུར་པ་གཅིག་ཀྱང་ཡོད་ནི་ཨེ་རེད་ཟེར་གྱི་ད་དྲི་བ་ཟིག་ཡོད་ཀྱི་མ་རེད། ཡིན་ནའང་འགྲོ་བ་སེམས་ཅན་ཕ་མ་མ་གྱུར་པ་གཅིག་ཀྱང་མེད་པའི་རྐྱེན་གྱིས་དྲིན་ལན་གསབ་དགོས་པ་ནང་བཞིན། དགྲ་བོ་མ་གྱུར་པ་གཅིག་ཀྱང་མེད་པའི་རྐྱེན་གྱིས་གནོད་པ་བྱེད་དགོས་གི་མ་རེད། ད་དེ་ཚོ་དོགས་པ་དེ་ཚོ་བསླངས་ཡོད་གི་རེད། ཡིན་ནའང་ང་ཚོས་དེ་འདི་འདྲའི་དྲིན་ལན་གསབ་རྒྱུ་ལན་རྒྱག་པའི་ཆེད་དུ་མ་རེད། བློ་སྦྱང་བའི་ཆེད་དུ་རེད། དེའི་རྐྱེན་གྱིས་དགྲ་བོ་མ་གྱུར་པ་མེད་ཀྱང་གནོད་པ་བྱེད་དགོས་གི་མ་རེད། ང་དྲི་བ་ཟིག་ནི་ཆི་རེད་ཟེར་ན། འཆི་བ་ཟེར་འདུག་རྒྱུ་དེ་ཆི་མོ་ཟིག་ངོས་འཛིན་དགོས་འདྲི། རྣམ་ཤེས་དང་ལུས་པོ་གཉིས་ཀ་ཁ་བྲལ་སོང་ན་དེ་འཆི་བ་ཟེར། འདས་ལོག་ཟེར། འདི་མོ་ཟེར་འདྲི་ཟེར། དེ་འཆི་བ་ཟེར་རྒྱུ་དེ་ཆི་མོ་ཟིག་ངོས་འཛིན་དགོས་འདྲི། རེད། འཆི་བ་ཟེར་གི་འདུག་རྒྱུ་བོ། ད་ནང་བསྟན་གི་ངོས་ནས་དེ་ནས་བཤད་ཁྱེད་རང་བྱས་ན་འཆི་བ་ཟེར་གི་འདུག་རྒྱུ་བོ་རིགས་མཐུན་སྲོག་གི་དབང་པོ་འགག་པ་ཟིག་ལ་འཆི་བ་ཟེར་གི་ཡོད་རེད། རིགས་མཐུན་སྲོག་གི་དབང་པོ་ཞེས་པའི་སྲོག་གི་དབང་པོ་དེ་ག་འདྲ་ཟིག་གིས་ངོས་འཛིན་གི་ཡོད་ནི་རེད་གོ་ཟེར་ཁྱེར་སོང་དུས། རིགས་མཐུན་སྲོག་གི་དབང་པོ་ཟེར་དུས་ཚེ་འདིའི་སྟེང་གི་མི་ཡིན་ན་མི་གི་རྒྱུད་ཀྱི་ཡིད་ཀྱི་རྣམ་ཤེས་རིགས་མཐུན་ཆ་ག་མ་ར་སོང་ནས་མི་གི་རྣམ་ཤེས་མཚམས་ནམ་ཆད་སོང་ནས་ན་དེའི་ད་ཚོ་མི་དེ་འཆི་སོང་བ་ཟེར་ནི་རེད། དེ་དུས་མི་གི་རྣམ་ཤེས་དེ་ཉིད་ཟོག་གི་རྣམ་ཤེས་ངོར་འགྱུར་ནི་ཡིན་ན་ཆོག་ལུག་གི་རྣམ་ཤེས་ངོར་འགྱུར་ནི་ཡིན་ན་ཆོག་ནམ་འགྱུར་མ་ཐག་ཏུ་འོ་མི་འཆི་སོང་བ་ཟེར་ནི་རེད། དེའི་གནས་སྐབས་དང་འབྱུང་འགྲོ་མ་གཏོགས་ཡིན་ན་མིན་ན་འཆི་བ་ཡིན་ན་ཡིན་ན་མིན་ན་ལུས་སེམས་ཁ་བྲལ་རྐྱང་རྐྱང་ཡིན་དགོས་ནི་མ་རེད། གཟུགས་མེད་ཁམས་ཀྱི་གང་ཟག་མང་བོ་འཆི་རྒྱུ་ཡོད་ནི་རེད། ད་ལུས་རྩ་བ་ཉིད་ནས་ཡོད་ཁོ་མ་རེད། ནང་འཆི་རྐྱང་བ་ནི་དོན་རེད། ལུས་སེམས་ཁ་བྲལ་ཁོ་ཚོ་བརྩི་རྒྱུ་ཡོད་ཁོ་ནི་མ་རེད། རྩ་བ་ཉིད་ནས། ང་ལ་དྲི་བ་ཟིག་ཡོད་ནོ་ཆི་ཟིག་ཡིན་ཟེར་ན། སྲོག་གཅོད་གོང་ན་སྡིག་བཞིན་མེད། མི་དགེ་བཅུ་ལས་ལོག་ལྟ་བཅུ། དེའི་ནང་གི་དེ་གི་ད་ཅིག་སྣང་ངོ་ར་འགལ་བ་ཁི་བྱུང་ཡོད་ནི་དེ་འདྲ་ཟིག་རེད། དེ་འདི་དེ་ལ་ཇི་ལྟར་འགྲེལ་བ་རྒྱག་དགོས་ནི་རེད་ཟེར་རྒྱུ་དེ། སྲོག་གཅོད་གོང་ན་སྡིག་བཞིན་མེད་ཟེར་གི་འདུག་རྒྱུ་བོ་ཁོ་རང་རྣམ་སྨིན་གི་ངོས་ནས་བསམ་བློ་བཏང་གི་ཡོད་ནི་རེད། མི་དགེ་བཅུ་ལས་ལོག་ལྟ་བཅུ་ཟེར་གི་འདུག་རྒྱུ་ལོག་ལྟ་བཅུ་བོ་དེ་ཉིད་རྣམ་སྨིན་གི་ངོས་ནས་མ་ཡིན་པར་ལོག་ལྟའི་སེམས་ཀྱི་ད་ཅི་སོང་དུས་མི་དགེ་བའི་སེམས་མང་བོ་ལོག་ལྟའི་སེམས་དེ་ཉིད་ཀྱི་སྣ་འདྲེན་ཟེར་དགོས་ནི་ཡིན་ན་འདྲ། དེའི་སྟོབས་ཀྱིས་དེ་ནས་ད་མི་དགེ་བའི་སེམས་དེ་ཚོ་སྐྱེ་གི་ཡོད་པའི་རྒྱུ་མཚན་གྱིས་ན་མི་དགེ་བཅུ་ལས་ལོག་ལྟ་བཅུ་ཟེར་ཁྱེར་སོང་ནི་ཞིག་ག་སྡིག་པ་སྐྱེས་པ་ལ་ལོག་ལྟ་སྐྱེ་གི་ཡོད་རེད། ཡིན་ནའང་སྡིག་པའི་ངོས་ནས་བསམ་བློ་བཏང་ན་སྲོག་གཅོད་པའི་སྡིག་པ་དེ་ཆེ་དགོས་འདྲ། དེའི་རྒྱུ་མཚན་གྱིས་ན་སྲོག་གཅོད་གོང་ན་སྡིག་བཞིན་མེད་ཟེར་འདྲ། འདི་གཉིས་ཀ་ལྟོས་ས་ཐ་དད་ལ་ལྟོས་ནས་བཞག་ནི་གཉིས་རེད། འགལ་བ་ཆེ་བོ་ཡོད་ནི་མ་རེད་བསམ་གི། ང་འདི་སེམས་མཁན་རིན་པོ་ཆེ་དྲི་བ་ཟིག་ཡོད་ནོ་ཆི་རེད་ཟེར་ན། ང་ཕར་ན་ཡོད་པའི་སྐབས་སུ་དེ་གི་གྲོགས་པོ་ཟིག་དེ་རིགས་དྲི་བ་དྲིས་ཐལ། ད་སྐོར་ཡིན་ན་ཁྱོད་བོད་གི་སློབ་མ་ཆོ་རིག་གནས་ཅན་མང་ནི་ག་ད་དེ་གི་འབྲོག་ཡུལ་དུ་མང་ནི་ག་ཟེར། ངས་ཟེར་ན་དེ་གི་ངེས་པར་དུ་དེ་གི་བོད་གི་སློབ་མ་ཟིག་ན་ངེས་པར་དུ་རང་རིག་གནས་ཕུན་ཚོགས་པ་ཟིག་ན་དེ་དགའ་རྒྱུ་རེད་ཟེར་ན། དེ་ན་ཁྱོད་རིག་གནས་ཕུན་ཚོགས་པ་ཡོད་ན་རྒན་ཡིན་ན་དེ་གི་མཁན་པོ་ཡིན་ན་གང་དེ་གི་གོང་གི་རང་གི་གོང་རིམ་གི་ཐད་ར་དེ་གི་གསུང་རྒྱུ་སྲོལ་རྒྱུན་རིག་གནས་ཟེར་རྒྱུ་དར་སྤེལ་མཛད་དགོས་རེད། ད་དེ་ན་སློབ་མ་ཆ་བོ་དེ་སློབ་གྲྭ་ན་སོང་དེ་གི་ལས་བྱེད་མ་ལག་ཁར་དུ་དེ་གི་དཔེ་ཆ་བལྟས་ད་དེ་གི་སྲོལ་རྒྱུན་རིག་གནས་འདི་མོ་ཆ་ཧ་ར་དེ་གི་ཆི་ཟེར་རོ། རྒྱུན་འཛིན་རྒྱུ་དེ་མོ་ཁིར་ཆ་ག་ངས་ཤེས་རིག་ཅར་སྐྱེས་དོ་དུ་མ་རེད། དེ་གི་དཔེ་འཇོག་ཁ་ན་ངི་ཆེ་ད་བྲ་ཟིག་ལས་དགོས་ན་བྲ་ལས་ཤེས་མ་རུ་ཟོག་བཞོ་ཤེས་ན་ཟོག་དགོས་ན་བཞོ་དགོས་ན་ད་ཟོག་བཞོ་ཤེས་རྒྱུ་དེ་མོ་རང་འདི་ཤེས་དེ་ཡོད་དུ་མ་རེད། དེ་ཡིན་ན་དེ་ཁྱོད་ད་བོད་གི་སློབ་མ་ཆ་བོ་དེ་གི་རིག་གནས་པ་མང་སོང་ན་ཁྱེད་བོད་གི་དེ་གི་སྲོལ་རྒྱུན་རིག་གནས་ཆི་རིག་ཡར་དར་སྤེལ་གྱི་འཛི་ད་དེ་ངས་དེ་དྲི་བ་ཡག་ཧ་ཟིག་རྒྱག་རྒྱུ་མ་ཐུབ་དམ་ཁོ་མོ་ཟིག་ཆི་རིག་ཀྱང་། ངས་ཟ་འོ་ཟེར་ར། ཨ་ན་མ་ན་དུ་གོ་མ་ཐུབ་ད་ཆི་ཟེར་གོ། ཤེས་རིག་སློབ་གྲྭ་སོང་བའི་ཤེས་རིག་འདི་སྦྱང་རྒྱུ་མང་སོང་ན་བོད་གི་སྲོལ་རྒྱུན་རིག་གནས་ཆ་མི་ཤེས་གི། དེ་གི་ད་སྲོལ་རྒྱུན་རིག་གནས་ཆ་ག་མ་ཤེས་དུ་མི་འགྲིག་གི་ནི། དེ་གི་སྲོལ་རྒྱུན་རིག་གནས་ཆ་ཤེས་ནི་དགའ་གི། ད་སློབ་གྲྭ་སོང་བའི་ཤེས་རིག་སྦྱང་འདུག་ནི་དགའ་གི། དེ་ཟེར་ནི་ཡིན་ད། ཡིན་ད། ད་ལྟ་སྤྱིར་བཏང་ན་ཁྱོད་སློབ་གྲྭ་སོང་བའི་ཤེས་རིག་སྦྱོང་། སློབ་ནང་འདྲ་དེ་མོ་བཞིན་དུ་ཡུལ་བ་སོང་བའི་ཟོག་བཞོས་སྐྱོ་ལུས། དེ་གི་སྲོལ་རྒྱུན་རིག་གནས་རྒྱུན་འཛིན་གྱིས་སློབ་གསོ་ཡོད་ནི། སློབ་གསོ་དེ་ནི་ད་ངལ་གསོ་ཡོད་དུས་དེ་ཆ་ག་ར་སྦྱོང་། དེ་ནས་ངལ་གསོ་མེད་དུས་སློབ་གྲྭ་སོང་བ་སོང་བའི་སློབ་གྲྭ་སྦྱོང་ཤེས་རིག་སྦྱོང་དེ་དེ་གི་འགྲིག་རྒྱུ་རེད་གོ། ཨོ་ལགས། དེ་ན་འདི་ང་ཆ་སྤྲུལ་སྐུ་ཟེར་རྒྱུ་དེ་རིག་གནས་ཆུ་ཚད་ཆི་མོ་ཟིག་ན་ད་གཟོད་དེ་སྤྲུལ་སྐུ་ཞིག་འབོད་ཆོག་ནི་རེད། སྤྱིར་བཏང་སྤྲུལ་སྐུ་ཟེར་གི་འདུག་རྒྱུ་དེ་ཁིར་གི་རིག་གནས་ཀྱི་ཆུ་ཚད་ཀྱི་ཐོག་ནས་བཞག་ན་ཟིག་སྤྱིར་བཏང་རྩ་བ་ཉིད་ནས་མ་རེད། ཁོ་རང་གི་ངོ་འདྲ་བོ་དེ་ནས་རིག་གནས་ཀྱི་ཆུ་ཚད་ཀྱི་ཐོག་ནས་འཇོག་དགོས་རྒྱུ་ཟིག་མ་རེད། ད་དཔེར་བཏང་ན་མཁན་པོ་ཟེར་གོ་འདྲ། འབུམ་རམས་པ་ཟེར་གོ་འདྲ་འདྲ་དེ་མོ་ཆ་ག་རིག་གནས་ཀྱི་སྟེང་ནས་འཇོག་དགོས་རྒྱུ་ཟིག་རེད། སྤྲུལ་སྐུ་ཟེར་རྒྱུ་ཚེ་སྔ་མ་ནས་ཕྱི་མ་བརྗེ་གཏོང་ནི་ཟིག་ཨོ་དེ་ནས་ད་སྔ་མའི་སྟེང་ན་ཁྱད་ཆོས་ཡོད་ནི་དགེ་བའི་བཤེས་གཉེན། ད་སྤྲུལ་སྐུ་ཟེར་གི་འདུག་རྒྱུ་དེ་སྤྱིར་བཏང་ས་དང་པོ་ཡན་ཆོད་ད་གཞུང་ལུགས་ནང་བཞིན་ནས་ན་ས་དང་པོ་ཡན་ཆོད་ཀྱི་སྤྲུལ་སྐུ་གི་ངོ་བོ་འཇོག་རྒྱུ་འདྲ་འདྲ་འདི་མོ་ཡིན་ནི་རེད། ད་ཡིན་ནའང་ངི་ཆ་གི་དེ་ནས་ད་དེ་རིང་ཁ་སང་གི་གོ་བ་བླངས་ཕྱོགས་ན་སྔོན་གྱི་གནས་སྐབས་ན་བླ་མ་དགེ་བའི་བཤེས་གཉེན་རྩ་ཡ་ཟིག་ཡིན་ན་དེའི་སྐྱེ་བ་ཕྱི་མར་གྱུར་པའི་དེ་ནས་ད་གང་ཟག་དེ་སོགས་ལ་སྤྲུལ་སྐུ་ཟེར་ངོས་འཛིན་གི་ཡོད་རེད། དེ་སོང་དུས་དེ་ནི་ཁོ་རང་དེ་ནས་ད་ཅིག་ཆི་ཟེར་དགོས་འདྲ་གོ། སྐྱེ་བ་ཟེར་དགོས་ནི་འདྲ། སྐྱེ་བ་ལེན་ཚུལ་གི་སྒང་ནས་སྔ་མའི་གང་ཟག་ཁྱད་པར་བ་ཟིག་གི་སྐྱེ་བ་ལེན་ཡོང་བའི་ཆ་ནས་སྤྲུལ་སྐུའི་ངོ་བོ་འཇོག་དགོས་རྒྱུ་མ་གཏོགས། རིག་གནས་ཆུ་ཚད་ཡོད་མི་ཡོད་ཟིག་གི་སྒང་ནས་སྤྲུལ་སྐུ་འཇོག་དགོས་ནི་མ་རེད། དེ་འདུག་ད་ཆུང་ཆུང་ཅིག་བརྩིས་མ་ཐག་པ་ན་སྤྲུལ་སྐུ་ཟིག་རྩ་བ་ཉིད་ནས་འཇོག་མི་རིགས་ཐ་རེ་བཅུག་ནས་ཡོད་དོང་ནི་རེད། བདག་གི་མཁན་པོ་ཁྱེད་ལ་ཞུ་འདོད་པ་ནི་ཅི་འདྲ་ཞིག་ལ་རྒྱལ་ཁ་ཐོབ་ཡོད་པའི་མི་ཟེར་ནི་རེད། ཆི་ཟིག་ད་གོ་ས་བོ་ཟིག་གོ་མ་ཐལ། ཅི་འདྲ་ཞིག་ལ་རྒྱལ་ཁ་ཐོབ་ཡོད་པའི་མི་ཟེར་ནི་རེད། ཨོ། ཅི་འདྲ་ཞིག་ལ་རྒྱལ་ཁ་ཐོབ་ཡོད་པའི་མི། དེ་རེད་ཡ། ཁྱོད་འགྲོ་གི་འཇོག་ད་རྒྱལ་ཁ་རབ་དང་རིམ་པ་ཡོད་ཀྱི་རེད། རེད་དེ། དེ་སོང་དུས་ཤེས་རིག་གི་འགྲན་བསྡུར་གི་སྒང་ནས་རྒྱལ་ཁ་ཐོབ་ནི་གང་ཟག་ཡོད་ཀྱི་རེད། རྩལ་གི་འགྲན་བསྡུར་གི་སྒང་ནས་རྒྱལ་ཁ་ཐོབ་གི་ནི་ཡོད་ཀྱི་རེད། དེ་སོང་དུས་འདུག་དེ་རྒྱལ་ཁ་འདྲ་མི་འདྲ་གི་སྒང་ནས་ཐོབ་གི་ནི་མང་བོ་ཡོད་ཀྱི་རེད། ད་སྤྱིར་བཏང་ཁྱོད་འདྲི་བསམ་རྒྱུ་བོ་རྒྱལ་ཁ་གང་ཅན་པོའི་ཐོག་ནས་ཐོབ་མཁན་གི་གང་ཟག་ཟིག་ལ་རྒྱལ་ཁ་ཐོབ་པ་ཟེར་རྒྱུ་ཆི་མོ་ཟིག་དཔེར་བཏང་ན་ཤེས་རིག་གི་སྒང་ནས་རྒྱལ་ཁ་ཐོབ་པའི་གང་ཟག་ན་ཆི་མོ་ཟིག་རེད་ཟེར་དུ་འདྲི་འདོད་ཁོ་འདྲི་ད་ཆི་ཆི་ཟིག་རེད། རེད། ཤེས་རིག་སྒང་ནས་རྒྱལ་ཁ་ཐོབ་པ་ཡང་ལྟོས་འཇོག་ཟིག་རེད། ཁྱོད་སློབ་གྲྭའི་ནང་ནས་ཨང་དང་པོ་ལོན་ན་སློབ་གྲྭ་དེ་ལ་ལྟོས་ནས་ཁྱོད་རྒྱལ་ཁ་ཐོབ་ནི་རེད་ཁྱོད། མྱི་ཟིག་གི་རང་གི་བསམ་ཚུལ་གི་ཐོག་ཡ་ར་རྒྱལ་ཁ་ཐོབ་ནི་ཟེར་ཆི་མོ་ཟེར། བསམ་བློའི་ནུས་པ་རིན་ཐང་། བསམ་བློའི་ངོ་བོ་དང་མི་ཚེའི་སྙིང་བོ། འཚོ་གནས་ཀྱི་སྙིང་བོ་སོགས་མང་བོ་ཡོད་འདྲ། བསམ་བློ་བ་ཟིག་མཚོན་པ་ལ་སྤྱིར་བཏང་རང་གིས་དེ་ནས་འདང་ཟིག་རྒྱག་ཤེས་ན་ཙམ་ཟིག་ག་བསམ་བློ་བ་ཟེར་དགོས་ནི་མ་རེད། དེ་ལ་དེ་ནས་འཚོ་གནས་ཀྱི་སྙིང་བོ། མི་ཚེའི་རིན་ཐང་། རིན་ཐང་གི་ལྟ་བ་ལ་སོགས་པ་ཕུན་སུམ་ཚོགས་པ་ཟིག་དེ་ནས་ད་ཡར་སོན་པ། གཞན་ལའང་དེ་ནས་ད་བཤད་རེད། གཞན་ལའང་དེ་ནས་ད་ངོམ་ཆོག་ཆོག་གི་དེ་ནས་ད་བསམ་བློའི་མོས་པ་ཆེས་ཆེར་སྨིན་པ་ཟིག་གི་གང་ཟག་མྱིང་ང་རྒྱལ་ཁ་ཐོབ་པའི་གང་ཟག་དེ་ནས་ཆོག་རྒྱུ་རེད། ད་ཧ་ལམ་ལྟོས་འཇོག་ཟིག་རེད། ད་དེའང་དེ་ནས་ད་མཐའ་གཅིག་ཏུ་འདི་རེད་ཟེར་འཇོག་རྒྱུ་ནི་མ་རེད་ད། བཀའ་དྲིན་ཆེ། མཁན་རིན་པོ་ཆེ། ང་འདི་དྲི་བ་ཟིག་ཀྱོ། ཅི་འདྲ་ཟིག་ག་དེ་གི་རིན་ཐང་གི་ལྟ་བ་ཟིག་ད་འུ་ཚོ་བཤད་གོ་ཀྱོ་དེ་ཆི་མོ་ཟིག་ངོས་འཛིན་དགོས་ནི་རེད་ཟེར་གྱི་དེ། སྤྱིར་བཏང་རིན་ཐང་གི་ལྟ་བ་ཟིག་འདི་ཅི་ད་ཧ་ཅང་མང་པོ་རེད། ང་ཚོ་ཆོས་ལྡན་བོད་པ་ཚང་ཟིག་ག་མཚོན་ན་ལས་རྒྱུ་འབྲས་ཚེ་སྔ་ཕྱི་གི་རྣམ་གཞག་འདི་ལ་གོ་བ་གཏིང་ཕྱིན་པ་ཟིག་དེ་ནས་ད་ཆགས་པ་ཟིག་དགོས་ནི་འདྲ། དེ་འདྲའི་དེ་ནས་ད་ཚེ་སྔ་ཕྱི་གི་རྣམ་གཞག་རང་གིས་མ་ཤེས་ཀྱང་སྔོན་གྱི་དགེ་བའི་བཤེས་གཉེན་རྣམས་ཀྱིས་དེ་ནས་ད་བཞག་པའི་དོན་དེ་ཉིད་ལ་རང་གིས་དེ་ནས་ད་ཇི་བཞིན་དུ་ཁས་ལེན་པར་དེ་ནས་ད་ཁས་ལེན་པའམ་ཡིད་ཆེས་པའི་དམ་བཅའ་ཡོད་པ་ཟིག་གི་མྱིང་ང་ཁྱོད་རིན་ཐང་གི་ལྟ་བ་ཅུང་ཙམ་ཡོད་གི་ཟེར་ནི་རེད། འདི་གི་ང་མཁན་པོ་ཚང་འདྲི་རྒྱུ་ཆི་ཡོད་ཟེར་ན། ནང་པ་གི་བཤད་ན་ད་སྐྱེ་བ་འདིའི་ཐུག་རག་བར་དུ་ཤེས་པ་ཟེར་གོ་ནོ་དེ་འདིའི་མ་རབས་རྩིས་སོང་ན་ནམ་ཞིག་ཚེ་ན་བཀག་དགོས་ན་བཀག་ཐུབ་ཡ་གི་ཟེར་ནས་ཡ་གི་ཟེར། དེ་ཆི་ཟིག་རེད། ད་བདག་ཉིད་རྟོགས་པའི་བློ། ཡང་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདི་འདིའི་སྐྱེ་བ་ནས་མ་རབས་རྩིས་སོང་ན་ཤེས་པ་དེ་རྒྱུད་དེ་སོང་ན་ནམ་ཞིག་ཚེ་ན་བདག་ཉིད་རྟོགས་པའི་བློ་དེ་ཐོབ་སོང་ན་ཁྱོད་ཤེས་པ་ཟེར་ནོ་དེ་བཀག་ཆོག་གི། དེ་གི་དེའི་ཐོག་མེད་ནི་རེད་ཀྱི་རྫོགས་ཆོག་གི་ཟེར། ཡིན་ནའང་འདིའི་ཡར་ར་རྩིས་སོང་ན་ད་ཤེས་པ་ཟེར་རྒྱུ་གི་འགོ་ཚུགས་ས་ཟེར་ན་རྩ་བ་ཚུགས་ས་ཟེར་རྒྱུ་ཟེར། ད་ནི་དེ་མཚམས་འཇོག་ས་ཟིག་མེད་གི་ཟེར་ཨ་ཁུ། དེ་ཕྱོགས་གི་ཅིག་ངས་མ་གོ་ད་ཅིག་གསུང་རོགས་ད། སྤྱིར་བཏང་བདག་མེད་རྟོགས་པའི་བློ་རྒྱུད་ད་སྐྱེས་སོང་ན་ཟིག་གི་ཤེས་པ་མེད་འགྱོ་བ་ཟིག་རྩ་བ་ཉིད་ནས་ཟེར་གི་ཡོད་ནི་མ་རེད། སངས་རྒྱས་སོང་ན་ར་ཤེས་པ་མེད་ནི་མ་རེད། སངས་རྒྱས་ཀྱི་རྒྱུད་ན་ར་ཤེས་པ་དེ་ཡོད་དེ་ད་ལོ་ནི་རེད། སངས་རྒྱས་སོང་དུས་ཤེས་པ་ཆི་ཟེར་བ་འདི་དང་སངས་རྒྱས་སོང་དུས་འཁྲུལ་བའི་བློ་ཡོངས་རྫོགས་མེད་འགྱོ་བ་ཟེར་གོ་ནི་ཤེས་ག། འཁྲུལ་བློ་ཡོངས་རྫོགས་མེད་འགྱོ་བ་ཟེར་གོ་འདྲ་མ་གཏོགས་བློ་ཡོངས་རྫོགས་མེད་འགྱོ་ཟེར་གོ་ནི་མ་རེད། དེ་ཆོ་དང་པོ་འདྲི་རྒྱུ་བོ་ཐོག་གི་ལན་ཡིན། གཉིས་པ་འདྲི་རྒྱུ་འདི་ནི་ཤེས་པའི་ཡ་མཐའ་ཐུག་མེད་ཡིན་རྒྱུ་འདི་ཁོའི་བློ་ཡུལ་ར་མི་འཆར་གི་ཟེར་གོ། ཤེས་པའི་བློ་ཡུལ་ར་ཤེས་པའི་ཡ་མཐའ་ཐུག་མེད་ཡིན་རྒྱུ་བོ་འདི། དེ་ནས་ད་རེས་གི་འདི་ནས་ཆི་ཟེར་གོ། ཤེས་པ་འདི་ཉིད་འདུ་བྱེད་ཀྱིས་བསྡུས་པའི་ཆོས་ཟིག་ཡིན་ཕན་ཆོད། ཤེས་ག། འདུ་བྱེད་ཀྱིས་བསྡུས་པའི་ཆོས་ཟིག་ཡིན་ཕན་ཆོད། ཁོ་རང་རྒྱུ་མེད་ལས་སྐྱེ་བའམ། ཤེས་ག། དེ་རེད་དེ། རྒྱུ་མེད་ལས་སྐྱེ་ཡོང་བའམ་པ། དེ་ནས་གཙོ་བོ་རྟག་པ་ལྟ་བུ་ཟིག་གིས་སྐྱེ་ཡོང་བའམ། རང་རྒྱུ་སྔོན་སོང་གི་སྒོ་ནས་སོང་བྱུང་སོང་བ་ཡིན་པ། གསུམ་མ་གཏོགས་ཁྱེད་ཚོ་སུ་ལ་གདམ་ཁ་བཞག་གི་འཇུག་ན་གདམ་ཤེས་གི་མ་རེད། ནང་ཆོས་ཁས་ལེན་ན་ཆོག་མི་ལེན་ན་ཆོག་ཕྱི་རོལ་བ་ཡིན་ན་ཆོག་ཅི་ཚུལ་ཟིག་ཤོད་ཟེར་ན་དེ་གསུམ་མ་ན་ཟེར་རྒྱུ་ནི་མ་རེད་ཁོར་གི། དེ་ཡིས་མ་ཡོད་སོང་དུས་རྒྱུ་མེད་ལས་སྐྱེ་རྒྱུ་འདི་ཆ་གི་དེ་ནས་རིགས་པ་སྟོབས་ལྡན་གི་ལམ་ནས་དཔལ་ལྡན་ཆོས་གྲགས་གིས་དགག་ཡོད་ནི་རེད། གཙོ་བོ་རྟག་པ་ཟེར་གི་འདུག་རྒྱུ་དེ་མོ་གི་འཇིག་རྟེན་བྱེད་པ་པོ་ཟིག་མེད་ནོ་འདི་དཔལ་ལྡན་ཆོས་གྲགས་གིས་རིགས་པ་སྟོབས་ལྡན་གི་ལམ་ནས་དགག་ཡོད་ནི་རེད། དེ་ཡིས་སོང་དུས་ད་རང་རྒྱུ་སྔོན་སོང་གི་སྒོ་ནས་མི་སྐྱེ་ཀ་མེད་བྱུང་སོང་བའི་རྒྱུ་མཚན་གིས་དེ་འདྲ་བཞག་བཞག་ནི་རེད། ཁེ་རེ་འདི་ཟེར་རྒྱུ་དགའ་སོང་བའི་རྒྱུ་མཚན་གིས་དེ་ཟེར་གོ་ནི་ཟིག་མ་རེད། སུའི་བློ་རིང་བར་ཡིན་ནའང་ཆ་ལས་མེད་ཟིག་འཆར་ཐུབ་མི་ཤེས་ད། ཤེས་བྱའི་རྣམ་གཞག་ཡོངས་རྫོགས་ཆ་ལས་མེད་བློ་ངོར་འཆར་ཐུབ་རྒྱུ་ཟིག་འཇོག་དགོས་ན་ཧ་ཅང་དཀའ་མོ་རེད། དེ་ཡིས་སོང་དུས་ད་གཏན་ཚིགས་དང་། གཏན་ཚིགས་རིག་པའི་སྒང་ནས་བསམ་བློ་བཏང་ན། འོ་ཤེས་པའི་ཡ་མཐའ་ཐུག་མེད་མི་འཇོག་ཀ་མེད་བྱུང་སོང་བའི་རྒྱུ་མཚན་གིས་ཐུག་པའི་ཡ་མཐའ་ཤེས་པའི་ཡ་མཐའ་དེ་ཐུག་མེད་བཞག་བཞག་ནི་རེད་ཟེར་གི་ཡོད་ནི་ཡིན། ང་ལ་མཁན་པོ་རིན་པོ་ཆེ་དྲི་བ་གཅིག་གི་དེ་ནི། འདི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར་དེ་ཆོས་སྐུ་དང་ལོངས་སྐུ་དེ་གཉིས་ཇི་ལྟ་བུ་ཅིག་ལ་ངོས་འཛིན་གི་རེད་ཟེར་ཏེ། ཆོས་སྐུ་དང་སྤྲུལ་སྐུ། དེ་ནས་སྤྲུལ་སྐུ་དང་ལོངས་སྐུའི་ངོ་བོ་ཡིན། ཆོས་སྐུ་དང་ཆོས་སྐུ་ཟེར་གི་འདུག་རྒྱུ་བོ་ད་དེ་ནས་དེ་དཔེར་བཏང་ན་ཆོས་ཐམས་ཅད་ཀྱི་དེ་ལུགས་དེ་ནས་གནས་ལུགས་ཀྱི་དབྱིངས་བསྟན་པ་དེ་གང་ཡིན་པ་དེ་ལ་ཆོས་ཀྱི་སྐུ་ཟེར་དེ་ཁྱེར་འཇོག་ནི་རེད། ད་སོ་དེ་ནས་ད་ཐ་སྙད་དེ་ནས་ད་ཁྱེད་ཚོ་ན་ལབ་པ་བློ་མི་ཤེས་དེ་རེད། སྤྲུལ་སྐུ་ཟེར་གི་འདུག་རྒྱུ་ད་ལོངས་སྐུའི་བདག་རྐྱེན་ནས་བྱུང་ནས་དེ་ནས་ད་ཆོས་གཞུང་ལྟ་བུ་ཡིན་བཤད་ན་ལོངས་སྐུའི་བདག་རྐྱེན་ནས་བྱུང་བའི་གང་ཟག་ཟིག་ལ་སྤྲུལ་སྐུ་ཟེར་དེ་ཁྱེར་ངོས་འཛིན་གི་ཡོད་ནི་རེད། ད་ལྟ་ནང་ཆོས་ནས་ན་བཤད་ན་དེ་མོ་རེད། ཐ་སྙད་དེ་ན་བ་ར་སློབ་ནི་མི་སློབ་ནི་མི་ཤེས།